ང་འདིར་སླེབས་འདི་རྣམ་པ་ཚོ་ག་རེ་རེད། རྣམ་པ་ཚོ་ཧ་གོ་དགོས་ཀྱི་རྩ་བའི་ངེད་ཀྱི་ཡ་མ་ཆོས་གྲགས་བཀྲ་ཤིས་བདེ་ལེགས། ངེད་ཀྱི་ཁ་སང་འདི་སྒང་ལ་ངོ་དེབ་སྒང་ལ་བྲིས་བྲིས་བྱས། ད་ཁ་སང་ཉེ་ཆར་ད་སྐུ་ངོ་གསེར་སོ་གི་རྒྱ་གར་ས་ཁང་ANI་ར། ANI་ལ་སྐུ་ངོ་གསེར་སོ་གིས་བཅར་འདྲི་ཅིག་བྱས་ཡོད་རེད། ཆུ་ཚོད་1་དང་སྐར་མ་49་དང་ཆུ་ཚོད་1་དང་སྐར་མ་50་འདྲ་བོ་ཅིག་རེད། སོང་ཙང་ད་དེའི་ནང་ལོགས་ལ་ཡང་རྣམ་པ་ཚོ་ག་རེ་ག་རེ་ཡང་གལ་ཆེ་བ་འདྲ་བོ་ག་རེ་གསུངས་ཡོད་མེད་དེ་ཚོ་རྣམ་པ་ཚོ་ལ་ཅིག་གསལ་བཤད་ཅིག་ཞུ་དགོས་བསམ་སོང་ར། རྣམ་པ་ཚོ་ཡང་ཅིག་གི་ཨིན་ཇི་རྩ་བའི་ཨིན་ཇི་མཁྱེན། ད་ལྟ་ན་བོད་པ་མང་པོ་ཅིག་ཨིན་ཇི་མཁྱེན་གྱི་ཡོད་སོང་ཙང་། ཨིན་ཇི་མཁྱེན་གྱི་ཡོད་ན་ཁོ་ཁ་ཐུག་གཟིགས་པ་ཡིན་ན་འགྲིག་གི་ཡོད། ད་ཡིན་ན་ང་ཚོ་ཡང་གཞིས་ཆགས་ཁག་དང་དགོན་སྡེ་ཁག་སྡེ་བ་མང་པོ་ཅིག་ཡང་ཨིན་ཇི་ཐོག་དེ་ཙམ་གྱི་ད་ཤེས་རྟོགས་མེད་པ་དེ་ཚོ། བཀྲ་ཤིས་བདེ་ལེགས་ཕུ་རོན་བུད་ག་ཡ་སི་ལུང་རྟོགས་སྟག་མོ་ཟ་ཐུགས་ཆེ་གནང་། ཁྱེད་རང་ད་ལྟ་རྡོ་རྗེ་གདན་ལ་ཚོང་རྒྱག་བཞུགས་ཡོད་ས་ར། ལགས་སོ་ལགས་སོ། ཧྥ་རན་སི་ནས་ལྟ་གི་ཡེ་ཤེས་དོན་གྲུབ་ཐུགས། འདི་ཚོ་ལ་ཡང་ཏོག་ཙམ་ཕན་ན་བསམ་ནས་ཡིན་དུས་ཞུ་གི་མ་གཏོགས་ཡང་ཨིན་ཇི་ཤེས་མཁན་ཚོ་ལ་ཁྱེད་ཞུ་གི་མེད་ཞུས། སོང་ཙང་འདི་དང་པོ་ནས་ཡང་རྣམ་པ་ཚོ་ལ་གསལ་བཤད་ཅིག་བྱས། ད་མི་100་སླེབས་ཚར་ཤག་སོང་ཙང་རྣམ་པ་ཚོ་ཨ་ནི་ཕ་གི་ཕ་གི་བྱས་རྣམ་པ་ཚོ་ཕར་ཚུར་ཤེར་བྱེད་བཞག་རོགས་བྱེད། སང་ཚོ་ཤེར་ལབ་ར། ཨིན་ཇི་ནང་ལ་བོད་པའི་ནང་ཞུ་བ་ཡིན་ན་བརྒྱུད་སྐུར་བྱེད་བཞག་རོགས་བྱེད་ཞུ་ཡི་ཡོད། ཨ་ནི་རྣམ་པ་ཚོ་དགའ་རྟགས་འདྲ་བོ་ཡིན་ན་དེ་རྒྱབ་བཞག་རོགས་བྱེད། ཨ་ནི་ཡང་མཆན་ཡག་པོ་ཡིན་ན་ར། མཆན་སྡུག་ཅག་ཡིན་ན་ག་རེ་ཡིན་ན་སོ་སོ་བར་ལ་བྲིས་བཞག་རོགས་བྱེད་ར། ཡང་རྣམ་པ་ཚོ་དྲི་བ་འདྲ་བོ་དེ་འདྲ་ཡོད་ན་བར་ལ་ཡང་བྲིས་བཞག་རོགས་བྱེད། ད་ག་ནང་བཞིན་རྣམ་པ་ཚོ་དགོངས་ཚུལ་དེ་འདྲ་ཡོད་ན་བར་ལ་བྲིས་བཞག་རོགས་བྱེད་ཅེས། ཨ་ནི་དྲི་བ་ལ་དེ་ག་ལ་ཡིན་གཅིག་མིན་གཅིག་ཡག་པོ་དགོས་མ་རེད། དྲི་བ་ཕྱོགས་གཉིས་ཀ་ནས་བཏང་ཆོག་གི་རེད། ཨ་ནི་མཆན་བྲིས་ཟེར་དུས་ཡིན་གཅིག་མིན་གཅིག་མཆན་ཡག་པོ་བྲིས་དགོས་ཡ་མ་བྱས། བཟང་པོ་དང་ངན་པ་ག་རེ་ཡིན་ན་ཁོ་བྲིས་ཆོག་པ་བྱེད་རོགས། ཨ་ནི་སྨྲ་བརྗོད་ཀྱི་རང་དབང་རེད། རྩ་བའི་སྤྱི་ཚོགས་དྲ་རྒྱ་ནང་ལ་སྨྲ་བརྗོད་རང་དབང་ཡིན་པ་མ་ཟད། ཨ་ནི་ངེད་ཀྱི་ངོ་དེབ་སྒང་ལ་ཡང་རྣམ་པ་ཚོ་ལ་སྨྲ་བརྗོད་རང་དབང་ཆ་ཚང་ཞིག་ཡོད་ར། སོང་ཙང་རྣམ་པ་ཚོ་ག་རེ་བྲིས་པ་ཡིན་ན་སོ་སོ་ཐུགས་འདོད་ནང་བཞིན་བྱེད་ཅིག་ཨ་ཅག་ནོར་བུ་ལྷ་མོ་འཚམས་འདྲི་ཞུ་བ་བྲིས་བཞག་རོགས་བྱེད་ཞུ་ཡས་ཡིན་ན་ཡིན་ད། ཡང་ཁོ་བྲིས་པའི་སྐབས་སུ་ཚུལ་དང་མཐུན་པའི་ཕྱིར་ནས་བྲིས་པ་ཡིན་ན་ནི་རང་གཞན་གཉིས་ཀ་ལ་ཕན་གྱི་རེད། ཨ་ནི་ཚུལ་དང་མ་མཐུན་པའི་ཐོག་ནས་བྲིས་པ་ཡིན་ན་ནི་ང་ལ་ནི་ཁྱེད་གནོད་མེད་ཅེས་འདི་དང་པོ་ནས་གསལ་བཤད་ནས་ཞུ་ཡས་ཡིན། གཡུ་སྒྲོན་ལྷ་མོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་ཐད་གཏོང་དེ་དུ་འགོ་བཙུགས་ཀྱི་ཡིན། སོང་ཙང་ཐོག་མ་དེ་ལ་ཡ་ད་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་དེ་རིང་ངེད་ཀྱི་ཐད་གཏོང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་ཅིག་དང་། ཐད་གཏོང་ཙམ་མ་ཡིན་པ་དེའི་རྗེས་ལ་ཡ་ཡང་ཅིག་ཐད་གཏོང་མ་ཡིན་པ་ཅིག་གི་བསྐྱར་སྤེལ་ཧའི་ལའིཊ་ལེགས་སོ་ཧར་བསྐྱར་སྤེལ་དེ་འདྲ་གཟིགས་མཁན། ཨ་ནི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ག་ནས་ཆོད་ན་རྣམ་པ་ཚོ་གཟིགས་པ་ཡིན་ན་ཚང་མ་ལ་ཡ་འཚམས་འདྲི་ཞུ་ཡས་ཡིན། ངའི་མིང་ལ་ཡ་བསྟན་འཛིན་ལུང་རྟོགས་ཅེས་ཞུ་གི་ཡོད་རེད། ང་བསྡད་ས་དེ་ཁེ་ན་ཌ་ཆགས་ཀྱི་ཡོད། ཨ་ནི་སོང་ཙང་ང་རང་ད་ནམ་རྒྱུན་ལྡན་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་གདོང་པ་སོ་སོ་གི་གདོང་པ་བསྟན་བྱས་སོ་སོ་འགན་འཁྱེར་བྱས་གང་ལྟར་སོ་སོ་གི་བསམ་ཚུལ་ག་རེ་ཡོད་པ་དེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ཡིན་པ་ཡིན་ན་རེད། ཨ་ནི་བཙན་བྱོལ་བོད་པའི་ཆབ་སྲིད་དང་འཛམ་བུ་གླིང་གི་ཆབ་སྲིད་བར་གྱི་འབྲེལ་བ་ཡིན་པ་ཡིན་ན་རེད། རྒྱ་གར་ནང་གི་ཆབ་སྲིད་ཡིན་པ་ཡིན་ན་ད་གང་ལྟར་ཨ་ནི་དུས་ནས་དུས་སུ་ཡ། བོད་གཞུང་ཡོད་རེད་ཟེར། བོད་གཞུང་ཡོད་རེད་ཞུ་ཡིན་རོ། དགའ་བ་བུ་བོད་ནས་བྲིས་པ་ད་དགའ་བ་བུ་ཁྱེད་རང་བོད་ནས་ད་མ་རེད། རྒྱ་གར་ནང་ཡོད་རེད། སོང་ཙང་སྐྱག་རྫུན་དེ་མ་གསུངས་པ་བྱས། ག་བ་ཡོད་པ་དེ་ང་ཚོ་ཧ་གོ་དགོས། སོང་ཙང་འདི་ཞུས་གཅིག་བྱས། ཨ་ནི་སོང་ཙང་ད་ང་ནམ་རྒྱུན་གྱི་འཛམ་བུ་གླིང་གི་ཆབ་སྲིད་དང་རྒྱལ་སྤྱིའི་ཆབ་སྲིད་དང་བཙན་བྱོལ་བོད་པའི་ནང་གི་ཆབ་སྲིད་དང་ད་ལྟ་བ་རྒྱ་གར་ནང་གི་ཆབ་སྲིད་དང་། ཨ་ནི་དུས་ནས་དུས་སུ་སྤྱི་ཚོགས་ནང་ལ་ཡ་འཛམ་བུ་གླིང་ནང་ལ་འགྱུར་ལྡོག་ཆེན་པོ་དེ་འདྲ་བྱུང་བའི་སྐབས་སུ། ཨ་ནི་སོ་སོ་ཡི་འགན་འཁྱེར་བྱས་གང་ལྟར་ཅིག་སྡེ་བ་ལ་ཀློག་ཡ་དང་ཉམས་ཞིབ་བྱེད་ཡ་ལ་སོགས་པ་ད་གང་ལྟར་བརྒྱུད་ལམ་འདྲ་མི་འདྲ་ཉམས་ཞིབ་བྱས་བྱས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་གི་བོད་རིགས་སྤུན་ཟླ་དེ་གའི་ཐད་ལ་གོ་རྟོགས་ཏོག་ཙམ་འཕེལ་རོགས་བྱེད་ན་བསམ་གྱི་ཀུན་སློང་བཟང་པོ་ཞིག་བཅངས་བྱས། ཨ་ནི་དུས་ནས་དུས་སུ་ཡ་སོ་སོ་གི་གདོང་པ་སྟོན་བྱས་ངོ་དེབ་ནང་ལ་འདུག་སེ་ཡོང་གི། ད་ཡོང་མཁན་གྱི་ད་སྤྱི་ཚོགས་ཀྱི་དྲ་འབུ་ལབ་ན་རེད། སྤྱི་ཚོགས་ཀྱི་ད་ཁ་ཤས་ཀྱི་དེང་སང་དྲ་རྒྱ་གི་སེམས་ཅན་ཅིག་ཟེར་གྱི་འདུག་ད་ག་རེ་ལབ་ན་མ་ལབ་གང་དེ་འདྲ་ཅིག་རེད་ཅེས་དུས་ཐོག་མའི་དོན་ཞུ་ཡས་ཡིན། ཨ་ནི་ང་རང་གིས་ད་བར་དུ་ད་སྐད་ཆ་མང་པོ་བཤད་ཡོད་དེ། སྐད་ཆ་ག་རེ་བཤད་པ་དེ་ད་བར་དུ་ཡ་སོ་སོས་འགན་འཁྱེར་བའི་ཐོག་ནས། འགན་འཁྱེར་ཟེར་དུས་ག་ལ་ག་རེ་ལབ་དགོས། སོ་སོ་སྐད་ཆ་ག་རེ་བཤད་པ་དེ་དཔང་རྟགས་ཡོད་པའི་ཐོག་ནས་བཤད་པ་ཅིག་དང་། སོ་སོ་སྐད་ཆ་ག་རེ་བཤད་པ་དེ་སྐད་ཆ་དེའི་སྒང་ལ་སོ་སོ་དེའི་སྒང་ལ་ཡ་ལངས་བྱས་བསྡད་ཐུབ་པ་ཅིག་དང་། འདུག་སེ་ད་ལྟ་བར་དུ་འདུག་བཤད་ནས་འགྲོ་བསྡད་པ་ཡིན། དེ་ད་ག་དེ་ནང་བཞིན་གྱི་ཡང་སོ་སོ་སྨྲ་བརྗོད་རང་དབང་ཡོད། ང་ཕྱི་རྒྱལ་ལུང་པར་བསྡད་ཡོད་བསམ་བྱས་རྒྱ་གར་ནང་བཞུགས་མཁན་དང་བལ་ཡུལ་ནང་བཞུགས་མཁན་དང་ཡུ་རོབ་ནང་བཞུགས་མཁན་ཚོ་ལ་ཡ་གཞི་མེད་སྐྱོན་བརྗོད་བྱེད་པ་ལ་སོགས་པ་དེ་འདྲའི་ད་ལྟ་བར་དུ་རྩ་བ་ཡིན་ནས་བྱས་མ་ཡིན། ད་ག་ནང་བཞིན་སོ་སོ་གྲྭ་ལོག་ཡིན་པའི་རྒྱུ་མཚན་དུ་བཟུང་བྱས། ཨ་ནི་དགོན་པའི་གནས་ཚུལ་ཚོ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་བྱས། ཨ་ནི་ཅིག་དགོན་སྡེ་ཁག་ལ་དམའ་འབེབས་དང་དམའ་འབེབས་བྱས། ཅིག་དགོན་སྡེ་ཁག་གི་ལམ་ལུགས་འགྲིག་གི་མི་འདུག་ཟེར་དང་། དགོན་སྡེ་ཁག་གི་མཁན་པོ་དགེ་བཤེས་ཚོ་འགྲིག་གི་མི་འདུག་ཟེར་དང་། དེ་ལས་སྡུག་རུ་གྱུར་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་འགྲིག་གི་མི་འདུག་ཟེར་ལ་སོགས་པ་དེ་འདྲའི་རྩ་བ་ཡིན་ད་ལྟ་བར་དུ་ཞུས་མ་མྱོང་ལ། རྨི་ལམ་ནང་ཞུ་ཡས་ཀྱི་འདོད་པ་གང་ཡང་མེད་ཅེས་འདི་ཞུ་ཡས་ཡིན་རོ། ད་ལྟ་བར་དུ་སོ་སོ་ག་རེ་བཤད་བསྡད་པ་དེ་གཙོ་བོ་མི་སོ་སོ་གི་ད་ཅིག་དགེ་བའི་བཤེས་གཉེན་རྣམ་པའི་ཐུགས་རྗེ་བཀའ་དྲིན་རེད། དགེ་བའི་བཤེས་གཉེན་རྣམ་པ་དང་གྲྭ་ཚང་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། ད་ག་ནང་བཞིན་སོ་སོ་འཛིན་གྲྭ་གཅིག་པ་དང་། ད་དེ་ག་ནང་བཞིན་སོ་སོ་ཕ་མ་དང་། དེ་གའི་དེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སོ་སོ་ལ་ཅིག་ད་སློབ་སྦྱོང་བྱེད་གོ་སྐབས་ཏོག་ཙམ་ཅིག་བྱུང་བ་དེ་སློབ་སྦྱོང་དེ་བེད་སྤྱོད་བྱས་རྗེས་ད་ད་ལྟ་བར་དུ་འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་ལ་ཡ་ཤེས་རྟོགས་བྱུང་བའི་གོ་སྐབས་རག་པ་སོང་ཙང་། དེ་སོང་བ་དེ་འདྲའི་རེད་མ་གཏོགས་ང་རང་རང་ཞེ་པོ་འཇོན་ཤེས་པ་དེ་འདྲའི་གང་མ་རེད། འོ་འདི་ཅིག་ཞུ་ཡས་ཅིག་ད་དེ་ནས་དེ་རིང་ངེད་ཀྱིས་ད་འདི་སྒང་ལ་སྐད་ཆ་བཤད་ཡས་དེ་གཙོ་བོ་ང་རང་ཚོ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་ཁ་སང་ཉིན་ད་ཉི་མ་ཁ་ཤས་སྔོན་རྩ་བའི་ངས་ཐད་གཏོང་སྔོན་མ་དེ་ནང་ཞུས་པ་ཡིན། སྐུ་ངོ་སྲིད་ཟུར་ཁ་སང་རྒྱ་གར་ནང་ཕེབས། རྒྱ་གར་ནང་ལ་མཛད་འཕྲིན་ཁག་ཅིག་བསྐྱངས་ཡོད། དེའི་སྐབས་སུ་ཡི་ད་མཛད་འཕྲིན་གལ་ཆེ་ཅིག་ད་ལྟ་རྒྱ་གར་ལྡི་ལི་ལ་ཡོད་པའི་ANI ཟེར་གི་ད་ཟ་ཁང་སྐད་གྲགས་ཆེན་པོ་ཅིག་དེའི་ནང་གི་པོཌ་ཀ་སི་ལས་རིམ་ཅིག་ལ་ཡ་སྐུ་ངོ་སྲིད་ཟུར་ལ་ཡ་དེ་འདྲའི་ཞུས་བྱས། ཨ་ནི་སྐུ་ངོ་སྲིད་ཟུར་མཉམ་དུ་ད་བཅར་འདྲི་རིང་པོ་ཞེ་པོ་ཅིག་ཆུ་ཚོད་2་མ་ཟིན་ཅིག་ར། ཆུ་ཚོད་2་མ་ཟིན། ད་དོན་དག་ཏུ་འདི་ན་ལྟ་བ་ཡིན་ན་ཆུ་ཚོད་1་དང་སྐར་མ་49་དང་སྐར་ཆ་39་བསྟན་གྱི་འདུག་ད་དོན་དག་ཏུ་ཆུ་ཚོད་1་དང་སྐར་མ་50་འདི་འདྲས་ཀྱི་ཐོག་ལ་ཁོང་རྣམ་པ་གཉིས་འདུག་ད་ཁོང་རྣམ་པ་ཟེར་ན་ཨ་མ་དེ་གསར་འགོད་པ་དེ་གིས་སྐུ་ངོ་སྲིད་ཟུར་ལ་ཡ་དྲི་བ་བཏང་བ་དང་ནི་སྐུ་ངོ་སྲིད་ཟུར་གྱིས་འདིའི་ཐོག་ལ་ལན་གནང་བ་དེ་འདྲས་ཀྱི་ད་ལེ་ཚན་ཅིག་འདུག་ཟེར་རེད། ལེ་ཚན་དེ་གཙོ་བོ་ཨིན་ཇི་སྐད་ནང་ལ་ཡིན་པ་དང་། ཨིན་ཇི་སྐད་ནང་ཡིན་པ་སོང་ཙང་ཡང་ང་ཚོ་བོད་པ་མང་པོ་ཅིག་གིས་མ་མཁྱེན་པ་དང་མ་གཟིགས་གཟིགས་མ་ཐུབ་པ་དང་གཟིགས་འདོད་ཡོད་པ་ཡིན་ན་གཟིགས་མ་ཐུབ་པ་དང་ནང་དོན་ཤེས་འདོད་ཡོད་པ་ཡིན་ན་ནི་སྐད་ཡིག་ཐོག་ནས་ཤེས་མ་ཐུབ་པ་དེ་འདྲས་མང་པོ་ཅིག་ཡོད་པ་སོང་ཙང་། ད་དེ་གའི་དེ་ལ་ངེད་ཀྱིས་ཅིག་ཕན་ཐོགས་ནོ་བསམ་ངས་ཤེས་ཀྱི་ཡོད་མ་གཏོགས། ང་འདི་སྐུ་ངོ་སྲིད་ཟུར་གྱི་རྐུབ་ར་རྒྱུག་བྱས། སྐུ་ངོ་སྲིད་ཟུར་གྱིས་ཟུར་དུ་ཅིག་ང་ལ་འབྲེལ་བ་བྱེད་ཅིག་ཁྱོད་ངའི་སྐོར་དུ་ཁྱོད་བཤད་རོགས་བྱེད་དང་ངས་ཁྱོད་ལ་པེ་ཤག་སྤྲད་དགོས་ཟེར་ལ་སོགས་པ་དང་། ཡང་སྐུ་ངོ་སྲིད་ཟུར་གྱི་རྒྱབ་སྐྱོར་བ་དེ་འདྲས་ཀྱིས་ང་ལ་པེ་ཤག་སྤྲད་པ་དེ་འདྲས་གང་མེད་སོང་ཙང་། དེ་རྣམ་པ་ཚོ་ཡིད་ཆེས་ན་རེད། མ་ཆེས་ན་ཡིད་མ་ཆེས་པ་ཡིན་ན་རྣམ་པ་ཚོ་སོ་སོ་ཉམས་ཞིབ་བྱས་རྗེས་དཔང་རྟགས་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཁོ་བསྟན་རོགས་བྱེད་ཞུ་ཡ་ཡིན། ཡིད་མ་ཆེས་ད་དེ་ལ་ཡིད་མ་ཆེས་པ་ཡིན་ན་ཐབས་ཤེས་གང་ཡོད་མ་རེད་བ། ངས་འདི་ཞུ་ཡས་དེ་གཙོ་བོ་དེ་གཅིག་འདི་འདྲ་རེད། གཉིས་ནི་ད་ང་ཚོ་ད་ལྟའི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་དུས་ནས་གསུང་གི་ཡོད་རེད། བོད་པའི་གི་བོད་དོན་དེ་རྒྱལ་བ་རིན་པོ་ཆེ་ཙམ་མ་ཡིན་པ་ང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད་གསུང་གི་ཡོད་དུས། སུས་འགན་འཁྱེར་དགོས་ཀྱི་ཡོད་རེད་གསུང་དུས་ག་ལ་ང་ཚོ་བྱེད་ཐུབ་མཁན་ཚོ་གིས་བྱེད་དགོས་ཀྱི་ཡོད་རེད། བྱེད་མ་ཐུབ་མཁན་ཚོ་གིས་བྱེད་མཁན་ཚོ་ལ་རྒྱབ་སྐྱོར་བྱེད་ཡས་དེ་གལ་ཆེན་པོ་དེ། འགན་འཁྱེར་ཟེར་ན་དེ་འདྲ་ཟེར་དགོས་རེད། དེ་མ་གཏོགས་འགན་འཁྱེར་ཟེར་དུས་ག་ལ་ཡ་ང་རང་ཚོས་འགན་འཁྱེར་གྱི་ཡོད་དེ་དོ་བྱས་བྱས་མིག་གཅིག་པོ་ཞིག་ལྟ་འདི་ཨ་ནི་བྱེད་ཐོག་རྩ་བ་ཉིད་ནས་མ་བྱེད་པ་བྱས། སོ་སོའི་གི་ཉིན་ཆུ་ཚོད་8་ཀྱི་ཁ་ལག་དང་སོ་སོའི་ནང་མི་དང་སྤུ་གུ་དེ་འདྲས་ལ་མགོ་ར་འཁོར་བྱས། སོ་སོ་ལ་ཕོག་ཐུག་འགྲོ་ས་རེད་བསམ་བསམ་བྱས། ད་ང་མ་སྐྱིད་པ་ཡོང་ས་རེད། ང་ལ་མི་ཡིས་ཅིག་དེ་འདྲས་ཁོ་རང་བསམ་བསྡད་པ་ཡིན་ན་འདི་རྩ་བ་ཉིད་ནས་ཡོང་ཐབས་ཤིག་ཡོད་མ་རེད། སོང་ཙང་ད་ང་འདྲ་བོ་བྱས་ན་ཡུན་རིང་པོ་བྱས་ནས་སྤྱི་ཚོགས་ནང་ལ་ཡ་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ནས་འགྲོ་གི་ཡོད་རེད་དེ། ངེད་ཀྱིས་གདོང་ལེན་བྱེད་རྣམ་པ་ཚོ་ཡུལ་གལ་ཤེས་ཀྱི་མེད། སོ་སོ་འདྲ་བོ་ཡིན། ད་ངེད་ཀྱི་པར་དང་འདྲ་མི་འདྲ་བཟོས་ཏེ་ད་བཤད་དགོས་མ། ངའི་པར་ངའི་ནང་མི་ད་ལྟ་བ་ཡོད་ཚད་ལ་གང་ལྟར་དར་ནག་ཚོགས་པ་ཚོས་གཙོ་བོ་གཙོ་བོ་བྱས་པའི་འགན་འཁྱེར་བའི་ཐོག་ནས་གང་ལྟར་མང་པོ་ཞིག་བྱེད་བསྡད་ཡོད་རེད། དེ་ཙམ་མ་ཡིན་པ་ང་རང་ངོ་ཤེས་པའི་ནང་ཁུལ་ལ་ཡིན་པ་ན་སྐབས་རེ་བསམ་ཚུལ་མ་མཐུན་པ་ཡོད་དུས་ང་ལ་ད་ནག་པོ་ལ་བཀའ་བཀྱོན་བཏང་ཡ་ལ་དེ་འདྲ་མང་པོ་བྱེད་ཀྱི་འདུག་སྟེ། ཡིན་ན་དེ་འདྲ་བ་ལ་སུ་གང་ལ་ཕར་དེ་འདྲ་ལབ་བཞག་པ་ཁྱད་མེད་དེ། ང་རང་སྤོབས་པ་ཁྱེར་ཡོད་རོགས། ཚུར་ད་འདྲ་མི་འདྲ་དེ་འདྲ་ལབ་ཀྱི་འདུག་ཁ་ཤས་གོ་རྒྱུ་བཏང་ནས་བཀའ་བཀྱོན་བཏང་གི་འདུག་ཁ་ཤས་ཀྱིས་ཁ་ཐུག་བཀའ་བཀྱོན་བཏང་གི་ཡོང་གི་འདུག་ད་འདྲ་མི་འདྲ་ལབ་ཀྱི་འདུག་ཡིན་ན་ཡང་ཁ་ཤས་ཁྱོད་འགྱུར་ཚར་ཤག་ལབ་ཀྱི་འདུག་ཡིན་ན་སོ་སོ་ངོས་ནས་ད་གང་ལྟར་མ་ལྟར་བརྟན་པོ་འདྲ་བོ་བྱས་བྱས་སུ་གང་ལ་ད་ལྟ་བར་དུ་སུ་གང་ལ་ཡང་དངོས་སུ་བཀའ་བཀྱོན་བཏང་བཞག་མེད་ལ་བརྒྱུད་ནས་བཀའ་བཀྱོན་བཏང་བཞག་མེད། དེ་སོ་སོའི་སྤོབས་པ་འདྲ་བོ་ཞིག་ཡོད། སོ་སོ་ཡིན་ན་ལྟ་བ་ལངས་ཕྱོགས་བརྟན་པོ་ཐོག་ནས་བསྡད་ཡོད་མ་གཏོགས་ཡང་མི་ཁ་ཤས་ནང་བཞིན་བྱས། སོ་སོ་གི་འདོད་པ་མཐུན་པའི་འོས་ཤོག་དེ་ཤོར་ཡོང་དུས་ཨ་ནི་ཧ་རང་བཞིན་སང་ཧ་ར་ཅིག་ལས་བྱས་ནས་བོད་པའི་སྤྱི་ཚོགས་ཆབ་སྲིད་སྐོར་ལ་བེད་བཞག་བྱས། ཨ་ནི་ཕྱི་རྒྱལ་གྱི་མི་སེར་འདྲ་བོ་ཆགས་འདུག་མགོ་ར་འཁོར་བསྡད་ཀྱི་འདུག་ཨ་ནི་དེ་འདྲ་ད་ལྟ་བར་དུ་བྱེད་མ་མྱོང་ར། ད་ག་ནང་བཞིན་རིགས་གཅིག་ཡང་སོ་སོ་གི་འདོད་པ་ཁེངས་པ་མ་བྱུང་བའི་སྐབས་སུ་ཨ་ནི་བོད་པའི་ཆབ་སྲིད་ལ་ཆོ་མི་འདུག་ཟེར་ལ་སོགས་པ་དང་། འདྲ་མི་འདྲ་དེ་འདྲ་ལབ་བྱས་ཨ་ནི་རྦད་ཁོ་རང་བོད་པའི་སྤྱི་ཚོགས་རང་ཐག་རིང་དུ་བསྡད། ཨ་ནི་ཟ་སྐལ་འཐུང་སྐལ་གྱི་འཛོམས་འཛོམས་དེ་འདྲ་ལ་མཉམ་ཞུགས་བྱས་མ་གཏོགས་རྩ་བ་ཉིད་ནས་སྐད་འབོད་ལ་མ་འགྲོ་བའི་དང་དེ་འདྲའི་བྱེད་དུས་དེ་ཚོ་སོ་སོ་ངོས་ནས་ཡག་པོ་མཐོང་གི་མེད་ར། ཆབ་སྲིད་ལབ་ཡ་དེ་ཁོ་ངང་རྒྱུད་རིང་པོ་སྒང་ལས་ཀ་བྱེད་འགྲོ་དགོས་ཀྱི་རེད། འདི་སྒང་ལ་ཆབ་སྲིད་ནང་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན་སོ་སོ་གི་ལྟ་གྲུབ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོ་གི་ལྟ་གྲུབ་དང་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་དེ་གསུམ་དེ་བསམ་བློ་འཁྱེར་བྱེད་དོན་ཁོག་པ་ཆེན་པོ་དགོས་རེད་བ། ཁོག་པ་ཆེན་པོ་དང་ཀླད་པ་ཚོ་བེད་སྤྱོད་མང་བཏང་པ་ཡིན་ན་ཆབ་སྲིད་ནང་ལ་ཡུན་རིང་པོ་ཞིག་བསྡད་ཐུབ་ཀྱི་རེད་མ་གཏོགས་གཞན་པ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་དོ་སྣང་བྱེད་མཁན་མ་རེད་པའི་དཀའ་ངལ་ད་གང་ཡོད་མ་རེད། ཡིན་ན་རྒྱུན་སྐྱོང་བྱེད་མཁན་མ་རེད་པའི་དཀའ་ངལ་དེ། ང་ཚོའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་དཀའ་ངལ་ཆེ་ཤོས་དེ་རྒྱུན་སྐྱོང་བྱེད་མཁན་དེ་ཡོད་མ་རེད་ལ། གཉིས་པ་དེ་བློས་གཏོང་བྱེད་མཁན་ཁྱོན་ནས་ཡོད་མ་རེད། ཁ་རེ་ཁ་ཆག་སྣ་རེ་ཚིག་གཅིག་གཉིས་ཏོག་ཙམ་ལབ་པ་ཡིན་ན་ནི་ཕོག་ཅིག་ཧ་ང་སང་ཧ་ལས་བྱས་ནི། ཨ་ནི་འཁྲུག་པ་བརྒྱབ་བྱས་ནི་འདྲ་མི་འདྲ་བྱེད་དེ་ད། པར་འདྲ་མི་འདྲ་དེ་འདྲ་བཟོས། ཨ་ནི་འདྲ་མི་འདྲ་དེ་འདྲ་བྲིས་བྱས། དེ་ཚོ་ཡག་པོ་མཐོང་། དཔེར་ན་དེ་རིང་སྐུ་ངོ་སྲིད་ཟུར་གྱིས་རྒྱ་གར་ལ་བཅར་འདྲི་བྱེད་རྒྱུ་དེ་ནང་ལོགས་ལ་ཆ་མཚོན་པ་རྣམ་པ་ཚོ་ངའི་རྗེས་ལ་རྣམ་པ་ཚོ་མཆན་ན་དེ་མཆན་ན་ཡང་ང་ཚོ་བོད་པ་ཁ་ཤས་ཡང་སྐུ་ངོ་སྲིད་ཟུར་ལ་སྡུག་ཅག་དེ་འདྲ་བྲིས་བསྡད་བྱས། མི་མང་ཆེ་གིས་ཡག་པོ་བྲིས་བསྡད་བྱས་རོ། བྲིས་མཁན་མང་ཆེ་ནི་ཕྱི་ལོགས་མི་རེད་ན་དེ་ནང་ལ་བོད་པ་མིང་འཁྱེར་མཁན་ཁ་ཤས་ཅིག་ཡང་སྐུ་ངོ་སྲིད་ཟུར་ལ་སྡུག་ཅག་འདྲ་བོ་བྲིས། སྐུ་ངོ་སེ་ཚོ་གི་ཤེས་ཀྱི་མི་འདུག་འདི་འདྲ་ལབ་བསྡད་ཀྱི་འདུག་དེ་ཚོ་ནི་ད་ཆོས་གལ་ཡོད་མ་རེད། ས་མཚམས་ཕྱེ་ཤེས་དགོས་ར། སོ་སོ་མི་ལ་སོ་སོ་མི་ལ་སྐྱོན་བརྗོད་བྱེད་པའི་གོ་སྐབས་འདི་སྐབས་འདྲ་བོ་དེ་ང་ཚོ་ས་མཚམས་འདྲ་བོ་དེ་དེ་ཕྱེ་ཤེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། བོད་པའི་ནང་ལོགས་ལ་སྐྱོན་བརྗོད་བྱེད་ཁོ་གནད་འགག་གལ་ཡིན། ཕྱི་ལོགས་མི་ཅིག་ཐུག་དུས་ག་ལ་བོད་པ་བོད་པ་ལ་རྒྱབ་སྐྱོར་བྱས། བོད་པས་བོད་པ་ལ་རོགས་པ་བྱས། བོད་པས་བོད་པ་ལ་བསྟོད་ར་བཏང་ཡ་དེ་གལ་ཆེན་པོ་རེད་མ་གཏོགས། དེ་འདྲའི་དུས་ཚོད་ལ་ཡང་གོ་སྐབས་སེམས་ཀྱི་མ་དེ་ཐོན་ན་ཡག་པོ་མ་རེད་ཟེར་བསམ་གྱི་ཡོད་ར། ཨ་ནི་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་ད་དཀའ་ངལ་ཆེ་ཤོས་འདི་རེད། དཔེར་ན་ད་ལྟ་དེ་མི་གཅིག་གིས་ད་ངའི་སྐད་ཆ་བཤད་དུས་ཡང་ག་རེ་ལབ་ཀྱི་འདུག་སྔོན་ལས་ཉུང་ཙམ་དང་བརྗོད་གཞིའི་ཐོག་གསུང་རོགས་དྲ་གྲོགས་ལ། ད་ད་ལྟ་ད་དེ་ག་ཅིག་ང་ཚོ་བཟོས་ཐུབ་ཀྱི་ཡོད་མ་རེད། གང་ལྟར་ད་ཁོ་རང་གི་བྲེལ་བ་ལ་བརྗོད་ཀྱི་ར། ང་ཚོས་དེ་ག་དུས་ཚོད་བཏང་ཐུབ་ཀྱི་ཡོད་རེད། དེ་ང་ཁྱེད་ཚོ་སྐད་ཆ་མ་བཤད་སྔོན་ལ་ཡ་ཉམས་ཞིབ་མང་པོ་བྱེད་དགོས་གོ། དེ་སྐུ་ངོ་སེ་ཚོ་གི་ཆུ་ཚོད་1་དང་སྐར་མ་40་50་དེ་ངས་ཆ་ཚང་ཨིན་ཇི་ནང་ཐེངས་མ་གཉིས་བལྟས་པ་ཡིན། བལྟས་ཚར་བ་མ་བལྟས་ཚར་བའི་རྗེས་ལ་ནི་དེ་ནས་ང་ཚོ་དགོས་ཡ་དེ་གི་དེ་མར་བཀོད། མར་བཀོད་ཚར་བའི་རྗེས་སུ་དེ་ལ་བཟོ་ལྟ་ཅིག་བཟོས། ད་ལྷག་མ་ངས་དུས་ཚོད་དེ་ག་བཏང་བ་ཡིན་ན་རྣམ་པ་ཚོ་འདི་ནང་ལ་དྲ་གྲོགས་ཅིག་བྲིས་འདུག་ད་ང་ཚོ་སྤྱི་བཏང་གི་བཟོ་ལྟ་འདྲ་བོ་དེ་ང་ཚོ་སྤྱི་ཚོགས་ཀྱི་ད་མིའི་བཟོ་ལྟ་འདྲ་བོ་དེ་འདྲ་རེད་ཅེས་རྣམ་པ་ཚོ་ཞུ་གི་ཡིན། ནི་ཁྱེད་རང་སྡུག་ག་ཁྱེད་ཞུ་མེད་ལ་བྲིས་མཁན་དེ་ཀུན་དགའ་རེ་སྐྱེས་ལགས་རེད་བྱས་ནི་ཀུན་དགའ་རེ་སྐྱེས་ལགས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡས་གཅིག་བྱས་ར། ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། ད་ཁ་སང་གི་ད་ལྟ་སྐུ་ངོ་སེ་སུ་ལ་དྲི་བ་དྲི་མཁན་གྱི་ད་ཁོ་རང་ཚོ་ཡུ་ཊུབ་ཀྱི་ཅེ་ནལ་ཡུ་ཊུབ་ཀྱི་ཁ་བྱང་དེ་འདི་རེད་བ། རྣམ་པ་ཚོ་གཟིགས་ཀྱི་ད་ANI་ཟེར་བྱས་ར། རྩ་བའི་ANI་འདི་ནང་ལ་སབ་སི་ཀ་རའི་བར་ཟེར་དུས་ད་ཕ་གི་དེ་ལ་ཡུ་ཊུབ་ནང་སབ་སི་ཀ་རའི་བར་ཟེར་འགྲོ་སྟངས་ཅིག་ཡོད་རེད། སབ་སི་ཀ་རའི་བར་ཟེར་དུས་གཙོ་བོ་ད་ང་ཚོ་བོད་སྐད་མ་སོང་ན་ཐོ་འགོད་བྱེད་པ་འདྲ་བོ་ཅིག་རེད། དེ་ག་ལ་ཐོ་འགོད་བྱེད་པ་སབ་སི་ཀ་རའིབ་བྱས་ན་ཁྱད་པར་ག་རེ་ཡོད་ཟེར་ན། ཐོ་འགོད་བྱས་ཚར་བ་ཡིན་ན། ཁྱེད་རང་གིས་ཐོ་འགོད་བྱས་པའི་དྲ་ཚིགས་འདི་སྒང་ལ་ཡ། དྲ་རྒྱ་ཡིན་ན་དྲ་ཚིགས་འདི་སྒང་ལ་ཡ། ཅེ་ནལ་འདི་སྒང་ལ་ཡ། གནས་ཚུལ་གང་འདྲ་ཅིག་སླེབས་པ་ཡིན་ན་ཁྱེད་རང་གི་མདུན་དེ་ལ་རང་བཞིན་གྱིས་ཤར་ཡོང་གི་རེད་རོ། ད་ལྟ་མ་ད་ཁྱེད་རང་འདོད་པ་ཡིན་ན་ཤར་ཡོང་གི། དེ་གི་ད་ཁེ་ཕན་ཅིག་ཡོད་སོང་ཙང་། འདི་དཔེར་ན་འདི་འདྲ་བོ་ཡིན་ན་སབ་སི་ཀ་རའི་བར་བྱེད་མཁན་ཁོ་རང་ནི་མི་ས་ཡ་4། ད་4་དང་ཕྱེད་ཀ་ས་ཡ་དེ་4་དང་ཕྱེད་ཀ་འདྲ་བོ་ཅིག་རེད་ཤག་རོ། ཨོ་དེ་འདྲའི་གཅིག་བྱས། ད་ད་ལྟ་ད་གསར་འགོད་པ་དེ་སི་མི་ཏ་པར་ཀ་ཤི་ངས་རྣམ་པ་ཚོ་ཁ་སང་ཉི་མ་ཞུ་བའི་རྒྱ་གར་མ་དེ། ཁྱེད་རང་ཚོ་གུ་གལ་ནང་ལ་ཀློག་པ་ཡིན་ན་མོ་རང་རྒྱ་གར་གྱི་ད་གསར་ཁང་གསར་འགོད་པ་རྙིང་པ་རྙིང་པ་ད་རྒན་གྲས་ལ་ཡོད་ར། གསར་འགོད་པ་རྒན་གྲས་ཅིག་ཆགས་བསྡད་ཡོད་ར་མ་ལ། དེ་ད་གནས་ཚུལ་མང་པོའི་གི་ད་ཤེས་རྟོགས་འཛམ་བུ་གླིང་གི་གནས་ཚུལ་ད་རྒྱ་གར་ནས་དེ་འདྲའི་ཐོག་ལ་དཔེ་མི་སྲིད་པའི་ད་རྒྱུས་མངའ་ཆེན་པོ་དེ་འདྲ་རེད། ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གསར་ཁང་དེ་འདྲ་ཁ་ཤས་ཤིག་ད་མཁས་དབང་ཡིན་ལ་གཅིག་དེ་འདྲ་ཞུས། ང་ཚོ་བོད་པ་ཚོ་ནང་ཁུལ་ཁོ་རང་ལ་སྐོར་ར་རྒྱག་དཔེར་ན་Voice of America་དང་RFA་དང་ད་ལྟ་རྣམ་པ་ཚོ་ག་དུས་ཡིན་ན་མཁས་དབང་ཡིན་ལ་ཚང་མ་མི་ཁ་ཤས་ཤིག་སྐོར་ར་རྒྱག་བསྡད་མ་གཏོགས་དངོས་གནས་འདི་ག་ལ་དུས་ཚོད་བཏང་འདི་ག་ལ་སློབ་སྦྱོང་བྱས་དེ་འདྲའི་སུ་གང་ཁོང་ཚོ་སྐད་བཏང་ཡ་མི་འདུག་བ། མི་དེ་ཚོ་ད་སི་མི་ཏ་པར་ཀ་ཤི་དེ་འདྲའི་མ་རེད། ཁོང་ཚོ་ད་ག་རང་ག་ལ་སློབ་སྦྱོང་བྱས་ད་ག་རང་ག་ལ་དུས་ཚོད་བཏང་འདུག་ཉམས་མྱོང་བསགས་སླེབས་མཁན་དེ་འདྲ་རེད། ད་ད་ལྟ་སྐུ་ངོ་སེ་སོ་གིས་ཁ་སང་བཅར་འདྲི་བྱས་པ་འདི་ད་ད་ལྟ་བར་དུ་མི་གི་ཉི་མ་གཅིག་ནང་ལ་མི་ཁྲི་བཞི། ཁྲི་བཞི་གིས་ལྟ་ཤག་རོ། རྣམ་པ་ཚོ་མཐོང་གི་འདུག་ཁྲི་བཞི་གིས་ལྟ་ས་ཤག་ད་ད་ལྟ་རིམ་པས་རིམ་པས་ཁོང་ཚོ་དེ་བཀོག་གི་མ་རེད་ཤག་ཤག་གི་རོ། ད་རྒྱ་གར་གཞུང་གིས་ད་སྡེ་བ་གཅིག་ལ་ཡ་གློ་བུར་དུ་ཨ་ནི་ཅིག་ཁ་ལ་བར་རྒྱ་གར་གཞུང་གི་བཀའ་རྒྱ་འདྲ་བོ་དེ་འདྲ་སླེབས་པ་ཡིན་ན། ག་རེ་ཟེར་ན་འདི་ནང་ལོགས་ལ་ང་ཚོ་བོད་དང་འབྲེལ་པར་གལ་ཆེན་པོ་དེ་འདྲ་མང་པོ་འདུག་རྒྱ་མི་གིས་སྔོན་མ་བོད་དགོན་པ་གཏོར་བཞག་རྒྱུ་འདྲ་བོ་དེ་འདྲ་ད། ཨ་ནི་སྔོན་མ་མའོ་ཙེ་ཏུང་དང་འབྲེལ་བའི་གནས་ཚུལ་འདྲ་བོ་དེ་འདྲ་དང་ཡང་རྒྱ་གར་ནེ་རུ་དང་འབྲེལ་བའི་གནས་ཚུལ་འདྲ་བོ་དེ་འདྲ་མང་པོ་ཡོད་དུས། ཡང་རྒྱ་གར་གཞུང་གིས་དེ་ལ་བཀའ་རྒྱ་བྱེད་མ་སྲིད་ད། སྤྱི་བཏང་གི་བྱེད་སྲིད་དང་མ་སྲིད་ཟེར་ན་བྱེད་སྲིད་པ་ཞིག་རེད་མོད། ད་ལྟའི་དུས་ཚོད་དེ་ལ་ངས་བྱེད་ཀྱི་རེད་བསམ་གྱི་མེད། ག་རེ་ཟེར་ན་ད་ལྟའི་དུས་ཚོད་དེ་ལ་ད་རྒྱ་གར་དང་རྒྱ་ནག་གཉིས་འབྲེལ་བ་ཡག་པོ་ཞེ་པོ་ཡོད་པའི་དུས་སྐབས་ཅིག་མ་རེད། དེ་འདྲ་ཡིན་དུས་རྒྱ་གར་གྱི་ཡིན་པ་ཡིན་ན་རྒྱ་གར་གཞུང་གིས་ཁོ་རང་ངོས་ནས་ཁ་ཐུག་རྒྱ་མི་ལ་གནང་གནང་འདྲ་བོ་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་ཞར་དང་ཞོར་ལ་སྡེ་བ་ཚོགས་པ་འདྲ་མི་འདྲ་ཐོག་ནས་གནང་གནང་བྱས་ཡོང་དུས་རྒྱ་གར་གཞུང་གིས་དེ་ལ་གུ་ཡངས་འདྲ་བོ་བཞག་ཅིག་གང་ལྟར་ང་ཚོའི་རྒྱལ་ཁབ་ནང་ལ་སྨྲ་བརྗོད་རང་དབང་ཡོད་རེད། གསར་འགོད་པ་ལ་རང་དབང་ཡོད་རེད་ལབ་ཅིག་ཁོང་ཚོ་བཞག་བཞག་ཡོད་དོ། འདི་རྒྱ་ནག་གིས་ད་ག་རང་བྱེད་ཀྱི་འདུག་རྒྱ་ནག་གིས་ད་ལྟ་ག་རེ་ཅིག་གོ་ལོ་བལ་ཅིག་ལབ་ཀྱི་འདུག་གོ་ལོ་བལ་ནིའུ་སི་ཅིག་ལབ་ཀྱི་འདུག་རྒྱ་ནག་གིས་ཅིག་འདུག་དེ་གིས་མཚམས་མཚམས་ཨ་རི་དང་རྒྱ་གར་ཚོ་ལ་སྡུག་རུས་ངན་ཚད་བྲིས་དུས་ག་ལ་རྒྱ་ནག་གཞུང་ལབ་དང་ང་ཚོའི་ལུང་པ་ལ་གསར་འགོད་རང་དབང་ཡོད་རེད། གསར་འགོད་པ་ཁོ་རང་ཚོ་རང་དབང་རེད་ན་དགག་བྱ་མ་བྱེད་བཞག་བཞག་གི་འདུག་དེ་འདྲ་ཡིན་དུས་དེ་འདྲའི་འགྲོ་ལུགས་སྲོལ་སོང་ཙང་ད་ལན་འདི་ལ་ཉིན་འདི་བྱེད་ཀྱི་མ་རེད་འགྲོ་བསམ་གི་འདུག་སོང་ཙང་དེའི་ནང་ལོགས་ལ་ཡ། ང་རང་ཚོ་ད་པར་གལ་ཆེན་པོ་དེ་ནས་མང་པོ་དེ་ཚོ་བཞག་བཞག་གི་རེད་བསམ་གི་འདུག་ལ། དུས་གཅིག་ད་ང་ཚོ་འགོ་བཙུགས་པ་ཡིན་ན། དང་པོ་དེ་ལ་ད་སྐུ་ངོ་སོ་སོ་ཁོང་ཚོ་གིས་ད་སྐུ་ངོ་སོ་སོ་འདི་བྱེད་དགོས་ར། ངོ་སྤྲོད་བྱེད་དགོས་ར། དང་པོ་ཉིད་ལ། ངོ་སྤྲོད་ག་འདྲས་བྱེད་ཀྱི། ངོ་སྤྲོད་སྐབས་སུ་ཨ་མ་དེ་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ཚོ། Global Times་དེ་ཚོ་ཉིད་རྣམ་པ་ཚོར་ཅིག་ཞུས་པ་ཡིན་ན་བསམ་སོང་། ངོ་སྤྲོད་འདི་འདི་རེད་ར། ཏན་གྱི་ཏན་གྱི་འགྲེལ་བཤད་རྒྱག་གི་ཡོད་ཞུ་ར། Namaste, Jai Hind. You're watching or listening to the ANI podcast with Smita Prakash. Today, the topic for discussion is Tibet and China. To explain this to us, we have in our studio former Prime Minister of Tibet in exile, Lobsang Sangay. Lobsang Sangay is the first non-monk person in exile from Tibet to have held that post. His father was a monk who fled Tibet in 1959, the same year as the Dalai Lama. Sangay was born in a refugee camp in India. འོ་ན་འདིར་ད་འདི་ཁོ་རང་གི་ཐོག་མ་ད་ངོ་སྤྲོད་འདྲ་བོ་བྱེད་ཡོང་ད། ངོ་སྤྲོད་ཞུ་དུས་བ་ལ་འཚམས་འདྲི་ཞུ་ཡ་ཅིག་དང་། ཨ་ནི་དེ་རིང་གི་ཁོང་ཚོའི་སྐུ་མགྲོན་འདི་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ད་ཁོང་ཚོ་གི་འདི་ལ་ད་PM་ཟེར་དུས་ད་ང་ཚོ་བོད་སྐད་ཐོག་ལ་བསྒྱུར་བ་ནི་སྲིད་བློན་ཟེར་ར། སྲིད་བློན་ཟུར་པ་ཆགས་བསྡད་ཡོད་རེད། དེ་ད་ཨ་ནི་ཁོ་རང་ག་རེ་ཟེར་ན་གྲྭ་པ་མ་ཡིན་པའི་གི་ད་བོད་པའི་སྲིད་བློན་དང་པོ་དེ། ཨ་ནི་ཁོ་རང་ཆགས་བསྡད་ཡོད་རེད་ཅེས་འདུག་ད་ག་ཟེར་ན་སྔོན་མ་ང་ཚོ་ད་འདི་སྔོན་ལ་ཟམ་གདོང་རིན་པོ་ཆེ་གནང་ར། འདི་ད་གྲྭ་པ་མ་ཡིན་པའི་སྲིད་བློན་དང་པོ་འདི་ད་བློ་བཟང་སེང་གེ་ཆགས་བསྡད་ཡོད་རེད། ཨ་ནི་འདི་ད་གཅིག་བྱས་ནི་ཁོ་རང་ཕ་ཡུལ་ག་ནས་ཡིན་པའི་དེ་ད་ཁོ་རང་གི་ཁྱིམ་ཚང་ཚོ་ག་འདྲ་ག་འདྲ་ཡིན་མེད་ད་ནི་དེ་ཚོ་འགྲེལ་བཤད་གནང་གི་ Father was a monk who fled Tibet in 1959, the same year as studio, former Prime Minister of Tibet in exile, Lobsang Sangay. Lobsang Sangay is the first non-monk person in exile from Tibet to have held that post. His father was a monk who fled Tibet in 1959, the same year as the Dalai Lama. Sangay was born in a refugee camp in India. But more about him in this conversation. Mr. Sangay, thank you so much for being part of the podcast. I want to talk a lot about China, Tibet, and the Indian civil ད་འདི་རེད། ད་ཁོ་རང་དང་པོ་དེ་ལ་བཀྲ་ཤིས་བདེ་ལེགས། ད་ནི་སྐུ་ངོ་སོ་སོ་ད་དེ་རིང་འདི་དེ་འདྲ་ཞུ་ནས་ཁོང་ཚོ་སྐད་ཆ་བཤད་ཡས་འདི་ད་བོད་དང་རྒྱ་ནག་དང་དེ་འདྲའི་ཐོག་ལ་སྐད་ཆ་བཤད་ཡས་ཡིན། སྐུ་ངོ་སོ་སོ་འགྲོ་བ་ཡིན་ན་ད་གྲྭ་པ་མ་ཡིན་པའི་བཙན་བྱོལ་སྤྱི་ཚོགས་ནང་གི་སྲིད་བློན་དང་པོ་དེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་རང་ཉི་མ་པཱ་ལགས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ད་བོད་པ་མང་པོ་ཅིག་59ལོ་ཚུར་བྲོས་བསྡད་པའི་བྲོས་བྱོལ་དུ་ཕེབས་པའི་སྐབས་སུ། ཁོ་རང་པཱ་ལགས་དང་མཉམ་དུ་སླེབས་ཏེ་པཱ་ལགས་དེ་ཉི་མ་གྲྭ་པ་རེད་ཟེར་གསུང་གི་འདུག་ད་ཡང་འདི་གོ་བ་དང་པོ་འགྲོ་བཞིན་མང་པོ་ཅིག་གིས་ད་ཤེས་ཀྱི་ཡོད་དེ་ཡང་ང་ནི་ཤེས་ཀྱི་མེད་ར། སྐུ་ངོ་སོ་སོ་གི་པཱ་ལགས་དེ་ཡང་གྲྭ་ལོག་ད་གྲྭ་ལོག་ལབ་ན་གྲྭ་ཟུར་ག་རེ་ལབ་ན་མགོ་ཚོས་མ་སོང་། གང་བྱས་འོ་འདི་རེད་ཅེས་འདི་གསུང་གི་འདུག་ད་འདི་ཁོ་རང་གི་ངོ་སྤྲོད་འདྲ་བོ་དེ་བྱེད་སྟངས་འདྲ་བོ་དེ་རེད། འདིའི་ངོ་སྤྲོད་འདི་ད་མཐའ་མ་མཇུག་སྡོམ་བྱོས་ར། ཉིད་འདི་མཇུག་སྡོམ་འདི་ཡིན་མདོག་ཁ་པོ་རེ་བྱེད་ཀྱི་འདུག་ར། Okay. Think of. Being part of this conversation. Yeah. On that note, དེ་ངོ་སྤྲོད་འདྲ་བོ་དེ་ད་མཇུག་སྡོམ་འདི་ཁོ་རང་གི་བྱེད་དུས་ག་ལ་ཡང་ག་འདྲས་ཅིག་གསུང་གི་གསུང་གི་ཨ་མ་དེ་ཅིག་བཤད་སྟངས་བྱོས་ར། འདི་ཡང་སྣང་བ་འགྲོ་ཞིག་ཏུ་ཉིད་འདི་རྣམ་པ་ཚོ་ཅིག་བལྟས་ན་བསམ་སོང་ར། Think of, yeah. On that note, thank you very much for being part of this conversation and educating us about the situation, where your struggles come from, and all the best. འདི་ག་རེ་ཟེར་ན་ཨ་མ་དེ་འདི་ལབ་ཀྱི་འདུག་ཨ་ནི་ཐུགས་རྗེ་ཆེ་གནང་། On this note ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་ང་ཚོའི་གི་དེ་རིང་གི་བཅར་འདྲི་གི་ཆ་ཤས་དུ་ཅིག་ཆགས་པ་དེ་ཐུགས་རྗེ་ཆེ། དེ་ཙམ་མ་ཡིན་པ་ཁྱེད་རང་གིས་ང་ཚོ་ལ་ཨེ་ཇུ་ཀེ་ཊེཌ་ཟེར་ན་གོ་རྟོགས་སྤེལ་བ་དེ་ཨ་ནི་ཐུགས་རྗེ་ཆེ། བོད་དང་རྒྱ་ནག་དེ་འདྲའི་སྐོར་ལ་ཡ་གོ་རྟོགས་སྤེལ་བ་དེ། ཨ་ནི་གོ་རྟོགས་སྤེལ་བ་དེ་ཐུགས་རྗེ་ཆེ་ཟེར་ལབ་ཡ། འདི་ཚིག་དེ་ཚོ་ཡང་ཡག་པོ་རེད་མཐོང་། ག་ས་མི་གིས་མི་ལ་གུས་ཞབས་བྱེད་སྟངས་ཅིག་ར། ནམ་རྒྱུན་ཡིན་ན་ང་ཚོ་ཨ་ནི་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ་ཟེར་ལབ་ཀྱི་ར། བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ལ་ད་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད་ད་ག་རེ་ཅིག་ཅིག་ལབ་དགོས་ཡོད་རེད། ཡིན་ན་ད་ལན་འདི་ལ་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ་ཙམ་མ་ཡིན་པ་ཁྱེད་རང་ང་ཚོ་ལ་ཨེ་ཇུ་ཀེ་ཊེཌ་བྱེད་པ་ཟེར་དུས་གོ་རྟོགས་སྤེལ་སོང་། ད་གང་ལྟར་དེ་ཚོ་ཐོག་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་མ་འོངས་པའི་གི་ད་ཅིག་ཕྱག་ལས་དེ་ཚོ་ཡག་པོ་ཡོད་སྨོན་ལམ་ཡོད་གསུང་གི་འདུག་མོ་རང་སི་ཡ། Conversation and educating us about the situation, where your struggles come from, and all the best to you from ANI and from our viewers. ལབ་ཀྱི་འདུག་ཨ་ནི་ཁྱེད་རང་ང་ཚོ་ལ་ད་ཅིག་བོད་པའི་དང་རྒྱ་མིའི་གི་ཆབ་སྲིད་དང་དེ་འདྲའི་གི་སི་ཅུ་ཨེ་ཤན་དང་གནས་སྟངས་དང་ནི་ཁྱེད་རང་གི་འཐབ་རྩོད་དང་དེ་འདྲའི་གི་ཐོག་ལ་ང་ཚོ་ལ་གོ་རྟོགས་སྤེལ་སོང་དེ་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད་དེ་གསུང་གི་དེ་ཉིད་ཀྱི་ཚིག་དེ་རྣ་བར་འགྲོ་མཐོང་སོང་། ད་གང་ལྟར་རྒྱ་གར་གྱི་གསར་ཁང་ཆེན་པོ་ཅིག་གི་གསར་འགོད་པ་སྐད་གྲགས་ཆེན་པོ་ཅིག་གི་སི་མི་ཏ་པྲ་ཀཱཤ་ལ་ད་རྒྱ་གར་ཡོངས་གྲགས་རེད། མོ་རང་གིས་སྐུ་ངོ་སོ་སོ་ལ་ཅིག་ཁྱེད་རང་ང་ཚོ་ལ་གོ་རྟོགས་སྤེལ་སོང་ཟེར་དུས་དེ་ངའི་ཚིག་དེ་ཡང་གུས་ཞབས་དང་ཆེ་བསྟོད་ཀྱི་ཚིག་ཅིག་རེད་བསམ་གྱི་འདུག་ར། ངས་ནམ་རྒྱུན་དེ་འདྲ་ཞེ་དྲག་མཐོང་མ་མྱོང་། ང་རྒྱ་གར་གསར་ཁང་གནས་ཚུལ་མང་པོ་ལྟ་གི་ཡོད་རེད། དེ་ནས་ཁྱེད་རང་ང་ཚོ་ཨེ་ཇུ་ཀེ་ཊེཌ་བྱས་སོང་ལབ་ཤོག་དེ་ཡ་དེ་དཀོན་པོ་འགྲོ་བཞིན། འདི་ཅིག་རྣམ་པ་ཚོ་ཞུ་ན་ཟེར། ད་དེ་ནས་རྣམ་པ་ཚོ་མང་པོ་ཅིག་སྐུ་ངོ་སོ་སོ་རེད། ད་སྐུ་ངོ་སོ་སོ་གི་བཅར་འདྲི་འདི་བྱེད་པའི་སྐབས་སུ་སྐུ་ངོ་སོ་སོ་གིས་རྒྱ་གར་ལ་ག་རེ་ལབ་ཡོད་ན་ཟེར་འདྲ་བོ་ཅིག་འདི་རྣམ་པ་ཚོ་སྐུ་ངོ་སོ་སོ་ར། ང་ཚོ་ཡིན་ན་བསམ་གྱི་རེད། ད་དེ་འདྲའི་དངོས་གནས་སུ་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་ཞིག་གིས་སྡིངས་ཆ་དེ་འདྲའི་ཡག་པོ་ཞིག་སྤྲད་པ་རེད། སྡིངས་ཆ་དེའི་སྒང་ལ་རྒྱ་གར་མི་མང་སྟོང་ཕྲག་མང་པོ་ཅིག་ད་ཡུ་ཊུབ་ཟེར་དུས་ཁོ་རང་སྒང་ལ་བཞག་བཞག་དུས་སྒང་ལ་ཁོ་ཉི་མ་ཉི་མ་ག་ལེ་ག་ལེ་ལྟ་འགྲོ་གི་ར། ཊི་ཝི་འདྲ་བོ་བྱས་ན་ཁོ་ད་ང་ཚོ་གཟུགས་མཐོང་རླུང་འཕྲིན་འདྲ་བོ་ནི་ཁོ་དུས་ཚོད་ཅིག་ལ་སླེབས་དུས་ཚོད་ཅིག་སླེབས་ཀྱི་མི་འདུག་བ། ཁོ་སླེབས་ད་སྒུག་བསྡད་འོ་ད་ཡང་དྲང་པོ་ཞུ་བ་ཡིན་ན། ད་ཡུ་ཊུབ་འདྲ་བོ་ཡིན་པ་ཡིན་ན་ཁོ་སོ་སོ་སྐད་ཆ་ག་རེ་བཤད་པ་འདི་སྒང་ལ་བཞག་བཞག་པ་ཡིན་ན་ཁོ་མི་ཚོ་དུས་ཚོད་ཡོད་ཀྱི་ཡོད་ལྟ་གི་ལྟ་གི་ལྟ་གི་འགྲོ་གི་འགྲོ་གི་འགྲོ་གི་བྱེད་ཀྱི་ར། ཁོ་བསྡད་བསྡད་ལ་ག་ལེ་ག་ལེ་ལྟ་མཁན་མང་མང་འགྲོ་གི་ར་ཁོ། དེ་འདྲ་ཡིན་དུས། ང་ཚོ་སུ་ཡིན་ན་བསམ་སྲིད་པ། ད་སྐུ་ངོ་སྲིད་ཟུར་ལ་སྡིངས་ཆ་གལ་ཆེན་པོ་དེ་འདྲ་ཞིག་རག་གོ་སྐབས་ཆེན་པོ་དེ་འདྲ་ཞིག་རག་ཤག་དངོས་གནས་རྒྱ་གར་གཞུང་གི་ཐོག་ལ་ང་ཚོ་བཤད་དགོས་དེ་འདྲ་བཤད་འདུག་བཤད་མི་འདུག་བསམ་པ་ཡིན་ན། རྣམ་པ་ཚོ་འདིའི་ཐོག་ལ་ཡང་སྐུ་ངོ་སྲིད་ཟུར་གྱིས་རྒྱ་གར་དང་རྒྱ་གར་མི་མང་ལ་རེ་བ་ག་རེ་བསྐྱོན་གནང་ཤག་འདི་ཡིན་རྣམ་པ་ཚོ་ཞུས་ན། ཁ་སང་དྲི་བ་ག་རེ་དྲིས་ལབ་པ་ཡིན་ན། ཁྱེད་རང་གིས་རྒྱ་གར་དང་རྒྱ་གར་གཞུང་ལ་རེ་བ་ག་རེ་ཡོད་དྲི་བ་ཞིག་དྲིས་སོང་ར། རྩ་བའི་ངས་འདིའི་ཁ་སང་བོད་ཡིག་ཐོག་ལ་ཐུང་ཐུང་ཞིག་བྲིས་བྱས་བརྙན་ཐུང་སྒང་ལ་སྦྱར་བྱས་ངའི་ངོ་དེབ་སྒང་ལ་བཞག་ཡོད། ཡིན་ན་ངས་རྣམ་པ་ཚོ་མགོ་ནས་ཅིག་བཏང་དགོས་ར། What is your hope from India and from the Indian government? I hope, you know, given all this border tension, everything, I hope the government of India will come out and support and perhaps recognize Tibetan government exile. སོང་ཙང་དེ་གསར་འགོད་པ་དེ་ལ་ཁྱེད་རང་གིས་ནི་རྒྱ་གར་དང་རྒྱ་གར་གཞུང་ལ་ཧོབ་རེ་བ་ག་རེ་ཡོད་ཟེར་ན། སྐུ་ངོ་སྲིད་ཟུར་གསུང་གི་འདུག་ལྟ་བའི་གི་ད་ས་མཚམས་རྙོག་དྲ་མང་པོ་ཤོར་ཡིན་པ་ཡིན་ན། ད་ང་ཚོའི་བོད་པའི་གི་རེ་བ་ཆེ་ཤོས་དེ་ག་རེ་ཡོད་ཞུས་པ་ཡིན་ན། རྒྱ་གར་གཞུང་དེ་མར་ཐོན་བྱས་ར། Come out མར་ཐོན་བྱས། Some form of recognize ཟེར་དུས་ག་ལ་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་གང་ལྟར་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་ཅིག་བྱེད་རོགས་བྱས་ན་བསམ་གྱི་ཡོད་ཟེར། དེ་སྐད་ཆ་དེ་ཡང་གལ་ཆེན་པོ་འདྲ་ཞིག་རེད། ནམ་རྒྱུན་ང་ཚོ་ད་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་དེ་བ་ལོ་ཤས་ཡོད་འདུག་ལྡི་ལི་ལ་བཀའ་སློབ་ག་རེ་གནང་ཟེར་ན། ད་2008ཡིན་ན་དེ་ཡོད་འདུག་བ་ཅིག་རེད། Over cautious ལབ་འདུག་རྒྱ་གར་གྱིས་ཨ་ནི་བོད་དོན་སྒང་ལ་སླེབས་དུས་སྒང་ལ་ཅིག་གཟབ་གཟབ་ཚ་དྲགས་ཀྱི་འདུག་ཟེར་ཞིག་དེ་འདྲའི་ཅིག over cautious ཨིན་ཇིའི་ཚིག་དེ་འདྲའི་བེད་སྤྱོད་གནང་ཡོད། རྒྱལ་བ་རིན་པོ་ཆེ་འདི་གསུངས་ཡོད། ད་ག་ནང་བཞིན་ནམ་རྒྱུན་ང་ཚོ་གསར་འགོད་པ་ག་བ་ཡིན་པ་ཡིན་ན། ད་རྒྱ་གར་གྱིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་དགོས། ཤུགས་ཆེ་བྱེད་དགོས་མ་གཏོགས་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་ད་ལྟ་བར་དུ་གཙང་མ་གང་ཡང་ཡོད་མ་རེད། མཚམས་མཚམས་རང་བཙན་གྱི་ཐོག་ལ་རྒྱབ་སྐྱོར་བྱེད་དགོས་འདུག་རང་བཙན་འཐབ་རྩོད་པ་ཚོར་སྐད་ཆ་དྲིས་པ་ཡིན་ན། རྒྱ་གར་གྱིས་རང་བཙན་ལ་རྒྱབ་སྐྱོར་བྱེད་དགོས་རེད་གསུང་གི་རེད། ཡང་དབུ་མའི་ལམ་ལ་འཐབ་རྩོད་བྱེད་མཁན་ཚོ་ལ་ཞུས་པ་ཡིན་ན། བོད་རྒྱ་ཞི་མོལ་ཐོག་ལ་ཤུགས་རྒྱག་དགོས་རེད་གསུང་གི། དེ་མ་གཏོགས་ཡོད་མ་ཁ་གསལ་པོ་གང་ཡང་མེད་དུས། ད་ད་ནས་འདི་སྐུ་ངོ་སྲིད་ཟུར་གྱིས་ཁོ་ཁ་གསལ་པོ་ཞུ་ཞུ་བ། Some form of ཟེར་དུས་སི་ཊི་ཡ་གོ་ཨ་བ་སི་ཊི་ཡ་གོ་མེད། ང་ཚོའི་དབུས་བོད་མིའི་སྒྲིག་འཛུགས་དེ་ལ་རྒྱ་གར་གཞུང་གིས་ད་གང་ལྟར་ཅིག some form of ཟེར་དུས་ག་ལ་རྣམ་པ་འདྲ་གང་ལྟར་རྣམ་པ་ཞིག་གི་ཐོག་ནས་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་ཅིག་བྱེད་རོགས་བྱེད་བསམ་གྱི་འདུག་ཟེར། དེ་འདྲ་གསུང་གི་འདི་ངེད་ཀྱིས་རྣམ་པ་ཚོ་ཁ་ཤས་ཀྱིས་བསམ་གྱི་ཡོད། རྒྱ་གར་གཞུང་ད་ལྟ་ངོས་ལེན་ཡོད་རེད་བསམ་གྱི། ད་ལྟ་རྒྱ་གར་གཞུང་གི་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་ང་ཚོ་ལ་བོད་པ་ཚོ་ལ་ཡ་སྐུ་མགྲོན་རྒྱ་གར་གྱི་གེ་སི་ལ་ཡ་ད་སྐུ་མགྲོན་མ་གཏོགས་སྐྱབས་བཅོལ་གྱི་ངོས་ལེན་ཟིག་བྱེད་ཀྱི་ཡོད་མ་རེད། ད་ང་རང་ཚོ་ད་སྐྱབས་བཅོལ་ཡིན་བསམ་གྱི་ཡོད་རེད། དེ་ཡིན་ནའི་རྒྱ་གར་གཞུང་གི་གཞུང་འབྲེལ་ཡིག་ཆ་ནང་ལ་ང་ཚོ་ལ་སྐྱབས་བཅོལ་བ་དེ་འདྲ་གང་ཡང་ཡོད་མ་རེད། ད་གེ་སི་སྐུ་མགྲོན་ལ་ད་སྐུ་མགྲོན་ཙམ་མ་གཏོགས་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་སོང་ཙང་། སྐུ་ངོ་སྲིད་ཟུར་གྱིས་ད་ད་ལྟ་སྡིངས་ཆ་འདིའི་ཐོག་ལ་ཡང་རྒྱ་གར་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་འདི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་ཟེར་དུས་ག་རེ་ཟེར་བ། ད་གཞུང་འབྲེལ་གྱི་ཐོག་ནས་ཅིག་བོད་ཀྱི་ལས་ཁུངས་འདྲ་བོ་ཅིག་དེ་འདྲ་སྐྱབས་བཅོལ་གྱི་ལས་ཁུངས། སྐྱབས་བཅོལ་གྱི་གཞུང་དེ་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་པ་ཡིན་ན་ཁེ་བཟང་ག་རེ་ཡོད། དེ་འདྲ་ཅིག་ངོས་འཛིན་བྱེད་པ་ཡིན་ན་དེ་ལ་དཔག་པའི་ང་ཚོ་ལ་ཐོབ་ཐང་ཅིག་སླེབས་ཀྱི་དང་། དེ་ལ་དཔག་པའི་ང་ཚོ་ལ་གོ་རིམ་གོ་གནས་ཅིག་རག་ཡོང་། ད་ལྟའི་ཆ་ལ་ད་ལྟའི་དུས་ཚོད་ཆ་བཞག་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་ང་རང་ཚོས་ང་ཚོའི་ནང་ལོགས་ལ་ཡ་རྒྱལ་ཁབ་ཅིག་གི་ད་རྒྱལ་ཁབ་ཅིག་གི་འདུ་ཤེས་བཞག་གི་ཡོད་རེད། དེ་ནི་རྒྱ་གར་གཞུང་གི་མིག་ལ་ང་རང་ཚོ་གྲོང་གསེབ་ལས་ཁུངས་ཅིག་གི་འོག་ལ་མ་དཀའ་ངལ་ཡོད་ཁོར་མ་ད་རྣམ་པ་ཚོ་དེ་མཁྱེན་དགོས་རེད། ད་ཡིན་ན་རྒྱ་གར་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ལྟ་སྟངས་དེ་རྦད་ཁ་ཁ་རེད། ད་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གཉིས་ཁ་ཁ་བྱས་ནས་རྒྱ་གར་ལ་ལྟ་གི་ཡོད་རེད། ཡིན་ན་རྒྱལ་བ་རིན་པོ་ཆེ་ཞོར་ལ་ང་ཚོ་ལ་ཁེ་བཟང་མང་པོ་ཞིག་རག་གི་ཡོད་རེད། དེ་ཡིན་ན་ཡང་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་ལྟ་ཡོང་དུས་འདི་རྦད་ཁ་ཁ་རེད། དེ་ཙམ་མ་ཡིན་པ་ཁ་སང་ཉེ་ཆར་ད་ཉེ་ཆར་ཟླ་བ་ཁ་ཤས་ཤིག་སྔོན་དེ་བ་རྒྱ་གར་དང་རྒྱ་མི་གཉིས་བོད་ཀྱི་ས་མཚམས་ལ་རྙོག་དྲ་བྱུང་བའི་སྐབས་སུ་དེ་དུས་སྐབས་སུ་ད་རྒྱ་གར་ནང་ལ་སྐད་ཆ་མང་པོ་ཞིག་བྱུང་བ་རེད། དེ་དུས་སྐབས་སུ་རྒྱ་གར་གྱི་ད་ཊི་ཝི་ཟེར་ན་ཊི་ཝི་ད་ཊི་ཝི་རང་ད་མ་རེད། གང་ལྟར་ཡུ་ཊུབ་ཆེ་ནལ་ཁ་ཤས་ཁ་ཤས་ནང་ལ་རྒྱ་གར་གྱི་ད་ཅིག་དམག་མི་རྙིང་པ་འདྲ་བོ་དེ་འདྲའི་ད་དེ་འདྲའི་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ད་རྒྱ་ནག་ལ་དངོས་གནས་རྒྱ་གར་གྱིས་ཁ་གཏད་བཅག་པ་བཞིན་ཐབས་ཤེས་བྱེད་ཅིག་ག་རེ་ཟེར་ན་ལྡི་ལི་ལ་བོད་ཀྱི་གཞུང་ཚབ་བཙུགས་དགོས་རེད་ཟེར་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་བྱུང་ཡོད་རེད། ད་ད་ལྟ་བར་དུ་ལྡི་ལི་ལ་བོད་པའི་གཞུང་ཚབ་ཡོད་མ་རེད། ད་ལྟ་ང་ཚོ་ཡོད་བསྡད་པ་འདི་ད་ལྟ་ང་རང་ཚོ་ད་ག་རེ་བི་རོ་ཨོ་ཕིས་ཅིག་མང་པོ་ཞིག་ལབ་བསྡད་ཀྱི་འདུག་འདི་ག་རེ་རེད་ཟེར་བ་ཡིན་ན། His Holiness Dalai Lama Representative Office ཅེས་བྲིས་ཀྱི་འདུག་གང་ལྟར་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་སྐུ་ཚབ་ལས་ཁུངས་ཟེར་ན་སྐུ་ཚབ་དོན་གཅོད་ལས་ཁུངས་དེ་འདྲའི་མིང་ཅིག་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ཟེར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལས་ཁུངས་ཟེར་མིང་ཡོད་ཁོ་རང་མ་རེད། རྣམ་པ་ཚོ་མཁྱེན་དགོས་ཀྱི་རེད། དེ་བྱས་ནས་སོང་ཙང་། དེ་བྱས་སོང་ཙང་ང་ཚོ་སྔོན་མ་དུས་ཚོད་ཅིག་ལ་ད་སྐད་ཆ་བཤད་བྱས། བོད་མིའི་སྒྲིག་འཛུགས་དང་མང་གཙོ་ཡང་དག་པ་སྒང་ལ་འགྲོ་དགོས། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ད་མཚན་གནས་རྗེས་དྲན་དང་འབྲེལ་བའི་ད་ཅིག་སྐུ་དབང་མང་པོ་ཞིག་མེད་པ་བཟོ་དགོས་འདུག་ཞེས་ལབ་པའི་སྐབས་སུ་ཡིན་པ་ཡིན་ན་ཡང་སྐུ་ཚབ་དོན་གཅོད་ཁང་དེ་གིས་དེ་རྒྱལ་བ་རིན་པོ་ཆེ་གི་མཚན་དེ་གནང་རོགས་བྱེད་ཅེས་ང་ཚོ་གསོལ་བ་བཏབ་ཡོད། དེ་ག་ཟེར་ན་དེ་མེད་པ་ཡིན་ན་ང་ཚོ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་དེ་འཕྲད་དགོས། ད་དེ་རྣམ་པ་ཚོ་མཁྱེན་གྱི་དེ་སོང་ཙང་། ད་ལྟ་བར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ག་འདྲ་ཞིག་ཡིན་པ་ཡིན་ན་རྒྱ་གར་གཞུང་གིས་ངོས་འཛིན་གང་ཡང་ཡོད་མ་རེད། གང་ལྟར་མ་ལྟར། དེ་ཡིན་དུས་ཁ་སང་ཉེ་ཆར་རྒྱ་གར་ནང་གནས་ཚུལ་དེ་འདྲ་བྱུང་། དེ་ཙམ་མ་ཡིན་པར་རྒྱ་གར་ཡང་ཅེ་ནལ་གཞན་པ་ཞིག་དང་ངས་ད་ཁོང་ཚོས་ག་རེ་ལབ་པ་ཡིན་ན། ཐབས་ཤེས་ཅིག་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ལ་རྒྱ་གར་གཞུང་གིས་ངོས་ལེན་བྱས། ད་ག་ནང་བཞིན་བོད་གཞུང་གི་བཀའ་བློན་ཡིན་ན་སྲིད་སྐྱོང་ཡིན་ན་སུ་དེ་ཚོ་དེ་ལ་ཡ་ རྒྱ་གར་གཞུང་གིས་ངོས་ལེན་བྱས། ངོས་ལེན་བྱས་པའི་ཐོག་ནས་དེ་ཚོ་ལ་ང་ཚོ་གོ་གནས་ཅིག་གང་ལྟར་མ་ལྟར་ཡང་མིན་རྒྱ་གར་གྱི་རྫོང་དཔོན་དང་མཉམ་པ་འདྲ་བོ་ཞིག་ཡང་མིན་ན་རྒྱ་གར་གྱི་ད་ཅིག་རྒྱ་གར་ནང་ལ་དཔོན་རིགས་མང་པོ་ཞིག་ཡོད་ར། རྒྱ་གར་གྱི་བཀའ་བློན་དང་ང་ཚོ་ཡི་བཀའ་བློན་གཉིས་གོ་རིམ་གཅིག་པ་ད་རྒྱ་གར་གཞུང་རྩ་བ་ཡིན་འགྲིག་གི་མ་རེད་དེ། ཡིན་པ་ཡིན་ན་ཡང་དེ་བ་གོ་རིམ་གཅིག་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་བཀའ་བློན་དང་ཟུར་འཛུགས་ལ་སྤྲད་དགོས་རེད་ཟེར་ལ་སོགས་པ། དེ་ད་ག་ནང་བཞིན་གྱི་ཨ་ནི་རྡ་རམ་ས་ལ་དང་དེ་བ་ལ་མངའ་སྡེ་གི་མཛད་སྒོ་འདྲ་བོ་དང་དེ་འདྲས་ལ་བོད་མི་སྒྲིག་འཛུགས་གདན་འདྲེན་ཞུ་དགོས་རེད་ཟེར་ལ་སོགས་པ་དང་དེ་འདྲས་མང་པོ་ཅིག་རྒྱ་གར་ནང་ལ་བསམ་ཚུལ་ཐོན་སླེབས་ཀྱི་འདུག་སོང་ཙང་ད་ལན་སྐུ་ངོ་སོ་སོ་གིས་ཅིག་རྒྱ་གར་དང་རྒྱ་གར་མི་མང་ལ་རེ་བ་ག་རེ་ཡོད་ཟེར་དུས་ག་ལ་ངས་འདི་གལ་ཆེན་པོ་ཞིག་མཐོང་སོང་། དངོས་གནས་གནད་འགག་ཅིག་རེད་བསམ་གྱི་འདུག་ར། གཞན་མ་ང་ཚོ་ད་ལྟ་བར་དུ་ཅིག་མང་པོ་ཞིག་ལབ་ཀྱི་ཡོད་རེད། རྒྱ་གར་གྱིས་བོད་དོན་ལ་རོགས་པ་བྱེད་རོགས་པ་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། གཙང་མ་ཞིག་ད་ག་རེ་ཐོག་ལ་ང་ཚོ་རོགས་པ་བྱེད། རྒྱ་གར་གྱིས་བོད་རང་བཙན་གཙང་མ་རེད་ན་ལབ་ཀྱི་མ་རེད། རེད་བ། ད་རྒྱ་གར་གྱི་རྒྱལ་བ་རིན་པོ་ཆེ་དང་ག་རེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་རྒྱ་མིའི་སྐད་ཆ་བཤད་པ་ལ་འདི་ད་སྔོན་མ་ནས་ཅིག་ལབ་བསྡད་ཀྱི་ཡོད་རེད། འདི་ང་ཚོ་ཞེ་པོ་ཞིག་ཕན་གྱི་ཡོད་མ། ད་ང་ཚོ་དོན་དམ་པ་ག་རེ་དགོས་ལབ་ན། དངོས་གནས་ཁ་ཡ་ལག་ཡ་ཅིག་དཔེར་ན་ཐེ་ཝན་གྱི་གཞུང་ས་ཐེ་ཝན་གྱི་སྐུ་ཚབ་དོན་དག་ཨེམ་བྷེ་སི་དེ་ལྡི་ལི་ལ་ཡོད་རེད། རྒྱ་གར་ངོས་ལེན་འདུག་ད་འདི་འདྲ་བོ་བྱས་བྱས་གང་ཟག་ཁ་ཤས་ལ་ངོས་ལེན་ཡོད། ཁ་ཤས་མ་གཏོགས་ང་ཚོ་ངོས་ལེན་མི་འདུག་ད་དེ་འདྲས་ཅིག་ངོས་ལེན་བྱས་པ་ཡིན་ན་ང་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གི། འདི་ཡང་སྐུ་ངོ་སོ་སོ་གི་ངེད་ཀྱི་ང་རང་གི་ལྟ་བ་ན་དངོས་གནས་ཅིག་གནད་ལ་འཁེལ་བ་འདྲ་ཞིག་ཏག་ཏག་ཅིག་ཞུ་ས་ཅིག་ལ་ངས་ཞུས་སོང་བསམ་གི་འདུག་ར། དེ་མ་གཏོགས་སྐུ་ངོ་སོ་སོ་གི་ད་ཁ་ཐུག་རྒྱ་གར་ལ་ང་ཚོ་རང་བཙན་རྒྱབ་སྐྱོར་བྱེད་རོགས་ཅིག་འདི་གསུང་ཐུབ་ཀྱི་མ་རེད། རེད་བ། ཨ་ནི་ཅིག་བོད་རྒྱ་ཞི་མོལ་འགྲོ་བ་དེ་འདྲ་ལ་འདི་ཁོ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་ར། གོང་ས་མཆོག་སྐུ་ཚབ་མཉམ་དུ་རྒྱ་མིའི་སྐད་ཆ་བཤད་དགོས་རེད་ཟེར་ཡ་ལ་སོགས་པ་ཚོ་ད་བཤད་བསྡད་ཀྱི་ཡོད། འདི་ང་ཚོ་ཞུ་ཕན་མི་འདུག་ད་ཡིན་ནའི་བོད་མི་སྒྲིག་འཛུགས་ཁོ་རང་རྒྱ་གར་གཞུང་གིས་ངོས་ལེན་ཅིག་བྱས་པ་ཡིན་ན་དངོས་གནས་ཅིག་ཁབ་དང་མ་སོང་རྒྱབ་ས་ཅིག་ལ་རྒྱབ་དགོས་རེད། ད་ཅུ་རེ་ཞིག་ཐེབས་དགོས་རེད། ད་དེ་གནད་འགག་ཧ་གོ་ན་དང་ཧ་མ་གོ་ན་ཡང་ཁོ་ཧང་སང་སྐད་མེད་ར། བསམ་སེ་ག་བོད་མི་སྒྲིག་འཛུགས་རྡ་རམ་ས་ལ་ལ་འདུག་རྒྱ་གར་གཏོར་ནས་མི་འདུག་ད་ག་རེ་ངོས་ལེན་བྱེད་དེ་སྐད་ཆ་མ་རེད་ར། རི་ཀོག་ནའི་ཛི་ལབ་དུས་ཁོ་གནས་སྟངས་ཁག་ཁག་ཞིག་ཡོད། རྣམ་པ་ཚོ་ད་ཆབ་སྲིད་ཀྱི་དོ་སྣང་བྱེད་མཁན་ཡིན་ན་ཁོ་ཧ་གོ་གི་ར། འདི་གཅིག་རེད། ད་དེ་ནས་ཡང་རྣམ་པ་ཚོ་ལ་ངས་ཞུ་དགོས་གཅིག་དེ་ག་རེ་འདུག་ཞུ་བ་ཡིན་ན། What we think of, yeah. On that note, thank you very much for being part of this conversation. ད་ང་ཚོ་ཁ་སང་འདི་བ་ཅིག་ཡང་སྐད་ཆ་ཅིག་འགྲོ་བསྡད་ཀྱི་ད། So, I'm going to come back to your life too in between. འདི་ཡིན་ས། But we keep at it, keep talking. God give Dalai Lama a long. དཔེར་ན་གོང་ས་མཆོག་གིས་ད་ཡང་སྲིད་ཀྱི་ཐོག་ལ་རྣམ་པ་ཚོ་མང་པོ་ཅིག་ཡིན་ཁ་སང་ཉེ་ཆར་སྤྱི་ཚོགས་དྲ་རྒྱ་ནང་དུ་འགྲོ་བསྡད་ཀྱི་ད། ཨ་ནི་སྐུ་ངོ་སོ་སོ་གིས་གོང་ས་མཆོག་ཡང་སྲིད་ཐོག་ལ་ད་ལྟ་དཔེར་ན་སང་ཉིན་གནངས་ཉིན་འདི་བ་ཅིག་ལ་ཅི་ཀ་གོ་ཅིག་ལ། ད་སྐུ་ངོ་སོ་སོ་གིས་ཨ་ནི་Battle of the Soul of the Dalai Lama ཅིག་བྲིས་ཅིག་དང་ད། དེ་འདྲའི་གི་དེབ་ཅིག་ཐོག་ལ་གཏམ་བཤད་གནང་ཡ་རེད། ད་མཐོ་རིམ་ལ་མཐོ་སློབ་ཅིག་ལ་གཏམ་བཤད་གནང་། དེ་དང་འབྲེལ་བའི་ཐོག་ནས་ཡང་དར་ནག་མང་པོ་ཅིག་སྤྱི་ཚོགས་ནང་ལ་མིང་མེད་རྒྱུ་ཁ་བྱང་མེད་རྒྱུ་མགོ་མེད་རྒྱུ་གཞུག་གུ་མེད་རྒྱུ་དེ་འདྲའི་ཡི་གེ་ཡིག་འཁྱམ་དེ་འདྲ་འགྲོ་བསྡད་ཀྱི་ད། སྐུ་ངོ་སོ་སོ་གིས་གོང་ས་མཆོག་ཡང་སྲིད་ལ་ཇུས་གཏོགས་བྱེད་ཀྱི་ད་ལ་སོགས་པ་ལ་དེ་འདྲ་གསུངས་བསྡད་ཀྱི་ད། དེ་ཚོ་ད་མ་ཤེས་པའི་གནས་ཚུལ་འདྲ་བོ་ཅིག་དང་ཕྲག་དོག་གི་གནས་ཚུལ་ཅིག་རེད། ག་ཟེར་ན། ད་སྐུ་ངོ་སོ་སོ་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་ཐོག་ལ་ག་རེ་གསུངས་ཡོད་མེད་འདིའི་ཐོག་ལ་ཅིག་རྣམ་པ་ཚོ་ཡང་འདི་དུམ་བུ་ཞུ་ཡོད། ག་ཟེར་ན། གསར་འགོད་པ་འདི་ག་རེ་ལབ་པ་ཡིན་ན་ནི། དཀོན་མཆོག་གིས་གོང་ས་མཆོག་སྐུ་གཟུགས་གསལ་ཐང་དང་སྐུ་གཟུགས་ཡུན་རིང་པོ་བརྟན་པའི་སྨོན་ལམ་ཡོད། ཡིན་པ་ཡིན་ནའི་གོང་ས་མཆོག་སྔ་མ་ནང་བཞིན་སྐུ་གཟུགས་གསལ་ཐང་དང་སྐུ་གཟུགས་ཐང་ཐང་དེ་ནི་ཡོད་མ་རེད། སོང་ཙང་མ་འོངས་པ་ག་རེ་ཆགས་ཀྱི་རེད། ཡང་སྲིད་ཀྱི་ཐོག་ལ་འདི་དྲི་བ་དྲིས་དུས་ནི་འདི་ལ་སྐུ་ངོ་སོ་སོ་ཡང་ཅིག་ལན། འདི་ཚོ་ཅིག་རྣམ་པ་ཚོ་ལ་སྙན་ཞུ་ཞུ་ར། Healthy life, but But we keep at it, keep talking. God give Dalai Lama a long and healthy life, but he's not been keeping very well. Beijing has announced that he is a separatist and they reserve the right to choose the next Dalai Lama. འདི་ལ་ཡོད་ད། God keeping དཀོན་མཆོག་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་དང་དེ་འདྲའི་ཡོང་ཡས་ཀྱི་དཀོན་མཆོག་གི་བྱིན་རླབས་གནང་ཡས་རེ་བ་ཡོད། ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྔ་མ་ནང་བཞིན་དེ་འདྲ་ཡོད་མ་རེད། པེ་ཅིང་རྒྱ་ནག་གིས་ག་རེ་ལབ་པ་ལབ་ན་ཁོང་ཚོ་ལ་གོང་ས་མཆོག་ཡང་སྲིད་རྩད་གཅོད་བྱེད་ཀྱི་ཐོབ་ཐང་ཡོད། ཁོང་ཚོ་གིས་དེ་འདྲ་ལབ་ཀྱི་ཡོད་རེད་ཟེར་བ། ད་ག་རེ་རྗེས་མ་ག་རེ་ཡོང་གི་རེད་དེ་དྲི་བ་དྲིས་ཀྱི་ར་མ་དེ་ཡིན་ར། What happens next? དེ། Two words. His Holiness the Dalai Lama is healthy. You know, he says he'll live beyond 100 years. ནི། གོང་ས་སྐྱབས་མགོན་ད་སྐུ་ངོ་སོ་སོ་གི་ལན་རྒྱག་རེད། གོང་ས་སྐྱབས་མགོན་ཆེན་པོ་རེད། ད་ལྟའི་ཆ་ལ་སྐུ་གཟུགས་གསལ་ཐང་རེད། ཧེལ་ཐི་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་ཞལ་བཞེས་དེ་ག་རེ་ཡོད་ཟེར་ན་དགུང་ལོ་100ལས་ལྷག་པ་བཞུགས་པའི་ཞལ་བཞེས་ཡོད་རེད། ང་ཚོས་ཀྱི་ད་ག་རང་རེ་བ་བྱེད་ཀྱི་ཡོད། Years, and we do pray and wish that he lives beyond 100 years, because for us, he is in the life and soul of, you know, Tibetan cause. He ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཡིན་ན་ང་ཚོ་ལ་ཆ་མཚོན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་གི་སྲོག་རྩ། བོད་དོན་འཐབ་རྩོད་ཀྱི་སྲོག་རྩ་འདྲ་བོ་དེ་ཆགས་ཀྱི་ཡོད་རེད། Has played an instrumental role in advocating for Tibet and keeping the issue alive for Tibet and global support for all these years. So no one has done more for Tibet than him. ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཆ་མཚོན་པ་ཡིན་ན་བོད་དོན་གྱི་ཐོག་ལ་ཡ་རྒྱལ་སྤྱིའི་ད་ལྟ་རྒྱལ་སྤྱིའི་ཁོར་ཡུག་ནང་ལོགས་ལ་བོད་དོན་གྱི་ཐོག་ལ་ཕྱག་ལས་དེ་ཚོ་ད་ཚད་ལས་བརྒལ་བ་འདྲ་བོ་ཞིག་གནང་ཐུབ་ཀྱི་རེད། ད་གང་ལྟར་ཞུ་དགོས་པའི་གནད་འགག་ཞིག་རེད། གནང་ཐུབ་ཀྱི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་ཐོག་ལ་གནང་བཞག་པ་དེ་འདྲ་no one སུ་གང་གིས་ད་ལྟ་བར་དུ་བྱེད་ཐུབ་ཡོད་མ་རེད་ཅེས་འདི་གསལ་པོ་གསལ་རྐྱང་གསུང་གི་འདུག་དེ་ཚོ་ང་ཚོ་ཧ་མ་གོ་བ་ཡིན་ན་སྤྱི་ཚོགས་ནང་དཀྲོག་གཏམ་མང་པོ་ཞིག་འགྲོ་བསྡད་ཀྱི་རེད། ཧ་ལམ་མ་སོང་ཁ་ཤས་ཀྱིས་ཡང་ཅིག་སྐུ་ངོ་སོ་སོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱས་རྗེས་མེད་པ་བཟོ་གི་འདུག་འདུག་འགྲོ་དེ་འདྲའི་གོ་བ་ལོག་པ་དེ་འདྲ་རྒྱབ་བྱས་ཨ་ནི་རྒན་གསོ་ཁང་གི་སྤོ་རྨོ་ཚོ་སེམས་པ་དཀྲུག་བཞག་གི་འདུག་སྙིང་རྗེ། And as far as Chinese claim that they will select the next Dalai Lama, one word, nonsense. ད་གསལ་པོ་གསུང་གི་འདུག་ད་རྒྱ་ནག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་ལ་ཐེ་བྱུས་བྱེད་ཡོད་སྐོར་ལ་བཤད་པ་ཡིན་ན། As far as concerned དེ་བཤད་པ་ཡིན་ན། ཚིག་གཅིག་ཐོག་ནས་ཞུས་པ་ནི་ནོན་སེན་སི་རེད། ད་གང་ལྟར་ཆོ་མེད་པའི་སྐད་ཆ་རེད་ཅེས་གསལ་པོ་ཞེ་པོ་གསུང་གི་འདུག They have no right whatsoever. I mean, can you imagine? ཁོང་ཚོ་ལ་they have no right ཟེར། ཁོང་ཚོ་ལ་རྩ་བ་ཉིད་ནས་ཐོབ་ཐང་ཡོད་མ་རེད། ཁོང་ཚོ་ག་རེ་བཤད་མིན་ལ་མ་ལྟོས་པར་གོང་ས་མཆོག་ཡང་སྲིད་ཀྱི་ཐད་ལ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད་ཅེས་ད་གསལ་པོ་ཞེ་པོ་ཞིག་ཨིན་ཇི་དུ་གསུང་གི་འདུག The audacity. What they're saying is, Dalai Lama cannot choose his reincarnation. We will choose for him. They're saying Dalai Lama has no right to choose his own reincarnation, but we have the right. Nonsense. དེ་ཚོ་སྐུ་ངོ་སོ་སོ་གསལ་པོ་ཞིག་གསུང་གི་འདུག་སོང་ཙང་། ད་དོན་དག་ཏུ་སྐུ་ངོ་སོ་སོ་ག་རེ་གསུང་གི་ཡོད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་སྐུ་གཟུགས་གསལ་ཐང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་100་ལས་ལྷག་པ་བཞུགས་ཡས་ཀྱི་ཞལ་བཞེས་ཐོབ་བསྡད་ཡོད་རེད། ང་ཚོའི་ངོས་ནས་ཡིན་ན་སྨོན་ལམ་རེ་བ་ད་ག་རང་བྱེད་བསྡད་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆ་མཚོན་པ་ཡིན་ན་བོད་པ་ཚོ་ལ་ཡང་འཐབ་རྩོད་ཀྱི་སྲོག་འདྲ་བོ་ཆགས་ཀྱི་ཡོད་རེད། སྲོག་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་བོད་དོན་ཐོག་ལ་ཕྱག་ལས་གནང་བཞག་པ་འདི་ཧ་ལས་པ་ཅིག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནང་བ་ནང་བཞིན་དེ་འདྲ་བ་དེ་སུ་གང་གིས་བྱས་ཡོད་མ་རེད། ཡང་སྲིད་ཐོག་ལ་སྐད་ཆ་བཤད་པ་ཡིན་ན་རྒྱ་ནག་ལ་རྒྱ་ནག་གིས་འདི་སྒང་སྐད་ཆ་བཤད་དེ་ཚིག་གཅིག་གི་ཐོག་ནས་ཞུས་པ་ཡིན་ན་ཆོ་མེད་པའི་སྐད་ཆ་ཅིག་རེད། གཉིས་ནས་རྒྱ་ནག་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གདམ་ཡས་ཀྱི་ཐོབ་ཐང་ཡོད་མ་རེད། ཁོང་ཚོ་ལ་ཡོད་ལབ་ཀྱི་ཡོད་རེད། འདི་སྐད་ཆ་འདི་ཆོ་མེད་པའི་སྐད་ཆ་རེད་ཅེས་གསུང་གི་འདུག་སོང་ཙང་ང་ཚོ་ཧ་གོ་དགོས་ཡ་ག་རེ་ཡོད་ལབ་ན། བར་སྐབས་ཤིག་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཐོག་ལ་བོད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཇུས་གཏོགས་བྱེད་མཁན་འདྲ་མི་འདྲ་དེ་འདྲ་མང་པོ་སླེབས་སོང་། འགོ་སྤེན་པ་ཚེ་རིང་གི་ཐོག་ནས་ཡིན་པ་ཡིན་ན་ཅིག་རྒྱ་ནག་གི་རྒྱལ་བ་རིན་པོ་ཆེ་ཡང་སྲིད་ཐོག་ལ་རྒྱ་མི་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ལབ་ཡ་སོགས་པ་གང་འགོ་སྟོད་ནས་སྐད་ཆ་བཤད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ག་ཚོད་འཁྲུག་ཆ་ཆེན་པོ་ཞིག་ཐེབས་རེད། དེ་རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་ནས་སྤེན་པ་ཚེ་རིང་གིས་སྐད་ཆ་དེ་ཕྱི་འཐེན་སྐད་བྱས་པ་ངས་ནོར་ཤག་དེ་འདྲ་རྩ་བ་ཉིད་ལབ་ཡོད་མ་རེད། སི་པུ་ཊི་ནིག་གིས་ཅིག་མང་པོ་ཞིག་ལབ་ཡ་དེ་འདྲ་བོད་ནིའུ་སི་ད་ལྟ་བསྡད་ཡོད་རེད། ད་རྣམ་པ་ཚོ་ཧ་གོ་བ་ཅིག་འདི་རེད། དེའི་རྗེས་ལ་སྐུ་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་ཡ་བློ་བཟང་སྤྱི་འཐུས་གང་ཚོ་བློ་བཟང་སྙན་གྲགས་ལགས་རོ། ཨ་རིའི་དོན་གཅོད་བློ་བཟང་སྙན་གྲགས་ལགས་ཁོ་རང་ཚོ་ཚོགས་པ་ཅིག་བཙུགས་མ་བཙུགས་ཐོག་ལ་བོད་པའི་གྲོས་ཚོགས་ནང་སྐད་ཆ་མང་པོ་ཞིག་བྱུང་བ་རེད། ད་ཁ་སང་ད་ནང་སྐད་ཆ་ནང་ལ་ད་ག་རང་བྲིས་ཀྱི་ནང་ད་ག་རང་བྲིས་བྱས་ད་བློ་བཟང་སྙན་གྲགས་ད་ད་ལྟ་ཁ་ར་བའི་ནཱ་ལེནྡྲ་ལ་བ་གང་བོད་ཀྱི་རིག་གཞུང་ལྟེ་གནས་ཁང་དེ་གི་དཔལ་འབྱོར་འགན་འཛིན་ཟེར་ཅིག་བསྐོས་བཞག་ཡོད་རེད་ཟེར་བྲིས་བཞག་འདུག་ད་ག་ཅི་དེ་སྐད་ཆ་དེ་མེད་པ་བྱས་ར་འཇམ་ཐིང་ངེ་འགྲོ་སོང་། ད་སྐུ་ངོ་སོ་སོ་ཡིས་ཁ་སང་དེབ་ཅིག་བྲིས་འདུག་ཁོ་དེབ་ཟེར་ན་ཁོ་བྲིས་ཆོག་ར། བོད་པ་ཅིག་གིས་སོ་སོ་འདི་ལ་བྲིས་དུས་ད་འདི་ལ་སྐུ་ངོ་སོ་སོ་ཡ་ར་གི་སོང་ད་སྐུ་ངོ་སོ་སོ་ཡི་ངོས་ནས་རྒྱལ་བའི་ཡང་སྲིད་ད་ལྟ་འདི་རེད་གསལ་པོ་ཞུ་ཞུ་ད། གང་ལྟར་རྒྱ་མི་ལ་རྒྱལ་བའི་ཡང་སྲིད་ཐོག་ལ་སྐད་ཆ་བཤད་ཀྱི་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། གསལ་པོ་བཤད་ཉར། ད་ག་ནང་བཞིན་གྱི་རྒྱལ་བའི་ཡང་སྲིད་ཀྱི་ཐེ་བྱུས་བྱེད་ཐོབ་ཐང་ཚང་མ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གང་ལ་ཡོད་མ་རེད། དེ་སྐུ་ངོ་སོ་སོ་ཚིག་ཐག་ཆོད་པོས་ཟེར་ལ། རྒྱ་མིའི་སྐད་ཆ་བཤད་པ་འདི་ཆོ་མེད་པའི་སྐད་ཆ་ཆོ་མེད་རྒྱུ་རེད་ཟེར། ནོན་སེན་སི་ཟེར་དུས། ནོན་སེན་སི་ལ་བོད་པའི་བོད་སྐད་ནང་ཚུར་ལ་དུས་ཆོ་མེད་རྒྱུ་རེད་གོ་གོ་ཡིན་ནའི་ཨིན་ཇི་ནང་དུ་ཚིག་དེ་དཔེ་མི་སྲིད་པའི་སྡུག་ཅག་ནག་པོ་ཞེ་པོ་ཅིག་རེད་ཚིག་དེ་ར། ནོན་སེན་སི་ལབ་དུས་ཁྱེད་རང་མི་གཅིག་སྐད་ཆ་དེ་མི་གཅིག་ཁྱེད་རང་ནོན་སེན་སི་ལབ་པ་ཡིན་ན། ད་ག་ལབ་པ་རེད་ཅིག་ཁྱེད་རང་སྤུ་གུ་བཟོ་ཞིག་བཟོས་ཞེས་པའི་རྣམ་པ་ཅིག་རེད་ཚིག་དེ་ཡོད། དེ་འདྲ་ཡིན་དུས། ང་ཚོ་སྤྱི་ཚོགས་བོད་པ་སུ་ཡིན་དང་སུ་ཡིན་པ་ཡིན་ནའི། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་སྒང་ལ་བཞུགས་མཁན་མི་ཁ་ཤས་ཤིག་རྒྱལ་བ་རིན་པོ་ཆེ་ད་སྐུ་ལ་བྱ་བའི་ནམ་རྒྱུན་ནས་སྤྱི་ཚོགས་ནང་ཅིག་བྱེད་མྱོང་ཅིག་ཤེས་ཀྱི་ཡོད་ཐུབ་ཀྱི་ཡོད་ལ་མང་པོ་ཡོད་རེད་དེ། ད་ལྟའི་དུས་ཚོད་དེ་ལ་ང་ཚོ་དངོས་སུ་སྤྱི་ཚོགས་ནང་ལ་ཐོན་ནས་ཅིག་རྒྱལ་སྤྱིའི་སྡིངས་ཆ་ཟེར་ད་ས་ཁང་འདྲ་མི་འདྲ་ལ་འགྲོ་ནས་སྐད་ཆ་བཤད་མཁན་དེ་སྐུ་ངོ་སོ་སོ་འདྲ་བོ་ཞིག་རེད་དོ། དེ་མ་གཏོགས་མང་པོ་ཅིག་ང་རང་ཚོ་ནང་ལོགས་ལ་སྐོར་ར་ར་བྱས་ང་ཚོ་ནང་ལོགས་ཀྱི་ས་ཁང་ཚོ་ལ་དྲི་བ་རེ་ལན་ལ་རྒྱབ་བསྡད་མ་གཏོགས་འཛམ་གླིང་གཞན་པའི་གི་གསར་འགོད་པ་ལ་ཐུག་ནས་སྐད་བཤད་མཁན་དེ་འདྲ་གང་ཡང་མི་འདུག་ངས་ད་ངས་ལབ་བསྡད་ན་ཡག་པོ་མེད་རེད་མ་བྱུང་། ག་ལབ་པ་ཟེར་ན་མང་པོ་ཅིག་ཡོད་པ་རེད། ད་ཡོད་ཡོད་ད་ཤེས་ཀྱི་ཡོད་ཅིག་བྱེད་ཀྱི་ལ་ཡང་མང་པོ་ཡོད་རེད། ད་ཨ་རི་དང་ཁེ་ན་ཌ་ཡུ་རོབ་ག་བ་ག་ས་ལ་ཡོད་རེད། ད་མགོ་དཀར་པོ་ཆགས་བསྡད་མཁན་མང་པོ་ཡོད་རེད། ད་ཁོང་རྣམ་པ་ཚོས་སོ་སོའི་དུས་ཚོད་དེ་ལ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ག་རེ་མང་པོ་བྱེད་ཡག་པོ་ཞེ་དྲག་རེད། ཡིན་པ་ཡིན་ན་ད་ལྟའི་དུས་ཚོད་དེ་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒན་ཡོལ་ཞུས་ཚར་བའི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཚབ་ཏུ་སུ་གང་བྱེད་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནང་བཞག་པའི་ལམ་ཁ་དེ་སྒང་ལ་ཕེབས་བྱས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་དོན་བཤད་འགྲོ་བསྡད་མཁན་དེ་ད་ལྟ་བར་དུ་སྐུ་ངོ་སོ་སོ་རེད་དོ། སྐུ་ངོ་སོ་སོ་ནི་ད་ལྟ་དགུང་ལོ་དཔེ་མི་སྲིད་གཞོན་གཞོན་ར་དེ་འདྲའི་མགོ་དཀར་པོ་པུས་མོ་ན་རྒྱབ་ན་སྟོད་ན་དབུགས་ཚ་མང་པོ་དེ་འདྲའི་ད་གང་ཡང་མི་འདུག་དཔེ་མི་སྲིད་སྐུ་གཟུགས་གསལ་ཐང་རེད་ད། སྐད་ཡིག་གི་ཐོག་ནས་ཤེས་ཚད་ཀྱིས་མ་འདང་བ་བྱས་ཡོད་མ་རེད་ད། སྐད་ཡིག་གི་ཐོག་ནས་ཤེས་ཚད་མ་འདང་བ་བྱས་མེད་པ་བྱས། ལྷག་བསམ་གྱི་ཐོག་ནས་མ་འདང་བ་བྱས་མེད་པ་བྱས། ལུས་ཀྱི་ཁོར་ཡུག་གི་ཐོག་ནས་གཟུགས་པོའི་གི་གནས་སྟངས་ཀྱི་ཐོག་ནས་མ་ལྕོགས་པ་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས་ནི། ནང་བསམ་བློའི་ནང་ལོགས་ལ་ཡ་བོད་དོན་གྱི་ཐོག་ལ་ཤེས་ཚད་ཀྱིས་མ་འདང་བ་ཧ་ལམ་མེད་པ་རུ་ཡོད་རེད་ད། ད་དེ་འདྲའི་མི་གཅིག་གིས་ཧུར་ཐག་པ་ཐག་གནང་འགྲོ་ཡོད་དུས་དེ་ང་ཚོ་ཚང་མས་ཀྱིས་དེ་ལ་རྒྱབ་སྐྱོར་བྱས་ནས་དགའ་བོ། ཅིག་ལྟ་གྲུབ་ལྟ་བ་མ་མཐུན་པ་བསམ་ཚུལ་མ་མཐུན་པ་ག་རེ་ཡིན་པ་ཡིན་ནའི་ཅིག་དེ་ལ་དགའ་མགུ་ཡི་རང་གི་ཐོག་ནས་ཡང་མི་དེ་ལ་ཐུགས་རྗེ་ལེགས་འབུལ་ཞུ་མ་ཐུབ་པ་ཡིན་ན་ཡང་མི་དེ་གིས་ཞུས་པའི་སྐད་ཆ་དེ་ལ་ང་ཚོས་ཀྱི་ཆ་བཞག་ཡ་རྗེས་སུ་ཡི་རང་བྱེད་དགོས་རེད། དེ་ནས་ད་དེ་ལས་ལྡོག་སྟེ་ད་ལྟའི་དུས་ཚོད་ཅིག་ལ་ཐ་ན་ད་སྤེན་པ་ཚེ་རིང་རྒྱུག་ཁྱི་ཐ་ན་རིགས་གཅིག་གིས་གང་ལྟར་མ་ལྟར་མེད་བཟོས་ཨ་ཐུབ་འདྲ་བོ་ཅིག་ཕྱིན་འགྲོ་བསྡད་ཀྱི་འདུག་ད་འདི་ཡང་ང་ཚོའི་གི་རྣམ་པ་ཚོ་མཁྱེན་དགོས་ཀྱི་གནས་སྟངས་ཅིག་ངེས་རེད་བསམ་གྱི་འདུག་ར། འདི་སྐུ་ངོ་སྲིད་ཟུར་གྱི་ད་འདི་ལས་རེད་ཁ་སང་། སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་སྐུ་ངོ་སྲིད་ཟུར་གྱི་བཀའ་མོལ་གནང་ཤག་འདི་རེད། ད་དེ་ནས་རྣམ་པ་ཚོ་ལ་ངས་གཅིག་ག་རེ་བསྟན་དགོས་འདུག་ཟེར་བ་ཡིན་ན། In what we say. Much for being. So, I'm ད་འདི་ན་ག་བྲིས་ལབ་ན་ཨ་མ་ལགས་དྲི་བ་ཅིག་ག་བྲིས་ཟེར་ད། སྐུ་ངོ་སྲིད་ཟུར་སྔོན་མ་ད་ཅིག་ཆུང་ཆུང་ནས་ཚུར་ག་ལབ་པ་རེད། བོད་པའི་ཆབ་སྲིད་ལ་དོ་སྣང་ལས་སྟངས་དེ་འདྲའི་སྐོར་སྐད་ཆ་ཅིག་དྲིས། འདི་ད་སྐུ་ངོ་སྲིད་ཟུར་ག་རེ་གཙོ་བོ་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཆུང་ཆུང་སྒང་ནས་ད་དེ་འདྲའི་ཞིག་དོ་སྣང་གང་ཡང་མེད། ཡིན་ན་རྗེས་མ་མཐོ་སློབ་ལ་སླེབས་བྱས་ནས་ཏོག་ཙམ་དོ་སྣང་སླེབས་ཏེ་དམིགས་བསལ་གྱི་མཐོ་སློབ་ནང་སླེབས། མཐོ་སློབ་ལ་སླེབས་པའི་རྒྱ་གར་མཐོ་སློབ་ལ་སླེབས་པའི་སྐབས་སུ་སོ་སོ་བོད་པ་ཡིན་པའི་བོད་པ་དེ་ད་གྲངས་ཉུང་མི་རིགས་ཆགས་འགྲོ་གི་ར། བོད་པའི་སྤྱི་ཚོགས་ནང་བསྡད་དུས་ང་རང་ཚོ་མང་ང་འགྲོ་ཞིག་དང་མི་གཞན་པ་ཉུང་ང་འགྲོ་ཚོར་དུས་ག་ལ་ང་ཚོ་དེ་ཙམ་ཚོར་བ་སླེབས་མི་འདུག་ཡིན་པ་ཡིན་ནའི་རྒྱ་གར་མཐོ་སློབ་ནང་སླེབས་དུས་ག་ལ་ད་མཐོ་སློབ་སློབ་ཕྲུག་གཞན་པ་དེ་གི་དེ་མང་པོ་ཞིག་ར་བོད་པ་ཉུང་ཉུང་ཞིག་ཡིན་དུས་ཨ་ནི་གྲངས་ཉུང་མི་རིགས་ཀྱི་ཚོར་བ་དེ་སླེབས། དེ་དང་འབྲེལ་བའི་ཐོག་ནས་ད་སོ་སོ་བོད་པ་ཡིན་པའི་བསམ་བློ་ཚོར་བ་གོང་འཕེལ་སླེབས་ཏེ་ཨ་ནི་ལྡི་ལི་དང་དེ་བ་ལ་ད་གཞོན་ནུ་གི་ལས་ཀ་བྱེད་ཡག་པོ་དེ་འདྲའི་གི་ཕྱག་ལས་གནང་བ་དེ་ཚོ་མ་ཤེས། དེ་དང་མཉམ་དུ་ལ་ད་གསར་འགོད་པས་སྙིང་རྗེ་མོ་ཅིག་ག་རེ་གསུངས། ད་ང་ཚོ་ལྡི་ལི་ནམ་རྒྱུན་ང་ཚོ་བོད་པ་སྐད་འབོད་ཞུ་ཞིག་རྒྱག་གི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། རྒྱ་མི་གི་དེ་ག་རེ་དཔོན་པོ་འདྲ་བོ་སླེབས་དུས་སྐོར་ལ་སྐད་འབོད་རྒྱག་འདྲ་མི་འདྲ་དེ་ཚོ་ཐོག་ལ་ཡང་ཅིག་སྐུ་ངོ་སྲིད་ཟུར་དང་གསར་འགོད་པ་གཉིས་བར་ལ་ཡང་སྐད་ཆ་སྙིང་རྗེ་མོ་ཅིག་བཤད་ཀྱི་འདུག་ར། གསར་འགོད་པ་དེ་དེ་མདོག་ཁ་ཞེ་པོ་བཤད་ཀྱི་འདུག་དེ་ང་ཚོ་ཧ་གོ་དགོས་ཁ་སང་ང་ཚོ་ནམ་རྒྱུན་མིག་མཐོང་ཡ་དེ་ལྡི་ལི་དེ་བ་ལ་བོད་པ་ཚོ་སྐད་འབོད་རྒྱག་རྒྱ་གར་ཚོ་པར་འགྲོ་རྒྱག་པུ་ལིས་ཀྱིས་བརྡུངས་བཙོན་ཁང་བཏང་ཉི་མ་ཁ་ཤས་མར་འདི་མར་བཟང་གི་མི་འདུག་ན་དེ་རྒྱབ་ལོགས་ལ་གསར་འགོད་པ་ཁོང་ཚོ་གི་སེམས་པ་ནང་ལ་ཡང་བོད་པའི་གི་སྐད་འབོད་རྒྱག་མཁན་ལྟ་སྟངས་ག་རེ་ཡིན་མིན་དེའི་ཐོག་ལ་རྣམ་པ་ཚོ་ཅིག་གཟིགས་ཡ་ར། To come back to your life too in the conversation so that So, I'm going to come back to your life too. An inflection point as such. But then there was like a growing, you know, So, then, you know, when you're young, you start reading, you know, your parents come more about Tibet and Tibetan people. Because now there's an audience because there's འདི་སྐོར་ར་ཡིན་ལ་དེ་བྱས་ན་ཡིན། But we keep at it, keep talking. God gave Dalai Lama a long and life. Is the issue and the cause still alive? ངས་དེ་ཕ་གི་དེ་སྐོར་ར་རྒྱག་བསྡད་ཀྱི་འདུག་ར། དེ་ཚབ་ལ་ནམ་ཞིག་ངས་དེ་གཅིག་ཞུས་པ་དང་ད། སྐོར་ར་རྒྱག་བསྡད་ཤག་སྐོར་ར་རྒྱག་བསྡད་ཤག་ད་འགྲོ་འགྲོ་འགྲོ་བྱེད་ཀྱི་འདུག་ཅེ། ང་ཚོ་འདི་ལ་དྲ་རྒྱ་ཡག་པོ་བར་བྱེད་ན་དྲ་རྒྱ་དཔེ་མགྱོགས་པོ་བར་ད་སྔོན་མ་རྒྱ་གར་དང་ཡུ་རོབ་དུ་ཟེར་ན་ད་དཔེ་མི་སྲིད་མགྱོགས་པོ་དྲ་རྒྱ་དེ་ཚོ། So, it's Saint Joseph's. But then suddenly, teachers also constantly remind. Suddenly, you are a minority. It's Saint Joseph's. But Tibetan student group of Darjeeling. Okay, Darjeeling. And then, you know, so I was one of the executive members, right? Then you start speaking out more. Then suddenly I became kind of an activist, real activist. So, were you one of those students on Shanti Path with a Tibetan flag and whenever there was a Chinese delegation coming in? ད་རྒྱ་གར་དེ་སྐུ་ངོ་སྲིད་ཟུར་གྱིས་དེ་ལྡི་ལི་ལ་སྐད་འབོད་རྒྱག་སྐོར་བཤད་དེ་རྒྱ་གར་དེ་ལ་ཨ་ལ་ཁྱེད་རང་འདི་ཡིན་པས། བོད་རྒྱ་མི་འགོ་ཁྲིད་ཚོ་སླེབས་དུས་སྒང་ལ་ཤན་ཏི་པ་ཛར་ལ་བོད་པའི་སྤུ་གུ་ཚོ་དར་ལྕོག་དེ་འདྲ་འཁྱེར་སྐད་རྒྱག་འོ་འདི་ཚོ་ཡིན་པས་ཟེར་གི་དེ་གསར་འགོད་པ་དེ་དྲི་བ་དྲི་གི་འདུག་Those students are so motivated. འོ་ད་ཨ་མ་ལགས་ད་དེ་ཚོ་སྤུ་གུ་དེ་ཚོ་ཧ་ལས་པའི་གི་སེམས་ཤུགས་ཆེན་པོ་རེད་ཤག so motivated ལབ་ད། རྣམ་པ་ཚོ་ཉན་དེ་ཤ་ཚ་ཨ་མ་དེ་ཤ་ཚ་མོ་རེད་ལབ་ཀྱི་རེད་ད། ང་ཚོ་བོད་པའི་གི་ད་རྒྱ་མིའི་འགོ་ཁྲིད་སུ་འདྲ་ཞིག་ལྡི་ལི་སླེབས་པ་ཡིན་ན་ཅིག་གཞོན་ནུ་ད་གཞོན་ནུ་ལྷན་ཚོགས་གཙོ་བོ་ར། གཞོན་ནུ་འགོ་ཁྲིད་པའི་གི་དེ་གཞོན་སྐྱེས་མང་པོ་ཅིག་སྐད་འབོད་རྒྱག་གི་ང་ཚོ་སྐད་འབོད་རྒྱག་གི་འོ་འདི་ཚོ་ལ་ཨ་མ་དེ་ཡིན་མདོག་ཁ་པོ་ཞེ་པོ་ཅིག་ལབ་ཀྱི་རེད། དཔེ་སྙིང་རྗེ་མོ་ཨ་མ་དེ་མོ་རང་རྣམ་འགྱུར་ཅིག་ཡོད་ར་མི་ད། Kind of activists, real activists. So, So were you one of those students on Shantipath with a Tibetan flag, and whenever there was a Chinese delegation coming in, those students are so motivated. རེད་ད། Those students so motivated. དེ་སྤུ་གུ་དེ་ཚོ་མི་སྲིད་པའི་གི་སེམས་ཤུགས་ཆེན་པོ་ཞེ་པོ་རེད་ཤག་ལབ་ཀྱི་འདུག་ད་དེ་འདིར་ད་དེ་ཡང་མི་རིགས་གཞན་པས་ང་ཚོ་ཚུར་ལྟ་སྟངས་དེ་ཞེ་པོ་ར། ང་ཚོ་ནམ་རྒྱུན་མཚམས་མཚམས་ང་ཚོ་སྣང་མེད་འགྲོ་ཞེ་པོ་ད། གཞོན་ནུ་སྐད་འབོད་ཡ་འཆར་ཅན་སྐད་འབོད་རྒྱག་དགོས་བསམ་བསམ་ཞིག་དེ་མ་རེད། ད་མི་གཞན་པས་ལྟ་སྟངས་ཞེ་པོ་ར། འདི་ག་ས་ཨ་མ་དེ་མོ་རང་གསར་འགོད་པ་ར། ཟེར་ཡ་ཨ་མ་ལས་ད། Those students are so motivated ལས་ད་སེམས་ཤུགས་དཔེ་མི་སྲིད་ཆེན་པོ་རེད། ད་ནི་སྙིང་རྗེ་མོ་ཞིག་ལས་ད་ཡ། So motivated. I'm so proud they're continuing that I've covered them so many times. I've been there shooting with my ཨ་མ་དེ་ཧོང་རེད་ཤག་དེ་སྤུ་གུ་ཚོ་དཔེ་མི་སྲིད་པའི་སེམས་ཤུགས་ཆེན་པོ་རེད་ཤག་ང་ཕ་གིར་ཐེངས་མ་ཁ་ཤས་པར་རྒྱག་གར་འགྲོ་མྱོང་། ཀ་བ་རེད་ད། ཁོ་ཚོ་པར་རྒྱག་འགྲོ་དུས་འོ་ལ་པར་བྱེད་ད་ཁོ་ཚོ་བཤད་མཁན་དེ་ཁ་པར་ཅིག་ཅན་པར་རྒྱག་མཁན་ཁོ་ཚོ་མོ་ཊ་ཡོད་ར། ཐེངས་མ་ཁ་ཤས་ཤིག་ང་པར་རྒྱག་འགྲོ་མྱོང་ཟེར་ཨ་མ་དེ་ད་ཚོར་བ་ཞིག་རེད་ད། Crew, and they're here one moment and they've disappeared and gone. Yeah, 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 yeah. So it's like, एक बार रुकते क्यों नहीं हो कहीं पे? Yeah, yeah, yeah. ད་ནང་མ་ཚོ་པར་རྒྱག་ཕ་ག་འགྲོ་དུས་ག་ལ། སྤུ་གུ་ཚོ་དཔེ་མི་སྲིད་འཁྲུག་པོ་རེད་ཤག་དེ་ཅིག་འཇུག་ག་འགྲོ་དུས་དེ་ནས་བརླག་འགྲོ་གི་འདུག་དེ་འཇུག་ག་འགྲོ་དེ་ནས་བརླག་འགྲོ་གི་འདུག་ཟེར་ར། ད་ང་ཚོ་མི་ཉེན་རྟོག་པའི་འཇུག་ག་ལས་བྲོས་འོ་ར་ཡ། ཨ་ནི་ཁོ་ཚོ་ད་པར་རྒྱག་ས་རག་གི་བསམ་པར་འདི་རྒྱག་ག་སོང་ཉེན་རྟོག་པ་འདི་བྲོས་དེ་ནས་དེ་བྲོས་འགྲོ་གི་འདུག་ཨ་ནི་རྒྱ་གར་ནང་ལ་ཨེ་རུག་སྟེ་སྐྱོན་ནས་ད་ཁ་ཅིག་ཏུ་སྤུ་གུ་སུ་གུ་བསྡད་གོ་མ་རེད་སྒུག་གོ་མ་རེད་ལབ་ཡ་ཞོར་ར་ང་ཚོ་རྒྱ་གར་སྐད་ཐོག་ལ་དཔེ་ཤ་ཚ་མོ་ལབ་ར་མ་དེ་མི་ད། Activists, real activists. So, So were you one of those students on Shantipath with a Tibetan flag, and whenever there was a Chinese delegation coming in, those students are so motivated. I'm so proud they're continuing that I've covered them so many times. I've been there shooting with my crew, and they're here one moment and they've disappeared and gone. Yeah, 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 yeah. So I was like, एक बार रुकते क्यों नहीं हो कहीं पे? Yeah, yeah, yeah. I have so many stories to share. Like, ལ་ད་དེ་སྤུ་གུ་ཚོ་ཐེངས་མ་གཅིག་ཁ་ཅིག་སྒུག་གོ་མ་རེད་ཟེར། དེ་ནས་ཅིག་ཐོན་ལས་ཕ་ནས་ཅིག་ཐོན་ལས་དེ་འདུག་བསམ་ཡང་དེ་ལ་དེ་ཕ་ནས་ཐོན་འདྲ་མི་འདྲ་གང་ཚ་མ་ཚ་དེ་འདྲ་ཅིག་སོང་ཙང་སྤུ་གུ་ཚོ་དཔེ་མི་སྲིད་པའི་གི་སེམས་ཤུགས་ཆེན་པོ་རེད་ཤག་ཅེས་ཨ་མ་དེ་དེ་ལབ་གི་ད་སོང་དེ་ཚོ་ཡང་ང་ཚོ་ཡི་ཧ་གོ་ན་ཁ་ལོ་རེད། སླར་ཡང་མུ་མཐུད་ནས་དེ་འདྲའི་ལས་འགུལ་བྱས་སེམས་ཤུགས་སྤར་ཡ་ལ་ཕན་ཐོགས་ར། དེ་གཅིག་རེད། ད་དེ་ནས་མ་རྣམ་པ་ཟེར། You know, the present, you know, students, they are actively in front. Those is we allowed to go in front of Chinese embassy and also India Gate. And then they remove us from, you know, Chinese embassy. Later they remove us from India. Always used to make a special request and then they allow me to sit for exam. And འདི་དེ་སྐུ་ངོ་སོ་སོ་ག་གསུང་གི་འདུག་དེ་དུས་ད་ང་ཚོ་ལོ་རྟག་པར་ག་དུས་ཡིན་ནའི་ལྡི་ལི་ལ་རྒྱ་གར་དཔོན་པོ་དང་དེ་འདྲ་སླེབས་འདུག་རྒྱ་གར་ཟེར་གོང་ན་རྒྱ་མི་དཔོན་པོ་ལ་ཁ་ཚོ་ག་དུས་ནས་འགྲོ་བསྡད་གོ་དེ་འགྲོ་འགྲོ་ནི། ད་སྐུ་ངོ་སོ་སོ་ཁོང་ཚོ་མཐོ་སློབ་ཀྱི་མཐོ་སློབ་ནང་ལ་ང་ཚོ་འབྱོར་ཐོ་ལབ་ཞིག་དགོས་ད་འབྱོར་ཐོ་ཚད་ཞིག་དགོས་ད་ཨེ་ཊེན་ཌེན་སི་ལབ་ཡོད་ད་བོད་པའི་སྐད་འབྱོར་ཐོ་ལབ་ཡོད་ཀྱི། འབྱོར་ཐོ་དེ་ཚོ་ཆོས་ར་ང་ཚོ་ཆོས་ར་འགྲིམ་པའི་བརྒྱ་ཆ་ལབ་ར་ང་ཚོ་ཉི་མ་གྲྭ་བ་ག་སེ་ར་ཟེར་བ་ཆོས་ར་འགྲིམ་པའི་བརྒྱ་ཆ་ང་ཚོ་སློབ་གྲྭ་འགྲིམ་པའི་བརྒྱ་ཆ་ཁོང་ཚོ་སློབ་གྲྭ་འགྲིམ་པའི་བརྒྱ་ཆ་ཞིག་ལོངས་དགོས་ཀྱི་ད། སློབ་གྲྭ་འགྲིམ་པའི་བརྒྱ་ཆ་དང་སྐད་འབོད་འགྲིམ་པའི་བརྒྱ་ཆ་ངས་བྱས་ཏེ་བརྒྱ་ཆ་གཅིག་པ་སླེབས་འགྲོ་གི་ཟེར་ར། འོ་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ཟེར་ར། མཚམས་མཚམས་ང་ཚོ་ཆོས་ར་འགྲིམ་པའི་བརྒྱ་ཆ་ནང་བཞིན་ཆོས་ར་འགྲིམ་པའི་བརྒྱ་ཆ་50ཅིག་མ་ལོངས་མ་ལ་ཡིག་ཚད་བཏང་མ་ཤོད་ཞུ་བ་མཐོ་སློབ་དེ་ཚོ་དེ་འདྲ་རེད་ད། མཚམས་མཚམས་ང་ཚོ་བརྒྱ་ཆ་མ་ལོངས་པ་དེ་འདྲ་ཡོང་གི་ཡོད། དེ་འདྲའི་སྐབས་སུ་ཡང་རྒྱ་གར་དགེ་རྒན་ཚོ་སྙན་ཞུ་རྒྱག་འབོད་སྐུལ་ཞུ་འདྲ་མི་འདྲ་བྱེད་ཅིག་གང་ལྟར་ཨ་ནི་ཡིག་ཚད་བཏང་ཐུབ་པ་དེ་འདྲའི་ད། ཉི་མ་སྐུ་ངོ་སོ་སོ་ཁོང་ཚོ་ལྡི་ལི་ལ་གཞོན་གཞོན་སྐབས་སུ། ད་གཞོན་གཞོན་ཟེར་ད་ལྟ་གཞོན་གཞོན་ད་རེད་ད་ཡིན་ན་ད་སྔོན་མ་འོ་དེ་འདྲ་རེད་བྱེད་མྱོང་གསུང་གི་ད། And I never, so we had this, you know, one anniversary. लोग कुछ खाना है, बिस्किट चाय दे दे रहा है। Immediately going to date me. I was there from 88 to 95. Correct. Yes. Similar, an enemy. Yeah. We are a generation which has grown up in what has happened, and the betrayal has happened for Delhi crossover because the Which year? Which year was it? I'm not going to tell you. ཡག་ག་ཅིག་ག་རེ་ཟེར་ན་ད་ལྟ་སྐུ་ངོ་སོ་སོ་དང་དེ་རྒྱ་གར་གསར་འགོད་པ་ཨ་མ་ཞིག་དང་ཁོང་ཚོ་ཚང་མ་ལོ་འདྲ་བོ་འདྲ་བོ་རེད། ད་སྔོན་མ་དུས་ཚོད་དེ་ད་འདི་ན་ཤེས་ཀྱི་དང་སློབ་གྲྭ་འགྲོ་བའི་དུས་ཚོད་ཞིག་རེད། ཁོང་ཚོ་ཚང་མ་འདྲ་བོ་འདྲ་བོ་ཞིག་སློབ་གྲྭ་ཚོ་ཕར་ཚུར་རེད། ད་ཤར་དང་ལྷོ་དང་ནུབ་ཟེར་ཞིག་འདི་ཚོ་འདྲ་བོ་འདྲ་བོ་རེད། ད་སོ་སོ་འདི་འདྲས་ཀྱི་ཐོག་ནས་ཆབ་སྲིད་ནང་ལ་དེ་ཚོ་དཔེ་མི་སྲིད་ཁེ་བཟང་རག་གི་ཡོད། སློབ་གྲྭ་གཡས་གཡོན་འདྲ་བོ་དཔེར་ན་ འགོ་ཁྲིད་དཔེར་ན་ང་ཚོའི་ད་བདམས་ཐོན་སྲིད་སྐྱོང་འདྲ་བོ་སྤེན་པ་ཚེ་རིང་འདྲ་བོ་ཅིག་དང་རྒྱ་གར་གསར་འགོད་པ་སྐད་གྲགས་ཆེན་པོ་དེ་འདྲ་ཅིག་མཉམ་པོ་སློབ་གྲྭ་གཅིག་པ་ཡིན་པ་ཡིན་ན་དེ་འདྲའི་གི་ཐོག་ནས་དཔེ་འབྲེལ་བ་དེ་གི་ཐོག་ནས་ཁེ་བཟང་མང་པོ་ཅིག་ལེན་ཡོད་རེད་ཡ། གསར་འགོད་པ་དེ་སོ་སོ་ལས་ཁུངས་ལ་སྐད་བཏང་སྐད་ཆ་བཤད་དེ་འདྲ་ཡོད། ད་ང་ཚོ་སྟབས་མ་ལེགས་པ་ང་ཚོ་ད་ལྟ་དེ་གས་མི་འདུག་བ། ད་དེ་བྱས་གས་མེད། ཡིན་ནའི་ད་སྐུ་ངོ་སོ་སོ་འགྲོ་བ་ཉི་མ་ལྡི་ལི་འགྲོ་འདུག་ཨ་མ་དེ་ཁོ་རང་གི་མོ་རང་གི་གསུང་ཡ་བྱས་ན། སོ་སོ་གི་མཐོ་སློབ་དེ་དང་མོ་རང་གི་མཐོ་སློབ་དེ་ཚོ་ཙག་ཙག་རེད་དོ། དུས་ཚོད་དེ་འདྲ་བོ་འདྲ་བོ་རེད་དོ། གནས་ཚུལ་ཚང་མ་འདྲ་བོ་འདྲ་བོ་ཞིག་དང་སྐུ་ངོ་སོ་སོ་གི་མར་གསུང་ཡོད་དུས་ཨ་མ་དེ་ད་རང་དྲན་འོང་། ང་ཚོ་ཡི་ཉི་མ་དེ་འདྲ་དེ་འདྲ་བྱེད་པ་བོད་པ་སྐྱེ་བའི་རྒྱལ་དུས་བར་འདི་ལ་ང་ཚང་མ་བཀག་ཞིག་རེད། ང་ཚོ་མཐོ་སློབ་དེ་དུ་འགྲོ་དུས་བར་ལ་སྐོར་ར་རྒྱག་ནས་འགྲོ་དགོས་ཟེར་ཨ་མ་དེ་གི་ད་རང་གསུང་གི་དང་། དེ་སྲིད་དུས་དེ་ཡི་ག་རེ་ཁྱད་པར་ལ་ད་མི་དང་མི་གི་མི་སྒེར་གྱི་འབྲེལ་བ་ཞུ་ར། མི་སྒེར་གྱི་འབྲེལ་བ་དེ་དཔེ་མི་སྲིད་པའི་གི་ཆབ་སྲིད་ནང་ལ་ཡང་ཁོ་དམིགས་བསལ་གྱི་ནུས་པ་ཅིག་ཡོང་གི་ཡོད་པའི་གི་ཁྱད་པར་དེ་འདྲ་སོང་ཙང་མ་འོངས་པ་ང་ཚོ་ཡང་བོད་པའི་འགོ་ཁྲིད་དེ་འདྲ་བདམས་པའི་སྐབས་སུ་དེ་ཚོ་ལ་ཡང་ང་ཚོ་འོས་ཤོག་མ་བླུགས་སྔོན་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་རོ། ད་གལ་ཆེ་ཤོས་དེ་དེ་མ་རེད་དེ། ཡིན་པ་ཡིན་ན་ཡང་ཞར་དང་ཞོར་ལ་དེ་འདྲའི་གི་ཁེ་ཕན་འདྲ་བོ་ཡོད་པ་ཡིན་ན་ཡང་དེ་གི་ཡང་སྤྱི་པའི་ལས་ཀ་བྱེད་ལ་ཕན་ཐོགས་མ་གཏོགས་གནོད་རྩ་བ་ཡང་སྐྱེལ་གྱི་ཡོད་མ་རེད། དེ་ཡང་ང་ཚོ་ཧ་གོ་བའི་ཅིག་འདི་རེད་ད། I was there. My audience is immediately going to date me. I was there from 88 to 95. Correct. Yes. Similar, same time. Yes. See? So, yeah. So this is what I'm trying to say is that, you know, for Delhi youth who've seen these protests, many people don't know the angst that you people were going through at that stage. Yeah, I mean, and because we were constantly told in India that China is not an enemy. Yeah. We are a generation which has grown up on the Panchsheel. Even though there is a war that has been fought by China, this is a larger country. Yeah. Today's India is a different India. Yes. You know, it has seen the Galwan clashes, it has seen what has happened, and the betrayal has happened once again. Yes. So it is today's youth, when you talk about, don't have that, you know, that That looks 36%. True. I was always embassy, you know. Each time we could try, they did. I used Yeah, yeah, my college was there, and our ཟ་མ་དེ་ག་ལེ་ལ་ཡིན་ད། ཉི་མ་དུས་ཚོད་ཡིན་པ་ན་རྒྱ་གར་དང་རྒྱ་ནག་གྲོགས་པོ་དང་དེ་འདྲ་མང་པོ་ཞིག་སྐད་ཤེས་ཀྱི་ཡོད་རེད། དེང་སང་དུས་ཚོད་ལ་ད་དེ་གྲོགས་པོ་དེ་ཡོད་མ། དེང་སང་དུས་ཚོད་ལ་རྒྱ་གར་ངོས་ནས་རྒྱ་མི་ལ་དགྲ་ཞིག་བརྩི་དགོས་ན་ཁྱེད་རང་ཚོ་ངོས་ནས་ག་འདྲས་བརྩི་གི་ཡོད་ཟེར་དྲི་བ་ཞིག་བཏང་གི་འདུག་དེ་ཡིན་བི་ཌི་ཡོ་དེ་བདེ་བ་ཞིག་ཡོད་རེད། དེ་ང་ལ་རྙེད་མ་སོང་། དེ་གསལ་པོ་ཞུ་ཞིག And then they remove us from, you know, I never told you this, but of course I watch movie. College was there. My Life. Is the issue and the cause. And, you know, observe us. Roller coaster, some Lama a long and healthy life, but he's not been still ད་དེ་འདི་རེད། ད་ཁོང་ཚོ་གི་འདི་དྲི་བ་རེད། ད་བོད་དོན་གྱི་གནས་ཚུལ་ཞུ་ར་འཐབ་རྩོད་འདི་མུ་མཐུད་ནས་བསྡད་ཀྱི་རེད་མ་རེད་ཟེར་ཞུ་འདི་དྲི་བ་ཞིག་བཏང་། དེ་ལ་ཡང་ཁྱེད་རང་ཚོ་སྐུ་ངོ་སོ་སོའི་ལན་ག་རེ་ཡིན། ད་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཞིག་ད་འཐབ་རྩོད་ཉམས་འགྲོ་གི་འདུག་ཟེར། ད་ཅིག་རྒྱལ་སྤྱིའི་ཐོག་ལ་བོད་དོན་ཡལ་འགྲོ་གི་འདུག་དངོས་ཡོད་གནས་ཚུལ་རེད། ད་རྒྱལ་སྤྱིའི་ཐོག་ལ་བོད་དོན་ཡལ་འགྲོ་གི་དངོས་ཡོད་གནས་ཚུལ་རེད། འཐབ་རྩོད་ནུས་པ་ཉམས་འགྲོ་གི་དེ་དངོས་ཡོད་གནས་ཚུལ་རང་རེད། ད་ཡིན་ནའི་འདིའི་ཐོག་ལ་ད་རྒྱ་གར་གསར་ཁང་པ་དེ་གིས་སྐུ་ངོ་སོ་སོ་ལ་དྲི་བ་བཏང་གི་འདུག་འདི་ལ་སྐུ་ངོ་སོ་སོ་གི་ལན་ག་རེ་གི་དེ་རྣམ་པ་ཚོ་ཅིག་གཟིགས་དང་ར། Is the issue and the cause still alive for Tibet? Of course. But ultimately now this is based on ད་དེ་བོད་པའི་གི་གནས་ཚུལ་དང་ཨི་ཤུ་ཚོ་མུ་མཐུད་ནས་བསྡད་ཀྱི་རེད་པས་ཟེར་དུས་ནི་སྐུ་ངོ་སོ་སོ་དེ་ཡིན་པ་རེད། སེམས་ཁྲལ་ཆེན་པོ་བྱེད་དགོས་མ་རེད་ཟེར་རོ། ད་དེ་མ་འགྲེལ་བཤད་ཞུ་རོ། དེ་འདི་རྣམ་པ་ཚོ་ཅིག་གཟིགས་ཡ། My, you know, 10 years of experience and, you know, observing for all these years, ultimately your cause, whether it's alive or not, is dependent in you, in your heart of འཐབ་རྩོད་ཟེར་མཁན་འདི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ད་སྐུ་ངོ་སོ་སོ་ལོ་10་ཕྱག་ལས་གནང་བའི་ཉམས་མྱོང་གཞི་བཞག་ཡིན། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་འགྱུར་ལྡོག་འདྲ་མི་འདྲ་ཡོང་གི་རེད། ཡིན་པ་ཡིན་ན་འཐབ་རྩོད་དེ་མུ་མཐུད་གནས་མ་གནས་གཙོ་བོ་སོ་སོ་སེམས་པ་ལ་རག་ལས་ཀྱི་རེད། སེམས་པ་དང་སོ་སོ་ལ་རག་ལས་ཀྱི་རེད། ཅི་སྟེ་ཅིག་གསུང་གི་འདུག་དེ་ནི་མ། Hearts. You are Tibetan. As long as you believe your cause is alive, as long as you believe you'll fight for your cause. ཨ་ནི་ཁྱེད་རང་གི་སེམས་པ་ནང་ལ་ཁྱེད་རང་ཁྱེད་རང་ལ་ཡིད་ཆེས། ཁྱེད་རང་ཁྱེད་རང་ལ་བོད་པ་ཡིན་པའི་བསམ་བློ་ཡོད་ཇི་སྲིད་ཡོད་པ་དེ་སྲིད་དུ་བོད་པའི་འཐབ་རྩོད་དེ་མུ་མཐུད་བསྡད་ཀྱི་རེད། ཇི་སྲིད་ཁྱེད་རང་གི་སེམས་པ་ནང་ལ་ཡ་སོ་སོ་འཐབ་རྩོད་པ་ཡིན་པའི་ཚོར་བ་དེ་མ་བརླག་པ་དེ་སྲིད་དུ་བོད་པའི་འཐབ་རྩོད་མུ་མཐུད་བསྡད་ཀྱི་རེད། ཡིན་ན་རྒྱབ་སྐྱོར་བྱེད་མཁན་དེ་ཡོང་གི་རེད། འགྲོ་གི་འདྲ་མི་འདྲ་ཡོང་གི་རེད། འགྱུར་ལྡོག་འདྲ་མི་འདྲ་ཡོང་གི་རེད། It will be alive. Because as I said, in the last 60 years, if you consider 1951, almost 70 years, we have been through this roller coaster. Some support comes, some support don't come. But we keep at it, keep talking. God give Dalai Lama. ལོ་60་ཡི་ཉམས་མྱོང་ལ་གཞི་བཞག་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་སླེབས་འགྲོ་ཡ་ཡིན་ན་ང་ཚོའི་འཐབ་རྩོད་དེ་ད་ལྟ་བར་དུ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་ཅེས་དེ་གཅིག་གསུངས། ད་དེ་ཚོ་ དེ་གཅིག་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་། ངས་དེ་གལ་ཆེན་པོ་མཐོང་སོང་། But we keep at it, keep talking. God give Dalai Lama a lot. He has played no right whatsoever. I mean, can you? Yes, and Dalai Lama has no right to choose his. དེ་གཅིག། Got loose. True. Attention now. This isn't the 50s, but if I was to draw back. ཐེ་ཝན་གྱི་ཐོག་ལ་ཡང་སྐུ་ངོ་སོ་སོ་གི་ཆབ་སྲིད་སྐད་ཆ་གལ་ཆེན་པོ་ཞིག་གསུང་གི་འདུག་ར། འདི་ཡང་ག་རེ་ཟེར་ན་ད་ང་ཚོ་ཐེ་ཝན་གྱི་ཐོག་ལ་རྣམ་པ་ཚང་འུ་ཤི་ལྟ་བ་ར། ཨ་མ་འདི་ག་ལ་ལབ་པ་ཡིན་ན་ད་ད་ལྟ་ད་དུས་ཚོད་དེ་སྔོན་མ་ནང་བཞིན་མ་རེད། ཅིག་ཟ་ན་ཟ་ཆོག་ཆོག་གཏོར་ན་གཏོར་ཆོག་ཆོག་ཟེར་ཆོག་ར་དེ་མ་རེད་ཟེར་ར། ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་རྒྱ་མི་གི་ཐེ་ཝན་འདི། དེང་སང་དུས་ཚོད་ད་སྤྱི་ཚོགས་དྲ་རྒྱ་མང་པོ་ཞིག་ཡོད་རེད། ཡིན་ནའི་ད་ཐེ་ཝན་ཟ་ཐུབ་ཟ་ཐུབ་མ་རེད་ཟེར་ད་དྲི་བ་དྲིས་ཀྱི་ད། དྲི་བ་དེ་སྐུ་ངོ་སོ་སོ་གིས་ད་ལན་དེ་ཡང་དཔེ་མི་སྲིད་པའི་སྣང་བ་འགྲོ་ཞིག་རྒྱག་གི་འདུག་ར། ལན་དེ་ཅིག་སྐོར་ར་འགྲོ་ཞིག་རྒྱབ་བྱས་རྒྱལ་སྤྱིའི་གི་ཆབ་སྲིད་མང་པོ་ཞིག་མར་སྤུངས་བྱས། ད་གསར་འགོད་པ་མོ་རང་ཧང་སང་ཡ་ཞིག་དངོས་གནས་དཀའ་ལས་རེད་འདུག་ཟེར་ཅིག་དེ་འདྲ་བཟོས་ཀྱི་འདུག་ར། ད་འདི་བཟོས་པ་ལབ་ར། ད་སྐུ་ངོ་སོ་སོ་གིས་འགྲེལ་བཤད་གནང་སྟངས་དང་འདི་ཡང་རྣམ་པ་ཚོ་ཅིག་ཞུ། It's not a Tibet. It's not going to be so easy to crush Taiwan. There's world attention now. This isn't the 50s. Do you think it'll be easy? You know, you can say that, but in November of, you know, 2019, you know, I went to this Halifax Security Forum where all the top, you know, security people and human rights activists and democracy activists all come. So I was sitting next to a Hong Kong member of parliament and Hong Kong activists and Uyghur ད་སྐུ་ངོ་འདི་ལ་སྐུ་ངོ་ཅུ་སྐུ་ངོ་གི་ད་འགྲེལ་བཤད་རྒྱག་པ་ཉམས་མྱོང་སྔོན་མ་ཧེ་ལི་ཕེག་སི་ཁོ་རང་2019་ཙམ་ཅིག་ལ་ཧེ་ལི་ཕེག་སི་ཕྱིན་པ་ཡིན། དེ་དུས་ཨ་ནི་ཧོང་ཀོང་དང་འབྲེལ་བའི་གནས་ཚུལ་ཅིག་ལ་ཁོང་ཚོ་བགྲོ་གླེང་བྱེད་གོ་སྐབས་ཅིག་བྱུང་སོང་ཟེར་བ། And I told the panel, it was, you know, off the record panel in the evening. ད་རི་ཀོཌ་ཨོཕ་ད་རི་ཀོཌ་ཟེར་དུས་ད་ཅིག་པར་རྒྱག་དེ་འདྲ་ཁྱད་མེད་པ་ཅིག་ནང་ཁུལ་ཐོག་ནས་སྐད་ཆ་ཅིག་བྱས་པའི་སྐབས་སུ་ངས་སྐད་ཆ་དེ་འདྲ་ཅིག་བཤད་ཡོད་ཟེར་ཁོང་ཚོ་ལ། And I said, look, the way Chinese government is acting, I think they will take over Hong Kong pretty soon. རྒྱ་ནག་གི་བྱེད་སྟངས་ལ་ལྟ་བ་ཡིན་ན་རྒྱ་ནག་གིས་ཧོང་ཀོང་མགྱོགས་པོ་ཟ་གི་རེད། And she asked me when. I said, look, this November. ཨ་ནི་དེ་དུས་ད་དེ་ཞེ་རོ་ཨ་མ་བྱས་དེ་ག་དུས་ལ་འདི་དེ་དུས་སྐུ་ངོ་བྱས་ཕྱིན་ན་སྤྱི་ཟླ་11་ཡང་མིན་ན་དེ་རྗེས་ལ་ཟ་གི་རེད། ད་ལེན་གི་རེད། Christmas is coming, New Year is coming. When world is distracted, they will take over. She said, no. ཁྲིས་མ་སི་སླེབས་ཀྱི་རེད། ལོ་གསར་པ་སླེབས་ཀྱི་རེད། མི་ཚང་མ་མགོ་འཁོར་བསྡད་ཀྱི་རེད་ཟེར། དེ་འདྲའི་སྐབས་ལ་རྒྱ་མི་གིས་ཧོབ་བྱས་ནས་ཧོང་ཀོང་ལེན་བཞག་གི་རེད། འདི་དུས་ཨ་མ་དེ་ཡ་ག་བ་ག་བ་འདི་འདྲ་ཡོང་མ་རེད་ལབ་ཀྱི་འདུག་ཟེར། ད་འདི་ཚོ་ཉམས་མྱོང་དེ་མདོག་ཁ་བཤད་ཀྱི་འདུག་ར། Lobsang will not let that happen. Do you see our, you know, youth in the streets, umbrella movement, world attention is on us. ད་འདི་འདི་རེད། དེ་དུས་ཧོང་ཀོང་ནང་ད་ང་ཚོ་ག་རེ། དར་ཆ་གི་ཨམ་རེ་ལ་ལས་འགུལ་ཅིག་བྱུང་སོང་། ཨམ་རེ་ལ་རི་ཝོ་ལུ་ཤན་ལབ་མ་རེད། འོ་འདིའི་སྐབས་སུ་ད་ཨ་མ་འདི་ལབ་ཡིན་ཟེར། ཁྱོད་འདི་འདྲའི་སྐད་ཆ་བཤད་ལས་སླ་ཡོད་མ་རེད། ད་ལས་འགུལ་སྤེལ་གྱི་མི་སྟོང་ཕྲག་མང་པོ་དེ་ལམ་ཁ་ལ་ཐོན་འདུག་དེ་འདྲ་དངུལ་ཅིག་ལབ་ཡིན་ཟེར་ར། ད་འདི་ཚོ་ལ་སྐུ་ངོ་སོ་སོ་ཡི་ལན་ཞིག་སྐྱེལ་ད། 203 lakhs of, you know, you people are there protesting. There's no way they can do it. And it happened in June. Right? So, world attention was there. That was just a social media activity, the umbrella protest. So, you know, when you have 200,000, 300,000 people in the street, that's a big deal. Yeah. And then she asked me, and then I said, by the way, I said, look, at the moment, དེ་དུས་སྐུ་ངོ་སོ་སོ་ད་ཨ་མ་དེ་ཚུར་ལབ་ཡིན་ཟེར། ད་དེ་དུས་ལས་འགུལ་མང་པོ་ཞིག་སྤེལ་ར། ཧོང་ཀོང་ལ་མི་མང་པོ་ཞིག་ཅིག་མི་འབུམ་དེ་འདྲ་ལམ་ཁར་ཐོན་བྱས་སོང་། དེ་ཨ་མ་དེ་ད་སྐུ་ངོ་སོ་སོ་དེ་དཔེ་འགྲོ་གྲངས་དང་ཁྱེད་རང་གི་དེ་འདྲའི་ཟ་གི་ལ་ལས་སླ་པོ་དེ་འདྲ་ཡོད་མ། ལམ་ཁ་ལ་མི་དེ་འདྲ་ཐོན་བསྡད་པ་ར། སྤྱི་ཚོགས་དྲ་རྒྱ་གནས་ཚུལ་དེ་ག་སུ་འགྲོ་གི་ལབ་ཡིན་ཟེར་ར། ཨ་ནི་སྐུ་ངོ་སོ་སོ་གི་ཨ་ལས་ཁྱེད་རང་མིག་ལྟ་ཟེར་ར། You have all the attention of the world. Once they come and crack down, take over, I'll say parliaments and leaders will. ཁྱེད་རང་ག་རེ་ཡོད་ན་མེད་ན་རྒྱ་མི་གིས་ཧོང་ཀོང་འདུག་སེ་ལེན་པའི་སྐབས་སུ་ལབ་དགོས་རེད་ད། Issue press statements and make speeches, and then they will pass resolutions, and there will be, you know, protest and all that. After 6 months, you lose that. ཟ་ཚར་བའི་རྗེས་ལ་ག་རེ་བྱ་གི་ལབ་ན། གྲོས་ཚོགས་འཛམ་བུ་གླིང་གི་གྲོས་ཚོགས་ཚང་མ་ནང་ལ་གྲོས་ཆོད་དེ་འདྲ་བཞག་གི་རེད། གསར་འགོད་པ་ཚང་མ་ཁོང་ཚོ་གསར་འགོད་གསལ་བསྒྲགས་དེ་འདྲ་བྱེད་ཀྱི་རེད། སེང་ཤན་ལ་བཀག་རྒྱ་འདྲ་བོ་དེ་འདྲ་བྱེད་ཀྱི་རེད། ཟླ་བ་6་གི་རྗེས་ལ་ག་བྱེད་ཀྱི་ལབ་ན། ཟླ་བ་6་གི་རྗེས་ལ་ཚར་ས་རེད། ཟླ་བ་6་གི་རིང་ལ་གནས་ཚུལ་འདི་ཚགས་པར་ནང་མདུན་ལ་བསྡད་དོ་ཧོ་རེད་ཟེར་ན། ཟླ་བ་6་གི་རྗེས་ལ་འདིའི་གནས་ཚུལ་འདི་ཚགས་པར་གྱི་རྒྱབ་ལོགས་དེ་སླེབས་ཚར་རེད་ཟེར་བ། ད་འདི་ང་ཚོ་མིག་མཐོང་ན་འདྲ་བོ་འདྲ་བོ་རེད་དོ། And after one year, you will be in the fourth page of newspapers. So I have my friends now, and after I told you guys, right? What did the Uyghurs say who were there? Yes, Uyghurs said the same thing. Yes, we went through this, you know. We went through this. And now among the Uyghurs, Hong Kongers, and, you know, including Taiwanese, And Mongolians, Tibetans are the kind of veterans, the elder brothers, so to speak. Thanks to His Holiness the Dalai Lama, we have been through this roller coaster, right? You know, up and down, support come and support disappear, support come and support disappear. You know, I said, we've been through this. So, you know, thank goodness Buddhist notion of impermanence applies even in movement. རེད། ང་ཚོ་འདི་ད་བརྒྱུད་རིམ་འདི་ཚང་མ་ང་ཚོ་འགྲོ་ཚར་རེད། ད་བོད་ལ་རྒྱ་མི་གིས་བོད་ས་ང་ཚོ་དཀའ་ངལ་དེ་མང་པོ་ཞིག་འགྲོ་ཚར་རེད། ད་ཡུ་གུར་ད་ད་ཚོ་ཚང་མ་ང་ཚོ་གི་དགེ་ཕྲུག་འདྲ་བོ་ཆགས་བསྡད་པ། ང་ཚོ་རྒན་པ་འདྲ་བོ་ཆགས་བསྡད་རེད། རྒྱ་མི་བ་སྡུག་པོ་མྱངས་མཁན་ཟེར་བ་རེད། ད་ང་ཚོ་འདི་བར་འགྲོ་ཟེར་ན་ང་ཚོ་ལ་ཡག་ག་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་པ་སོང་ད་ལྟ་བར་འཐབ་རྩོད་དུ་མུ་མཐུད་ནས་ད་ག་ཚོད་བརྒྱུད་རིམ་མང་པོ་ཅིག་འགྲོ་གི་ཡོད་རེད། དེ་ནས་འཐབ་རྩོད་མུ་མཐུད་ནས་འགྲོ་བསྡད་ཡོད་རེད། ད་ག་འདི་ང་ཚོ་ལ་ནང་པ་སངས་རྒྱས་པའི་མི་རྟག་པའི་ལྟ་བ་ཟེར་ཡོད། འདུས་བྱས་ཐམས་ཅད་མི་རྟག་པ་འགྱུར་བའི་རང་བཞིན་ཟེར་ང་ཚོ་ལྟ་བ་དེ་ཡོད་དུས་ཙམ་པ་ང་ཚོ་འགྱུར་བ་ཁས་ལེན་གྱི་ཡོད་དུས་འགྱུར་བ་ལ་ང་ཚོ་ངོས་ལེན་བྱེད་ཀྱི་ཡོད་དུས་འགྱུར་བ་ལ་ང་ཚོ་གདོང་ལེན་བྱེད་འགྲོ་བསྡད་ཡོད་རེད། ད་གང་ལྟར། Right? We went through, we go through this notion of impermanence, you know. And I said, what do you need? I said, philosophically, you should practice equanimity in Buddhism, you know. So you should be constant, believe in yourself, right? Japan and countries came and supported them, which is all good, but they are doing it because it's next door, right? All the 50 countries in Europe, at least 27, you know, yes, they have semiconductor and very advanced chips and all that, which is true. They are precious, they are democratic, and if you look at Ukraine, you know, the way ཨ་ནི་དེ་ཤེས་རྟོགས་རྟོགས་ཀྱིན་སྐུ་ངོ་ག་འདྲ་ག་འདྲ་གསུང་གི་འདུག་ལབ་པ་ཡིན་ན་ད། ཨ་མ་དེ་འདི་ལབ་ཡོད་དོ། ཨ་ནི་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་མ་རེད་ཟེར་ལབ་ཡོད་དོ། ཨ་ནི་སྐུ་ངོ་འདི་གསུངས་ད་བདེན་པ་རེད་ཟེར་བ། ཐེ་ཝན་ཁོ་རང་ཚོ་ལ་ད་སེ་མི་ཀོན་ཌག་ཊར་ཟེར་དུས་ང་ཚོ་མོ་བེལ་ལ་དུ་བ་ལ་ཆིབ་བླུགས་ཡོད་ད་ཆིབ་ཀམ་པུ་ཊར་དུ་འོ་འདི་ལབ་དགོས་རེད། དེ་གི་ཚོང་དེ་འཛམ་བུ་གླིང་ལ་བརྒྱ་ཆ་60་70་ཐེ་ཝན་གྱིས་ཟིན་བཞག་ཡོད་ར། དེ་གི་ཐོག་ནས་འཛམ་བུ་གླིང་ཚང་མ་ད་ཐེ་ཝན་ལ་རེ་བ་བརྒྱབ་བསྡད་འདི་རེད། ད་འདི་མ་གཏོགས་གཞན་པ་ཐེ་ཝན་ལ་ཁེལ་ཡོད་མ་རེད། ནས་སྐུ་ངོ་ཚོ་འདི་ཚོ་ཡོད་བདེན་པ་རེད། ད་ང་ཚོ་བསམ་བློ་བཏང་དགོས་རེད། དཔེར་ན་ཡུཀ་རེན་འདྲ་བོ་ཆ་མཚོན་པ་ཡིན་ན་ཡུ་རོབ་རྒྱལ་ཁབ་20་རྩ་གྲངས་ནེ་ཊོ་རྒྱལ་ཁབ་30་ར་ཚང་མ་གིས་ཨ་ནི་ཡུཀ་རེན་ཕྱོགས་བྱེད་དགོས་རེད། ཡིན་ནའི་ད་ལྟ་ཡིན་ན་ཡུཀ་རེན་གྱི་རེ་ཤ་དམག་གི་དེ་ཡུཀ་རེན་གྱི་མི་རེ་ཤ་བརླག་ཁག་གི་ཡོད་མ་རེད་ཟེར་བ། ད་ཐེ་ཝན་འདྲ་བོ་ཆ་མཚོན་པ་ཡིན་ན་རྒྱ་མི་ཡིན་དུ་གལ་སྲིད་རྒྱ་མི་ཡིས་ཐེ་ཝན་དམག་རྒྱག་པ་ཡིན་ན་སུ་ལངས་གི་རེད་ཟེར་ཐེ་ཝན་རྩ་ལ། རེད་བ། རྒྱ་གར་ནི་གཅིག་བྱིན་ན་གཅིག་མ་བྱིན་ན་ཧ་གོ་མ་རེད་ཟེར་བ། རྒྱ་གར་ནི་རྒྱ་མི་ལ་ལྟ་གི་རེད། ཨ་ནི་ཨ་རི་གིས་ནི་ཨ་རི་ཁོ་རང་ཐེ་ཝན་ལ་འཛུལ་ནས་དམག་དེ་རྒྱག་གི་མ་རེད་བ། ཨ་རི་གི་ལག་ཆ་ཙམ་བསྐུར་གི་རེད། དེ་མ་གཏོགས་གལ་ཆེ་གི་མ་རེད། ཨ་ནི་ད་སུས་རྒྱབ་སྐྱོར་བྱེད་ཀྱི་རེད་གསུང་གི་ད་སྐུ་ངོ་སོ་སོ་དེ་གསུང་གི་རེད། ད་གཡས་གཡོན་ལ་ཇ་པན་དང་ཀོ་རི་ཡ་དང་ད་མང་པོ་ཞིག་འདུག་དེ་ཚོ་གིས་རྩ་བ་ཉིད་བྱེད་ཀྱི་མ་རེད་ཟེར་བ། དེ་བྱེད་དུས་ཐེ་ཝན་ཉིད་དུ་སུ་ལངས་ཀྱི་རེད། རེད་བ། རེ་ཤ་གིས་ཡུཀ་རེན་ལ་དམག་རྒྱག་པའི་སྐབས་སུ་རེ་ཤ་མཉམ་ཡུཀ་རེན་མཉམ་དུ་ལ་ཡུ་རོབ་རྒྱལ་ཁབ་20་རྩ་གྲངས་ནེ་ཊོ་བརྩིས་ན་30་དེ་ག་ཟིག་ལངས་པ་ཡིན་ན་ཡང་ད་དུང་ག་ལ་བ་རེ་ཤ་གིས་ཡུཀ་རེན་དེ་ས་ནས་བརླག་ཁག་གི་མི་འདུག་བ། རེ་ཤ་གིས་གདོང་ལེན་བྱེད་ཐུབ་ཀྱི་མི་འདུག་བ། ཡུཀ་རེན་གྱིས་རེ་ཤ་གདོང་ལེན་བྱེད་ཐུབ་ཀྱི་མི་འདུག་བ། ཡུཀ་རེན་ལ་རྒྱལ་ཁབ་འདི་ག་ཟིག་གིས་རྒྱབ་སྐྱོར་བྱས་པ་མ་ཟད་རྒྱབ་སྐྱོར་རྩ་ཁ་ནས་ཙམ་མ་ཡིན་པར་ལག་ཆ་སྤྲད་ཀྱི་ཡོད་རེད་བ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི་ད་དུ་བ་ཚང་མ་གིས་ཁེ་ན་ཌ་ཁོ་རང་པེ་ཤག་ཞེ་པོ་སྤྲད། ཨ་རི་གིས་ཞེ་པོ་པེ་ཤག་ལག་ཆ་ཞེ་པོ་སྤྲད། ད་ཐེ་ཝན་ལ་རྗེས་མ་ཨ་རི་མ་གཏོགས་གཞན་པ་སུ་གང་ལག་ཆ་སྤྲད་ཀྱི་མ་རེད་བ། དེ་མེད་དུས་ཨ་ནི་དཔེ་མི་སྲིད་པའི་ཁག་པོ་ཆགས་བསྡད་ཡོད་རེད། ད་གང་ལྟར་རྒྱ་ནག་གིས་ཐེ་ཝན་ཟེར་ཡ་དེ་དེ་ཙམ་མ་ཡིན་པ་ཨ་ནི་ཞི་ཅིན་ཕིང་གིས་དེ་ད་ལྟ་ཇོ་བྷའི་ཌེན་ནང་ཁུལ་སྐད་ཆ་བཤད་པའི་སྐད་ཆ་ཅིག་གསང་བ་ག་རེ་ཤོད་ཡོད་ལབ་པ་ཡིན་ན། ཨ་ནི་ཞི་ཅིན་ཕིང་གིས་དེ་ཇོ་བྷའི་ཌེན་ལ་ད་ཁྱེད་རང་ཚོ་གི་དམག་སྤྱི་དེ་གི་སྐད་ཆ་དེ་འདྲ་ཅིག་བཤད་བཞག 2025ལ་རྒྱ་མི་གིས་ཨ་ནི་ཐེ་ཝན་ཟ་གི་ལ་སྐད་ཆ་ཞིག་ཉི་མ་དམག་སྤྱི་ཅིག་བཤད་ར་རེད། དེ་བཤད་བཞག་ཟེར་ནས་དེ་རྫུན་མ་རེད། སྐད་ཆ་དངོས་གནས་ག་རེ་ལབ་པ་ཡིན་ན་ང་ཚོ་གིས་ཐེ་ཝན་དེ་ཟ་ཡས་ང་ཚོ་གཏན་འཁེལ་ཡིན། ཡིན་པ་ཡིན་ན་དུས་ཚོད་དེ་ད་ལྟ་ང་ཚོ་གཏན་འཁེལ་མེད། ན་ཁྱེད་རང་ཚོ་གིས་དུས་ཚོད་གཏན་འཁེལ་རྒྱུ་དེ་དེ་རྫུན་མ་རེད། དེ་སྐད་ཆ་བཤད་རྒྱུ་དེ་དེ་གསང་བ་ཕྱི་ལ་ཤོར་བས། ཁ་སང་ཟླ་བ་གཅིག་སྔོན་ལ་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཚགས་པར་མང་པོ་ཞིག་ནང་གནས་ཚུལ་ཐོན་ཡོད་རེད་བ། འོན་ཏེ། སྐུ་ངོ་སོ་སོ་གིས་ཅིག་ཐེ་ཝན་དང་འབྲེལ་བའི་ཐོག་ཅིག་གསུང་གི་འདུག་ར། European countries came and supported them, which is all good, but they are ཨ་ནི་ཨ་མ་དེ་ཧང་འགྲོ་སང་ན་དངོས་གནས་གསུམ་དཔེ་མི་སྲིད་པའི་ཨ་ནི་དཀའ་ལས་རེད་འདུག་ཨ་ཅེ། མོ་རང་ཧང་འགྲོ་སང་གི་འདུག་འོན་ཏེ། ད་འདི་གཅིག་རེད། དེ་ནས་ད་ཅི་དྲི་བ་གལ་ཆེ་ཆེ་ང་ཚོ་ཧ་གོ་དགོས་ཅེ་དབུ་མའི་ལམ་གྱི་ཐོག་ལ་སྐད་ཆ་ཞིག་དྲིས་ཀྱི་འདུག་ལ། རྒྱལ་བ་རིན་པོ་ཆེ་གིས་ད་ཅིག་གློ་བུར་དུ་དབུ་མའི་ལམ་གྱི་འདུག་ཅེས་གསལ་བསྒྲགས་གནང་ཡོད་དུས་སྐབས་སུ་ད་གཞོན་ནུ་གཙོས་པའི་ཁྱེད་རང་ཚོ་མང་པོ་ཅིག་ཧང་སང་མ་སོང་བས་ད་གང་ལྟར་ལས་དྲངས་ཟེར་ཁྱེད་ཚོ་སེམས་ཤུགས་ཆག་མ་སོང་བས་དྲི་བ་དེ་འདྲའི་དྲི་བ་ཞིག་དྲིས། དེའི་སྐུ་ངོ་སོ་སོ་ཡང་ལན་དེ་སྙིང་རྗེ་མོ་ཁྱེད་ཧོབ་ཏེ་བལྟ་བ་ཡིན་ན་དེ་འདྲའི་འདྲ་བོ་ཞོར་དེ་ནས་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཡང་མ་འགྲེལ་བཤད་སྐྱོན་སྟངས་ཞོར་བ་ད་ནམ་རྒྱུན་ང་ཚོ་གསུང་དེ་ཚོ་རེད། གང་ལྟར་རྒྱལ་སྤྱིའི་ནང་ལ་འགྲོ་དུས་སྐབས་ལ་དབུ་མའི་ལམ་འཁྱེར་བ་ཡིན་ན་རྒྱལ་སྤྱིའི་ག་བ་ག་ས་འགྲོ་ཐུབ་ཀྱི་ཡོད་པ་དང་འབྲེལ་བ་བྱེད་ཐུབ་ཀྱི་ཡོད་པ་དང་ཡུ་གུར་གྱི་དེ་འདྲ་ཨ་མ་འགོ་ཁྲིད་ཨ་མ་ལགས་དེ་འཛམ་བུ་གླིང་མང་པོ་ཞིག་ནས་ཕེབས་ཐུབ་ཀྱི་མི་འདུག་བ། ཁོང་ཚོ་རང་བཙན་ཚོ་དེ་འདྲའི་གི་འགྲེལ་བཤད་རྒྱབ་ཅིང་སྙིང་རྗེ་མོ་ཞིག་རྒྱག་གི་འདུག་ཨ་ནི། མཐའ་མ་མཐའ་མ་དེ་ལ་ཨ་མ་དེ་དྲི་བ་ནག་པོ་ཞིག་ག་རེ་བཏང་གི་འདུག་ལབ་པ་ཡིན་ན། ད་ང་ཚོ་བོད་པའི་གི་དམག་མི་དེ་འདྲ་ SFFT་ཡིན་ལབ་ཀྱི་འདུག Special Frontier Line SFT ཡིན་ལབ་ཀྱི་འདུག Special Frontier Line ཡིན་པས། ཧང་ད་ད་བོད་པའི་22དམག་མི་ལ་ཞུ་བ་ཁ་སང་ཉི་མ་རྒྱ་ནག་མཉམ་དུ་འཛིང་ཉི་མ་ད་བང་ལ་དེཤ་མཉམ་དུ་འཛིང་དེ་འདྲ་བྱུང་འོང་དེའི་དམག་མི་ཚོ་སྐོར་སྐད་ཆ་རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་འཚེ་མེད་ཞི་བ་ཡིན་འདུག་གསུང་གི་ཡོད་རེད། ཡིན་ན་ཉི་མ་ཨིན་དི་ར་གྷན་དྷིའི་སྐབས་སུ་དམག་མི་དེ་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་དམག་དེ་ཚོ་བརྒྱབ་ཡོད་རེད། ག་ཟེར་འདི་དུས་ཨིན་དི་ར་གྷན་དྷིའི་སྐབས་སུ་ཨ་ནི་བོད་པ་དེ་གས་དེ་ད། རྒྱ་གར་དམག་མི་ད་བོད་པ་དེ་གས་དེ་བློ་ཁོག་ཆེན་པོ་ཡོད་པ་དང་ས་མཐོ་བོ་ག་ལ་བསྡད་ཀྱི་དེ་འདྲའི་ཉམས་མྱོང་དེ་འདྲ་ཡོད་པ་སོང་ཙང་རྒྱ་གར་འུ་ཐུག་བྱས་ད་དེ་ཚོ་བཏང་བ་རེད། དེ་བཏང་དུས་ག་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ཡོད། དེ་མཇལ་ཁ་གནང་དུས་ག་ད་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཞི་བདེ་ཕེབས་འགྲོ་གི་རེད། འཚེ་མེད་ཞི་བ་ཡིན་ན་ཕྱོགས་གཅིག་དེ་འདྲ་དེ་ག་རེ་ཟེར་ནས་འགྲེལ་བཤད་རྒྱག་གི་འདུག SFF རེད་ཟེར། SFF Special Frontier Force ཅེས་ལབ་ཀྱི་འདུག་དེ་དྲི་བ་ཞིག་བཏང་གི་འདུག་མཐའ་མ་མཐའ་མ་དེ་ལ་ཡ་འདི་ལ་དགོངས་པ་སོ་སོ་གི་ད། ད་དེ་ཚོ་ལན་བཟོ་ཡང་ག་ལ་བ་རེད། ཁ་ཐུག་ལན་རྒྱག་གི་མི་འདུག་ག་ཟེར་ན་ཁ་ཐུག་ལན་རྒྱག་ཁྱད་མཚར་ཡོད་ར། རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་འཚེ་མེད་ཞི་བ་ཕེབས་ཀྱི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་དམག་མི་ལ་མཇལ་ཁ་གནང་གི་འདུག་ཁོང་ཚོ་འདི་ལབ་ཀྱི་ད། དགོངས་པ་སོ་སོ་ག་ལ་ལབ་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ཡ་དེ་མི་སུ་ཚང་མ་ལ་མཇལ་ཁ་གནང་གི་ཡོད་རེད་ཟེར་ར། མཇལ་ཁ་གནང་གི་མ་དེ་མི་དེ་གི་ལས་ཀ་བྱེད་པ་དེ་ལ་སྐུ་མདུན་གྱི་མོས་མཐུན་ཡོད་པའི་དོན་དག་རྩ་བ་ཡིན་ན་མ་རེད། ད་དེ་བདེན་པ་འགྲོ་ཞུ་ར། ད་དམག་མི་གི་ལས་ཀ་དེ་ཁོ་དམག་རྒྱག་དེ་བསད་ཐུབ་པའི་འཕྲོག་བཅོམ་དེ་ར་འཕྲོག་བཅོམ་དང་གང་ཞིག་ད་བསད་ཐུབ་པའི། དེ་ལ་སྐུ་མདུན་གྱི་རྒྱབ་སྐྱོར་ཡོད་ལ་ད་ད་བསྡད་ཀྱི་མ་རེད། ཁོ་ནང་པའི་ལྟ་གྲུབ་དང་བསྡད་ཀྱི་མི་དེ་དགོངས་པ་སོ་སོ་གི་དེ་ལན་དེ་སྙིང་རྗེ་མོ་རྒྱག་གི་འདུག་ག་ཟེར་ན། རྒྱལ་བ་རིན་པོ་ཆེའི་མཇལ་ཁ་དེ་མི་ཚང་མ་གནང་གི་ཡོད་རེད། དེའི་ནང་ལ་མི་ད་མཇལ་ཁ་གནང་ས་གི་ཡུལ་ནང་ལོགས་ལ་ཡ། མཐོ་བོ་དང་ཕྱུག་པོ་དང་དཔོན་པོ་དང་དམའ་བོ་དང་རྩ་བ་ཡིན་དབྱེ་བ་ཕྱེ་གི་ཡོད་མ་རེད། ད་ནི་མིའི་རྒྱབ་ལྗོངས་ད་ང་ཚོས་ད་ཅིག་སྐུ་སྲུང་ང་ཚོ་ལྟ་དགོས་པ་རེད། ཡིན་པ་ཡིན་ན་ཡང་། དེ་སྐུ་སྲུང་ང་རྒྱབ་ལྗོངས་ལྟ་ཡ་དེ་ཁོ་གནས་ཚུལ་ཁག་ཁག་ཅིག་མ་ཕྱིན་པ་རྩ་བ་ཡིན་དབྱེ་བ་ཕྱེ་གི་ཡོད་མ་རེད། དེ་ནང་བཞིན་ཞིག་རྒྱལ་བ་རིན་པོ་ཆེ་དམག་མི་ལ་མཇལ་ཁ་གནང་ཡ་དེ་སྤྱིར་བཏང་གི་མཇལ་ཁ་གནང་བ་ཙམ་རེད་མ་གཏོགས་དམག་མི་དེ་གི་ལས་དོན་ཁོ་ཚོ་མི་ཤེས། དེ་ལ་སྐུ་མདུན་གྱི་རྒྱབ་སྐྱོར་ཡོད་དོན་དག་རྩ་བ་ཉིད་ནས་མ་རེད། གཅིག་དེ་རེད། གཉིས་ནས་ད་SFF ལབ་ཡ་དེ་Special Frontier Force གནས་ཚུལ་དེ་རྒྱ་གར་གཞུང་འདྲ་བོ་བྱས་པ་ན་དེ་རྒྱ་གར་སྤྱི་ཡོངས་སྤྱི་བཏང་གི་དམག་མི་ཁོངས་གཏོགས་ལ་མ་རེད་དོ། ཁོང་ཚོ་གི་RAW ལབ་ཡ་ཞིག་འདུག RAW ལབ་ཡ་ད་རྒྱ་གར་གྱི་ཕྱིའི་རྒྱལ་ཁབ་ལ་ཡ་ཕྱིའི་རྒྱལ་དཔེར་ན་རྒྱ་གར་གྱི་རྒྱ་གར་ད་རྒྱ་གར་གྱི་crime རྒྱ་གར་ནང་ལ་དྲག་སྤྱོད་པ་ཡིན་ན་ངོ་རྒོལ་ག་སུ་ཡིན་ན་ཅིག་ཕྱི་ལོགས་ལུང་པ་ལ་བསྡད་ནས་དེ་རྒྱ་གར་ནང་ལ་གཏོར་རྒོལ་བྱེད་མཁན་ཞིག་འདུག་དེ་ཚོ་མཉམ་དུ་ད་ཅིག་སྟངས་འཛིན་དང་གདོང་ལེན་དང་བྱེད་མཁན་གྱི་ཚོགས་པ་ཞིག་རྒྱ་གར་ནང་RAW ལབ་ཀྱི་རེད། ད་RAW ལབ་དུས་ད་ངས་ཚིག་འདི་དོན་དག་ག་འདྲ་མ་འདྲ་RAW wing W དེ་wing རེད། A དེ་analyze རེད། RAW དེ་ག་རེ་ན་ཅིག་རེད། ད་ག་འདྲ་མ་འདྲ་ཁོང་ཚོ་ལྟ་རྟོག་ད་ཉམས་ཞིབ་ཚོགས་པ་ཞིག་རེད། འོ་འདི་གི་ཐད་ཀར་འོག་ལ་ད་བོད་པའི་དམག་མི་དེ་འདུག་དེ་མ་གཏོགས་བོད་པའི་དམག་མི་དེ་དམག་མི་གཞན་པ་ནང་བཞིན་གྱི་ཁོ་སྡེ་ཚན་དང་དེ་མ་རེད་འདུག་ད་RAW ཟེར་མཁན་དེ་ཁ་ཐུག་ཡ་འབྲེལ་བ་བྱེད་ས་དེ་ཡ་རྒྱ་གར་ནང་སྲིད་ལས་ཁུངས་ཡར་འགྲོ་ཞིག་རེད། དེ་འདྲ་ཡིན་དུས་དེ་རྒྱ་གར་གཞུང་གི་གསང་བ་ཡིན་གསང་བའི་གི་ད་གནས་སྟངས་ཅིག་ཆགས་ཀྱི་ཡོད། དེ་ཚོ་ཡིན་དུས་དེ་ཚོ་ཡང་ང་ཚོ་དེ་འདྲའི་སྒང་ལ་ཡོངས་གྲགས་ཅིག་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་བསྡད་དེ་ཡང་ཚོ་ཧ་གོ་གི་མ་རེད་ཟེར་ནས་ཁོང་ང་སོ་སོ་ཡི་ག་ད་སྐོར་ར་སྙིང་རྗེ་མོ་ཞིག་བརྒྱབ་ནས་ཡ་ཕེབས་རི་སར་ཆི་འོང་དགོངས་དག་དེ་བྲིས་ཤག Research and Analyze Wing ལབ་ཀྱི་རེད། འོ་འདི་རེད། སོང་ཙང་RAW འགྲེལ་བཤད་དེ་རྒྱག་བྱས་སྐུ་ངོ་སོ་སོ་ཡི་སྙིང་རྗེ་མོ་ཞེ་པོ་ཅིག་སྐོར་ར་རྒྱག་འདུག་ཕེབས་འགྲོ་གི་འདུག་ར། འདི་དྲི་བ་གཅིག་དང་ཨ་ནི་འདི་ནས་དྲི་བ་གཅིག་དེ་ཁ་སང་ད་འདུག་རྒྱལ་བ་རིན་པོ་ཆེ་ལ་ད་སྤུ་གུ་ཆུང་ཆུང་དང་འབྲེལ་བའི་གནས་ཚུལ་ཅིག་བྱུང་ར། དེའི་སྒང་ལ་ཁོང་ཚོ་གིས་དྲི་བ་ཅིག་བཏང་གི་འདུག་ར། དེ་འདྲའི་གནས་ཚུལ་ཆེན་པོ་ཅིག་བྱུང་བ་རེད། དེའི་སྐབས་སུ་ག་འདྲས་ག་འདྲས་བྱས་རེད་ཟེར། འདི་དུས་སྐུ་ངོ་སོ་སོ་ཁ་གསལ་པོ་ཞེ་པོ་ཅིག་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ད་དེ་འདྲའི་གནང་ཡས་དེ་སྤྱིར་བཏང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེའི་སྐབས་སུ་སྤུ་གུ་ལ་མཇལ་ཁ་གནང་བ་རེད། མཇལ་ཁ་གནང་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ད་སྤུ་གུ་ཆུང་ཆུང་སྒང་ལ་སྤུ་གུ་ད་བོད་པའི་གི་སྤྱི་ཚོགས་ནང་ད་ཅིག་ཁ་ལག་འདྲ་བོ་ག་རེ་སྤྲད་ཚར་བའི་མཐའ་མ་ཚང་མ་རྫོགས་ཚར་བའི་རྗེས་ལ་ད་ད་དུང་སྤྲད་པ་ཡིན་ན་ནི་ག་ཚོད་ཧ་ལམ་ལྕེ་ལེ་ཟ་ལབ་ཡ་འདྲ་བོ་དེ་འདྲ་བོད་པའི་བཤད་སྲོལ་ཡོད་ལ། ད་མི་རྒན་པ་སྤོ་ལགས་རྨོ་ལགས་གསུང་གི་འདུག་དེ་འདྲའི་གི་སྐད་ཆ་བཤད་སྲོལ་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་གསུངས་པ་རེད་མ་གཏོགས་གཞན་པ་དེ་ནི་རྩ་བ་ཡིན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་དེ་ག་ཕེབས་ས་རེད། སྤྱིར་བཏང་གི་ཁོ་རབ་བྱུང་ར་ད་སོ་ཐར་གྱི་སྡོམ་པ་ཡོད་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་དུས་རྩ་བ་ཡིན་མ་དེ་གཙོ་བོ་རྒྱ་ནག་གི་ད་པོར་པ་གན་ཌ་གང་ལྟར་མ་གནས་ཚུལ་དེ་བྱུང་བའི་རྗེས་ཀྱི་ཟླ་བ་གཅིག་གི་རྗེས་ལ་གནས་ཚུལ་དེ་བྱུང་བཞག་པ་ཞིག་རེད་ཟེར་བ། གནས་ཚུལ་དེ་ངོ་མ་དངོས་གནས་བྱུང་དགོས་ན་ཁོ་དེ་མ་ཐག་ཏུ་བྱུང་དགོས་པ་གང་ཞིག་ལ་ཁོ་དུས་ཚོད་མང་པོ་དེ་འདྲ་འགྱངས་དགོས་ཡོད་དེ་ག་ཟེར་ན་རྒྱ་དམར་རྒྱ་ནག་གི་དེའི་ཇུས་ངན་གྱི་འོག་ལ་འགྲོ་བསྡད་དགོས། དེ་ཙམ་མ་ཡིན་ཁྱོད་ཚོ་དྲ་རྒྱ་ལ་ལྟ་བ་ཡིན་པ་ཡིན་ན་དེའི་གནས་ཚུལ་དེ་སྤྱི་ཚོགས་དྲ་རྒྱ་མང་ཆེ་ཆེ་རྒྱ་ནག་ནང་གི་སོ་ཤལ་མི་ཌི་ཡ་དེ་སྤྱི་ཚོགས་དྲ་རྒྱ་གི་ད་ལས་ཀ་བྱེད་མཁན་འོ་དེ་ཚོ་རེད་ཟེར་ནས་སྐུ་ངོ་སོ་སོ་གི་འདི་གསུངས། འདི་གསུངས་པའི་སྐབས་སུ་ཨ་མ་དེ་གིས་ག་རེ་ལབ་ཡོད་ཡག་པོ་ཞིག་ག་རེ་ལབ་ཡོད་ལབ་ན་འདི་བདེན་པ་རེད། ན་རེན་དྲ་མོ་དི་ད་ན་རེན་དྲ་མོ་དི་དགུང་ལོ་70སླེབས་དུས་ན་རེན་དྲ་མོ་དི་མཛད་སྒོ་དེ་འདྲ་ལ་ཕེབས་འགྲོ་དུས་སྤུ་གུ་ཆུང་ཆུང་དེ་འདྲ་ན་རེན་དྲ་མོ་དི་གི་སྤུ་གུ་ཆུང་ཆུང་དེ་འདྲ་འགྲམ་པ་ལ་འདྲ་འདྲ་བོ་འདྲ་བྱེད་ཤོག་ད་ང་ཚོ་སྤོ་ལགས་རྨོ་ལགས་དེ་འདྲ་བྱེད་ཀྱི་ད། དེ་འདྲའི་བྱེད་པའི་སྐབས་སུ་རྒྱ་གར་ནང་ལ་ཡང་གསར་འགོད་པ་རེ་ཞིག་མོ་དི་ལ་ཆེད་ལས་རྒྱག་ཡོད་ས་ར། སྤུ་གུ་ལ་ཧ་ལ་བ་ཐུབ་ཚོད་བཏང་གི་འདུག་ཨེ་བི་སུ་བྱེད་ལབ་ཀྱི་ཡོད་ས་རེད། འདི་ཚོ་ནི་ཨ་མ་དེ་ལབ་ཡ་ཞིག་འདི་ཚོ་ག་རེ་བྱས་ལབ་དགོས་ལབ་པ་ཡིན་ན་ད། སྤོ་ལགས་དང་རྨོ་ལགས་མཉམ་དུ་མི་ཚེ་སྐྱེལ་མ་མྱོང་བ་ཞིག་ཡིན་པ་ཡིན་ན་དེ་ཚོར་གི་རེད་ཟེར་ན། སྤོ་ལགས་རྨོ་ལགས་མཉམ་དུ་མི་ཚེ་སྐྱེལ་མྱོང་གི་མི་ཞིག་ཡིན་པ་ཡིན་ན་ འདི་རྩ་བ་ཉིད་ཚོགས་ཀྱི་མ་རེད། མི་སྤོ་ལགས་རྨོ་ལགས་ཚོ་ཡི་སྤུ་གུ་ཆུང་ཆུང་གི་སྤུ་གུ་ཆུང་ཆུང་མཉམ་དུ་ལ་ཡ་འདྲིས་པ་དང་ཤེས་པའི་སྐབས་སུ་དེ་འདྲ་དེ་འདྲ་གི་བྱེད་ཁོ་ལུགས་སྲོལ་ཅིག་དེ་ཡོད་རེད། དེ་ཚོ་ང་ཚོ་མི་རིགས་ཀྱི་ཐོག་ལྟ་སྟངས་བྱས་པ་དེ་བྱིན་རླབས་ཅིག་བརྩི་དགོས་རེད་མ་གཏོགས་དེ་བྱིན་རླབས་དང་བརྩེ་བ་ལ་བརྩི་དགོས་རེད་མ་གཏོགས་དེ་སྤུ་གུ་ལ་བརྙས་བཅོས་དང་མཐོང་ཆུང་དང་དེ་འདྲའི་རྩ་བ་ཉིད་བརྩི་གི་མ་རེད་ཟེར་ནས་ཡང་དེ། ལན་འདི་གསལ་པོ་ཞེ་པོ་ཅིག་སྐུ་ངོ་སྲིད་ཟུར་གྱིས་ལན་སྐྱོན་གྱི་འདུག་ལ། ཨ་མ་དེ་གིས་འདི་ལ་རྒྱབ་སྐྱོར་གྱི་ཚུལ་དུ་འདི་འགྲེལ་བཤད་འདི་རྒྱག་གི་འདུག་ལ། འདི་འདྲ་རེད། ཨ་ནི་སྐུ་ངོ་སྲིད་ཟུར་གྱིས་ད་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་བསྡད་ཀྱི་རེད། ད་གང་ལྟར་མ་ལྟར་དམིགས་བསལ་གྱི་ད་ལྟ་ངས་གཅིག་སྔོན་མ་གཅིག་ལ་ག་རེ་ལབ་ཡོད་དེ་ན། རྒྱ་གར་ཨ་མ་དེ་ལ་སྐུ་ངོ་སྲིད་ཟུར་ད་ཁྱེད་རང་གི་སེམས་པ་ནང་ལ་ད་ཁྱེད་རང་དང་ན་གཞོན་ཚོ་གི་སེམས་པ་ནང་ལོགས་ལ་ད་ལྟ་ཡིན་ན་རྒྱ་མི་རྒྱ་ནག་དེ་ཡིན་ན་ཁྱེད་ཚོའི་དགྲ་ལ་བརྩི་གི་ཡོད་ཟེར་ལབ་དེ་ནི་སྐུ་ངོ་སྲིད་ཟུར་ཡིན་ད་ཡིན། ད་ལྟ་ཡིན་ན་རྒྱ་མི་ང་ཚོའི་དགྲ་རེད། ང་ཚོ་ག་དུས་ཡིན་ན་ལྡི་ལི་དང་དེ་བ་རྒྱ་མི་གཞུང་ཚབ་མཐོང་དུས་ག་ལ་ཏེ་ཨ་སྤྱི་ཟླ་3པ་ལ་ང་ཚོ་འདི་གོ་འདྲ་སླེབས་ཀྱི་ཡིན་ཟེར། ད་སྤྱི་ཟླ་3པ་ལ་སླེབས་ཀྱི་ཡིན། ཨ་ནི་སྤྱི་ཟླ་12ལ་སླེབས་ཀྱི་ཡིན་ཟེར། གང་ལྟར་མ་ལྟར་སེམས་པ་ནང་འདི་ཡོད་པ་རེད། འདི་གང་ལྟར་མ་ལྟར་ར། འདི་བརྙན་ཐུང་འདི་ངས་འདི་རྙེད་མ་སོང་། ད་ལྟ་ཐ་ཡིག་ངས་འདི་བཞག་ཡོད་དེ། དེ་གསུང་གི་ཚུལ་དུ་དེ་ཚོ་གལ་ཆེན་པོ་འདྲ་ཞིག་མཐོང་སོང་། ག་ཟེར་ན་ང་ཚོ་མཚམས་མཚམས་སྤྱི་འཐུས་གྲོས་ཚོགས་ནང་ལ་དགྲ་དགའ་གཉེན་སྡུག་དགྲ་དགའ་གཉེན་སྡུག་ཞུ་ལབ་ཀྱི་ད། དགྲ་དགའ་གཉེན་སྡུག་ལབ་ཀྱི་འདུག་དེ་ཡིན་ན་ཁ་ཐུག་ཨ་ནི་དགྲ་དེ་སུ་རེད་ལབ་དུས་སྐབས་ལ་མང་པོ་ཅིག་གིས་དེ་མཚན་ཉིད་པ་གིས་མཚན་ཉིད་རྩོད་པ་ནང་བཞིན་བྱས་བྱས། མཚན་ཉིད་རྩོད་དུས་སྐབས་ལ་ད་ཕུང་པོ་བདག་མ་ཡིན་ཟེར་བྱས་པ། རྣམ་འབྱེད་དབུ་མ་ནང་ལ་ག་རེ་དབུ་མ་ནང་ལ་རྣམ་འབྱེད་རྣམ་པ་བདུན་གྱིས་བརྟགས་ཤིང་དཔྱད་པའི་ཚེ་ན་རྙེད་ཀྱི་མ་རེད་ཟེར་འདྲ་བོ་དེ་འདྲ་དང་ནི་གལ་ཏེ་ཕུང་པོ་བདག་ཡིན་ན་ནི། ཕུང་པོ་དང་བདག་གཉིས་གཅིག་ཡིན་ན་ནི་ཕུང་པོ་ལྔ་ཡོང་ནས་བདག་ལྔ་འགྲོ་གི་རེད་ཟེར་འདྲ་བོ། ཕུང་པོ་དང་བདག་གཉིས་ཐ་དད་ཡིན་ན་ནི་ཕུང་པོ་དང་བདག་འབྲེལ་མེད་དོན་གཞན་ད་ལྟ་མཚན་ཉིད་པའི་རྩོད་སྟངས་བྱོས་འདི་ནང་བཞིན་བརྩད་ཅིག་ང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་བ། རྒྱ་ནག་དགྲ་རེད། རྒྱ་ནག་དགྲ་མ་རེད། རྒྱ་ནག་དགྲ་མ་རེད། མི་མང་དགྲ་མ་རེད། ཁ་ས་ཅི་ཅི་ཅི་དགྲ་མ་རེད། ད་སུ་དགྲ་རེད་ལབ་དུས་ག་ནི། འཛུགས་ས་འཛུགས་ས་མེད་མཁན་རུ་ཞིག་འདུག་ཡ། དེ་བྱེད་དུས་རྒྱ་ནག་གཞུང་ང་ཚོའི་དགྲ་ཡིན་པ་རེད་བ། དེ་གསལ་པོ་ཞེ་པོ་ཅིག་ལ་སེམས་པ་ནང་ལ་དགོས་ཀྱི་རེད་བ། དེ་ཡིན་དུས་དཔེར་ན་ད། དཔེར་ན་ང་ཚོ་བདམས་ཐོན་སྲིད་སྐྱོང་འདྲ་བོ་ཆ་མཚོན་པ་ཡིན་ན་གལ་སྲིད་བདམས་ཐོན་སྲིད་སྐྱོང་ལ་རྒྱ་ནག་དགྲ་རེད་ལབ་ན་ཕལ་ཆེར་བདམས་ཐོན་སྲིད་སྐྱོང་དགྲ་མ་རེད་ལ་ཕལ་ཆེར་གསུངས་འདུག་གོ་བསམ་གྱི་འདུག་ར། ངེད་ཀྱིས་འདི་ག་ལབ་དགོས་རེད། བདམས་ཐོན་སྲིད་སྐྱོང་ལ་འདི་སྨད་ར་འགྲོ་འདི་འདྲ་ཁྱེར་མིན་ན་ང་རང་གི་བསམ་བློ་ནང་བྱས་པ་བདམས་ཐོན་སྲིད་སྐྱོང་ཙམ་མ་ཡིན་པ་ད་དབུ་མའི་ལམ་ལ་འགྲོ་མཁན་ལས་མང་པོ་ཞིག་འདུག་དབུ་མའི་ལམ་འགྲོ་ན་འགྲོ་ག་ནས་ཁྱད་པར་ཁྱེར་མིན་ནའི་དགྲ་དེ་དགྲ་ལ་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། ང་ཚོ་སྐད་ཆ་བཤད་པའི་སྐབས་སུ་གཉིས་ཕན་ཟེར་དེ་ག་ལབ་པ་ཟེར་ན་དགྲ་ལ་ཕན་པ་ང་ཚོ་ལ་ཕན་པ་ཟེར་དགོས་རེད་མ་གཏོགས་རྒྱ་མི་ལ་ཕན་པ་ང་ཚོ་ཕན་པ་དེ་ཟེར་དགོས་མ་རེད་བ། དགྲ་ལ་ཕན་པ་ང་ཚོ་ལ་ཕན་པ་གཉིས་ཕན་ཡིན་ཟེར་བ། ཁོ་ང་ཚོ་གི་དགྲ་ཡིན་པ་ཡིན་ན་ཡང་ད་དུང་ང་ཚོ་ཁོ་ལ་ཡ་ད་སྡང་བའི་བསམ་པ་མེད་པ། ད་དུང་ཁོ་ལ་ང་ཚོ་གཉེན་གྱི་འདུ་ཤེས་འཛིན་གྱི་ཡོད་ཟེར་བ། དྲན་རྒྱུ་དགྲ་རེད། ཡིན་པ་ཡིན་ན་ང་ཚོ་གཉེན་གྱི་འདུ་ཤེས་འཛིན་གྱི་ཡོད་ཟེར། དེ་ལབ་དུས་ཨ་ནི་གཞི་ནས་དབུ་མའི་ལམ་ནས་ལྗིད་ཁོག་ཆེ་རུ་འགྲོ། དབུ་མའི་ལམ་ཧ་ལས་པ་རེད་ཤག་ཟེར་ཞོར། དབུ་མའི་ལམ་གྱི་བསམ་བློ་བཏང་སྟངས་དེ་ཧ་ལས་པ་རེད་ཤག་ཟེར། དགྲ་ཡིན་པ་ཡིན་ན་ཡང་དགྲ་ལ་དགྲ་མ་བརྩི་བ་ཅིག་དགྲ་ལ་གཉེན་བརྩི་གི་འདུག་ཟེར་གྱི་ཡོད་རེད། དེ་ལབ་དུས་དགྲ་མ་རེད་ལབ་ཀྱི་ཡོད་མ་རེད་བ། ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་དགྲ་མ་རེད་ལབ་འགྲོ་བསྡད་ཀྱི་འདུག་དེ་ང་ཚོ་ཏོག་ཙམ་དབུ་མའི་ལམ་ལ་ལྟ་སྟངས་ནོར་གྱི་ཡོད་རེད། དཔེར་ན་ང་ཚོ་དཔེ་ཆ་ནང་ལ་མར་ཤེས་དྲིན་དྲན་དྲིན་གཟོ་མ་སེམས་ཅན་ཐམས་ཅད་མ་རེད་ལབ་དུས་ག་ལ། སྤུན་ཀྱག་མ་རེད་ལབ་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་མ་ཟེར་དུས་ཁྱེད་རང་སྤུན་ཀྱག་ཡིན་ན་རེད། ཁྱེད་རང་གི་དགྲ་ཡིན་ན་རེད། ཁྱེད་རང་གི་བར་མ་ཡིན་ན་ཚང་མ་ཁྱེད་རང་གི་མ་ལ་ལྟ་དགོས་ཀྱི་རེད་ཟེར་དུས་ག་ལ། སྤུན་ཀྱག་གཅིག་པུ་ལ་མ་ལྟ། སྤུན་ཀྱག་གཅིག་པུ་ལ་མ་ལྟ་དེ་ལས་སླ་པོ་རེད། སྤུན་ཀྱག་ཚོ་སོ་སོ་བཀའ་དྲིན་ཆེན་པོ་ཡིན་པ་རེད། ད་ག་ནས་མར་ཤེས་དྲིན་དྲན་དྲིན་གཟོ་དཔེར་ན་དྲིན་དྲན་སྐབས་སུ་སེམས་ཅན་ཐམས་ཅད་བཀའ་དྲིན་དྲན་དགོས་རེད་ལབ་དུས་ག་ལ་སྤུན་ཀྱག་བཀའ་དྲིན་དྲན་དེ་ལས་སླ་པོ་ཞེ་པོ་ཅིག་རེད། དེ་ལབ་ཀྱི་ཡོད་མ་རེད། པི་ཁྱེད་རང་གི་གཉེན་ཡིན་ན་རེད། དགྲ་ཡིན་ན་རེད། བར་མ་ཚང་མ་གི་བཀའ་དྲིན་ཁྱེད་རང་དྲན་དགོས་རེད་ཟེར་དུས་ག་ལ་རང་བཞིན་གྱི་སེམས་དེ་འདྲས་ཀྱི་ལྟ་སྟངས་དེ་ཚོར་བ་དང་བསམ་བློ་དེ་ཤུགས་ཆེར་འགྲོ་ཡས་ལྗིད་ཁོག་ཚ་རུ་འགྲོ་ཡས་ཅིག་ཆགས་ཡོད། དེ་ནས་ཕྱིར་དབུ་མའི་ལམ་ཟེར་དུས་ད་ག་རང་རེད། རྒྱ་མིས་ང་ཚོ་ཡི་དགྲ་རེད། དགྲ་ཡིན་པ་ཡིན་ན་ཡང་ང་ཚོ་གིས་དེ་ལ་དགྲ་ལྟ་གི་མེད་ད། གཉེན་ལྟ་གི་ཡོད། འདས་པའི་ཧིས་ཊོ་རི་འདས་པའི་དུས་ཚོད་ང་ཚོ་ལ་སྡུག་པོ་བཏང་བ་དེ་ག་གནས་སྐབས་ཕར་བཞག་གི་ཡོད་ཟེར་བ། དེ་སེམས་པ་ལ་འཁྱེར་གི་མེད། དེ་དུས་ད་དངོས་གནས་དབུ་མའི་ལམ་གྱི་ཟེར་གྱི་བསམ་བློ་དེ་ཧ་ལས་པ་རེད་ཤག་རླབས་ཆེན་གྱི་རེད་ཤག་ཅི་ཡང་ཡོང་ས་དེ་ཆོས་ཕྱོགས་ཐོག་ནས་མར་ཆོས་ནས་མར་སླེབས་རྒྱུ་ཡིན་པ་ནང་བཞིན་བྱས་བྱས་ད་དངོས་གནས་ཞེ་པོ་ཅིག་རེད་ཤག་འདི་འཁོར་འཁོར་མ་གཏོགས་རྒྱ་མིའི་དགྲ་མ་ཡིན་པ་ཅིག་ལ་རྒྱ་མི་ལ་ཕན་ཐོགས་འདི་ང་ཚོ་ཧང་སངས་ཁྱད་མི་འདུག་རོ་ཡ། དགྲ་ལ་དགྲ་གི་བསམ་བློ་མིན་པ་གཉེན་གྱི་བསམ་བློ་འདི་ལ་ཧང་སང་བ་ཡིན་ནའི་ད་ངས་འདུག་བསམ་བཏང་ཡིན་ན་ད་ལྟའི་དུས་ཚོད་སྐུ་བདམས་ཐོན་སྲིད་སྐྱོང་ན་ཚེ་འདི་མ་དབུ་མའི་ལམ་ཁ་ལ་ཁྱེར་མང་ཆེ་ཁྱེད་རང་ཚོ་སྐད་ཆ་དྲིས་པ་ཡིན་ན་རྒྱ་མི་དགྲ་རེད་ལབ་ན་ཞེ་དྲག་དགུ་དག་བྱས་ནས་ལབ་ཀྱི་ཡོད་མ་རེད་རོ། འདི་ངའི་སྐུ་ངོ་སོ་སོ་གི་དཔེ་མི་སྲིད་ག་རེ་སྐབས་ཐོག་གསུངས་འདི་ཡིན་པ་རེད། ད་དགྲ་ཨེ་ནེ་མི་ཨེ་ནེ་མི་ཨེ་ནེ་མ་ཡིན་པ་རེད། དེ་ཙམ་མ་ཡིན་པ་སྤྱི་ཟླ་3པའི་ཏ་རིག་10དང་ག་ཚོད་ཡིན་ན་ང་ཚོ་དཔེ་རྒྱ་མི་གཞུང་ཚབ་ཁོང་ལ་འགྲོ་ཤོག་ཤོག་ཤོག་ག་ཚོད་ཡིན་ན་རྒྱ་མི་གཞུང་ཚབ་མཐོང་དུས་ག་རེ་ང་ཚོ་སེམས་པ་བསམ་གྱི་ཡོད། ལྟས་ཨ། ད་ག་དུས་ནས་ང་ཚོ་ཡོང་སྐོར་ད་དེ་ཚོ་གསུམ་པ་ལ་གོ་བརྡུང་ག་འོ་འདི་གསུང་གི་འདུག་དེ་ཚོ་ཡིན་དུས་ ནག་གཞུང་ཡིན་ན་རེད། རྒྱ་ནག་མི་མང་ཡིན་ན་གཅིག་པ་གཅིག་རྐྱང་རེད། ཁ་ཅིག་ང་ལ་ཁྱད་པར་གང་ཡང་མེད་རེད་བ། ད་དེ་ངས་ཁྱད་པར་མེད་ཟེར་དེ། ང་ཡིན་ན་རྒྱ་ནག་མི་མང་མང་པོ་མཉམ་དུ་འགྲོ་མ་མྱོང་དེ་ཡིན་ནའི་ད་རྣམ་པ་ཚོ། ད་དུང་རྣམ་པ་ཚོ་ངས་གཅིག་ཞུ། ཁ་ཤས་ད་ལྟ་འདི་ནང་ལ་རྒྱ་མི་མི་མང་ཡག་པོ་ལབ་མཁན་དེ་འདྲ་འདུག་རོ། ཁྱེད་རང་ཚོ་རྒྱ་མི་མི་མང་ཡག་པོ་ཡིན་ན་ཧྥ་རན་སི་དང་ང་ཚོ་སྤུན་ཀྱག་རྒྱ་མི་ཟ་ཁང་ལ་བསད་སོང་བ། དེ་ཚོ་རྒྱ་མི་མི་མང་རེད། ད་མི་མང་ཟེར་ད་རྒྱ་ནག་མི་དེ་ཚོ་རེད། དེ་ཚོ་ང་ཚོ་རྒྱ་མི་གི་པོ་རོ་པ་གན་ཌ་རེད་ལབ་ཐུབ་ཀྱི་མ་རེད་དེ་ཚོ་ཡ། ང་ཚོ་ཧྥ་རན་སི་ལ་པེ་རིས་ལ་རྒྱ་མི་ཟ་ཁང་སྟོང་ཚན་ནག་པོ་འདི་ཡོད་རེད། བོད་པ་སྟོང་ཚན་ནག་པོ་འདི་ལས་ཀ་བྱེད་ད། སྦྱིན་བདག་ཚོས་ང་ཚོ་བོད་རིགས་ཚོ་ལ་ལས་ཀ་བསྐུལ་དུས་ག་འདྲས་བྱེད་ཀྱི་ཡོད་མེད་ལྟ་ད། ཡིན་ན་ང་ཚོ་བོད་རིགས་ཚོ་འུ་ཐུག་ནས་རྒྱ་མི་ཟ་ཁང་འདི་གོ་ར་དྲང་པོ་བཤད་ན་དེ་རེད་ད། ཡིན་ན་ང་ཚོ་ཨ་རི་དང་ཁེ་ན་ཌ་དེ་བ་ལ་བསྡད་བྱས་རྒྱ་མི་ཡག་པོ་འདུག་ལབ་ཡ་དེ་དཔེ་ལས་སླ་པོ་ཡོད་རེད་ད་ར། བོད་ནང་བསྡད་མཁན་ཚོ་རྒྱ་མི་སྐད་ཆ་དྲིས་ན་ཁོང་ཚོ་ག་འདྲས་ལབ་ཀྱི་ལྟ་ཆོག་ར། ང་ཚོ་རྒྱ་གར་དེ་བ་བསྡད་རྡ་རམ་ས་ལ་རི་དེ་སྒང་ལ་བསྡད། དེ་བ་ཨེ་སི་འདྲ་བོ་ཞིག་བསྡད་མོ་ཊ་རྫིག་པོ་ཞིག་ནས་བསྡད་མིག་ཤེལ་རྫིག་པོ་རྒྱབ་བྱས་ནས་རྒྱ་མི་ཡག་པོ་ཞེ་པོ་རེད་ལབ་ཡ་དེ་དཔེ་མི་སྲིད་ལས་སླ་པོ་ཡོད་རེད་ཡ། སྤྱིར་བཏང་གི་འཛམ་བུ་གླིང་ག་བ་ལ་དེ་འདྲས་ཡོད་ན་མ། ང་ཚོ་མ་གཞི་འཛམ་བུ་གླིང་གཞན་པ་ལ་ཨ་ཡོད་ན་སོ་སོ་གི་དགྲ་བོ་དེ་ལ་ཡི་འགྲེལ་བཤད་ཡག་པོ་ཡག་པོ་རྒྱབ་འགྲོ་བསྡད་ཀྱི་ད། དེ་ངས་མཐོང་མ་ཡིན། རྒྱ་གར་གྱི་ཚགས་པར་ནང་ལ་ག་བ་ལྟ་བ་ཡིན་ན་པ་ཀི་སི་ཐན་ལ་ཡག་ཅེས་བྲིས་མ་སྡུག་ཅེས་ཤ་སྟག་བྲིས་རེད། པ་ཀི་སི་ཐན་ཡིན་ན་རྒྱ་མི་ལ་ཡག་ཅེས་བྲིས་མ་སྡུག་རེད་སྙིང་རྗེ་བྲིས་འགྲོ་བསྡད་ཀྱི་རེད། སའུ་ཐི་ཀོ་རི་ཡ་བྱང་ཀོ་རི་ཡ་ད་ག་རང་རེད། རྣམ་པ་ཚོ་གཟིགས་དང་ར། རེ་ཤི་ཡ་ཡུཀ་རེན་རེ་ཤི་ཡ་ཡུཀ་རེན་ད་ག་རང་རེད། འཛམ་བུ་གླིང་ལ་དགྲ་ཡི་དཔེ་མང་པོ་ཡོད་རེད། ཁྱེད་རང་ཨི་ཟི་རལ་ལྟ་དང་ཨི་ཟི་རལ་ཁོ་རང་ཚོ་གཅིག་རེད། དེའི་གཡས་གཡོན་ཁ་ཆེ་རྒྱ་གར་མང་པོ་ཡོད། ཚང་མ་ཨི་ཟི་རལ་ག་འདྲས་བྲིས་ཀྱི་འདུག་ཡིན་ན་ང་ཚོ་བོད་པ་གཅིག་པུ་རེད་བསམ་གྱི་འདུག་ད་རྒྱ་མི་ལ་ཡག་རེད་ཡག་ཚད་བྲིས་འགྲོ་མཁན་ཞིག་ད། རྒྱ་མི་ལ་འགྲེལ་བཤད་ཡག་རེད་ཡག་ཚད་ཡི་གེ་ཡག་རེད་ཡག་ཚད། རྒྱ་མི་དཔོན་པོ་ཅིག་སླེབས་པ་འདི་ལ་བསྟོད་ར་འགྲོ་གི་འདུག་ཡག་རེད་ཡག་ཚད་བྲིས་ཡ་མ་སྡུག་ཕྱོགས་བཅས་བྲིས་ཀྱི་མི་འདུག་དེ་ང་ཚོ་གཅིག་པུ་ཅིག་རེད་བསམ་གྱི་འདུག་ངས་འདི་ར། ད་འདི་གི་ཕན་ལ་ཐོགས་ན་ད་འགྲིག་གི་རེད་བ། ནི་ཕན་ཐོགས་མོ་ད་ཁ་སང་ན་བུ་མོ་ཚེ་སྒྲོན་བཙོན་ཁང་ནང་མར་ལུས་ནས་ཤི་སོང་། ཤི་ད་གྲོངས་སོང་། དོན་དག་ཏོག་ཏོག་བཙོན་ཁང་ནང་འདྲ་མི་འདྲ་ཤི་ཡོད་ཐག་ཆོད་ར། བུ་མོ་ཚེ་སྒྲོན་ཉི་མ་ཁ་ཤས་ངས་བསྟན་འཛིན་དཔའ་སྐྱིད་ར་བསྟན་འཛིན་དཔལ་སྒྲོན་ར་ཨ་རི་ལ་བུ་མོ་ཅིག་ཧ་ཅིག་སོང་། གོ་ལོ་བལ་ཁ་རེ་མི་སི་ཡུ་ནི་ཝར་སི་ཊི་ལ་འགྲོ་བྱས་ཝེ་ཏི་ནམ་ལ་འགྲོ་བྱས་གང་ཅི། ཁྱེད་རང་བོད་པའི་གི་ཨའི་ཌེན་ཊི་ཊི་བོད་པའི་མིང་འཁྱེར་ནས་འགྲོ་བ་ནི་དེ་མཛེས་མའི་འགྲན་བསྡུར་ནང་མཉམ་ཞུགས་བྱེད་ཆོག་གི་མ་རེད། རྒྱལ་ཁབ་གཞན་པ་གི་མིང་འཁྱེར་ན་མཉམ་ཞུགས་བྱེད་ཆོག་གི་ལབ། རྒྱ་མིས་ང་ཚོ་ལ་ཐོ་གང་བཏང་གི་མི་འདུག་བ། འོ་ན་ཅི་ཝེ་ཏི་ནམ་ལུང་པ་ཆུང་ཆུང་ཅིག་རེད། འཛམ་བུ་གླིང་གི་ས་བཀྲ་ནང་ལ་ཡོད་ན་མེད་ན་ཅིག་རེད། དེ་འདྲའི་ལུང་པ་ཆུང་ཆུང་ཅིག་ནང་ལོགས་ལ་ང་ཚོ་བོད་པ་མི་གཅིག་བོད་པ་མིང་འཁྱེར་ནས་ག་རེ་གནོད་བྱས་ཡོད་རེད། ཡིན་ན་རྒྱ་མི་གིས་ཐོ་གང་བཏང་གི་མི་འདུག་བ། འདི་ང་ཚོ་ཧ་གོ་དགོས་རེད་ད། ད་འདི་བ་ལ་རྒྱ་མི་ཡག་པོ་ཡིན་མིན་མཆན་བྲིས་མཁན་འདི་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད་རེད་བ། སོ་སོ་ཨེ་ཀའུན་ནང་ལ་ད་ཨ་རིའི་ཌོ་ལར་ཡིན་ན་ར་ཁེ་ན་ཌ་ཌོ་ལར་ཡིན་ན་པེ་ཤ་ཡ་ག་ལ་གང་འཚམ་ཅིག་རག་ཁང་པ་པེ་ཤ་ཚང་མ་ཕར་སྤྲད། མོ་ཊ་པེ་ཤ་ཚོ་སྤྲད། སྤུ་གུ་ཚོ་མཐོ་སློབ་འདི་འདྲ་ཐོན་ལས་ཀ་དེ་རག་ར། ད་རྒྱ་མི་ཡག་པོ་བསམ་ན་ནོར་གོ་རེད་ད། ད་དྲང་པོ་དྲང་བཞག་བཤད་ཀྱི་ཡོད་ར། རྣམ་པ་ཚོ་ཁ་སང་ད་ལྟ་ད་འཛམ་བུ་གླིང་ནང་ལ་གནས་ཚུལ་དེ་ཆེན་པོ་ཤོས་ཤིག་འགྲོ་སྡོད་ཡོད། རྣམ་པ་ཚོ་ངས་དེ་ན་ཡོད་ན་མེད་ན་ད་ཆོ་ད་ངས་ད་ར་ཞོགས་ཀས་རྡོ་ཞིག་ད་ཡོང་མི་འདི་རེད་འདི། We're back on the topic of Brendan Cap. Cheesy flavors for each one of me. Well, we're back on the topic of དེ་མི་ཞིག་དང་རྣམ་པ་ཚོ་དོ་སྣང་བྱུང་ཡོད་མ་རེད། དེ་མི་ཞིག་དང་དེ་མི་ཤེས་མཁན་གྱི་མི་ཞིག་དང་མི་དང་ཁ་སང་ངས་ཡུ་ངེད་ཀྱི་ངོ་དེབ་སྒང་ལ་འདི་ཤེར་བྱས། འདི་གནས་ཚུལ་རྣམ་པ་ཚོ་ཧ་གོ་ན་ཡག་པོ་ཡོད་རེད་ཡ། འདི་མི་ཞིག་དང་འདི་མི་འདི་ཨིང་ལན་ལ་རེད། ཨིང་ལན་གྱི་དེ་ས་ཆ་དེ་མེ་འཁོར་བབས་ཚུགས་ཅིག་ལ་རེད། ལི་སིན་རེད་ཟེར། མེ་འཁོར་བབས་ཚུགས་ཅིག་ལ་རེད། ཕྱི་རྒྱལ་དུ་བ་དུ་མེ་འཁོར་བབས་ཚུགས་དང་གནམ་ཐང་དེ་བ་ལ་ཅིག་ཕའི་ནོ་ཟེར་ན་བོད་པའི་ག་ལ་ནི་ཡང་ཅིག་ལ་ཡིན་ག་ལ་ཡིན་དེ་དེ་འདྲའི་འགྲོ་ནི་སུ་ལ་བཞག་བཞག་གི་འདུག་སྤྱི་པའི་གི་བཞག་སོ་སོ་ཤེས་ཀྱི་ཡོད་ན་ཕ་གི་འགྲོ་སྟངས་དེ་ཨིན་ཇོའི་འགྲོ་བྱས། ད་སྐྱིད་པོ་བྱས་བསྡད། གཡས་གཡོན་གྱི་མི་ཚོ་ལ་འཚོ་བ་སྐྱིད་པོ་སྤྲད། འདི་འདྲའི་ཕྱི་རྒྱལ་ལུགས་སྲོལ་ཡོད། ཕའི་ནོ་ག་ཡི་ལ་ཡི་ད་མི་དེ་ལ་མི་ཁོ་དེ་འདྲ་བཏང་དེ་ངས་དེ་ནི་རེད་ད་སྙིང་རྗེ། ཁོ་ཁ་སང་ཕ་གི་ལ་དེ་འདྲ་བཏང་དེ་འདུག་ག་ལ་རྒྱ་མི་གི་ཊི་ཝི་ཊི་ཝི་ལས་ཀ་བྱེད་མཁན་ཇག་པ་ཞིག་དང་ཚོགས་པ་འགྲོ་ཞིག་དེ་འདྲས་ཅིག་སླེབས། ཁོ་ཉི་མ་རྩེ་ག་རེ་རྒྱག་ཁོ་ལ་ག་ལ་རྒྱ་མི་ཚོས་ཁྱེད་རང་འདི་བཏང་ཆོག་མ་རེད། ཁྱེད་རང་གི་ཀེམ་ར་དེ་བསད། ཁོ་རང་ལ་སྙིང་རྗེ། ཀེམ་ར་བའི་ནོ་དེ་བཏང་། ཁོ་ཀེམ་ར་དེ་བཙུགས། ཁ་པར་དེ་དང་ཀེམ་ར་དེ་བརྙན་དེ་བཙུགས་བཞག་བྱས། བཙུགས་བྱས་ཁོ་བཏང་དེ་འདུག་ག་ལ། ཁོ་རང་ནམ་རྒྱུན་ནས་ཡུ་ཊུབ་དེ་འདྲ་བཟོས་བསྡད་ཀྱི་འདུག་ཁོ་ཡུ་ཊུབ་ལྟ་མཁན་དཔེ་ཡང་པོ་བཟོས་བསྡད་ཀྱི་བཟོས་འདུག་ག་ལ། རྒྱ་མི་གི་དེ་ཡུལ་སྐོར་སྤྲོ་འཆམ་པ་འདྲ་བོ་ཡིན་ན་གང་ལྟར་ད་ཊི་ཝི་གི་ལས་ཀ་བྱེད་མཁན་ཇག་པ་ཅིག་སླེབས་བྱས་ཁོ་ལ། ཁྱེད་རང་འདི་བསད་དགོས་རེད། ཁྱེད་རང་འདི་བྱེད་ཆོག་མ་རེད། ཁོ་ལ་འདྲ་མི་འདྲ་ལབ་ཀྱི་འདུག་ན་ཁོས་ཀྱི་ཕར་རྩེ་རྒྱག་འགྲོ་གི་འདུག་ག་ཅིན་ལབ་ཀྱི་མེད། འདི་ང་ཚོ་རང་དབང་ལུང་པ་རེད། འདི་རྒྱ་ནག་མ་རེད་ཟེར། འདི་སི་སི་པི་མ་རེད་ཟེར། འདི་ཅའི་ན་མ་རེད། འདི་ཡིན། འདི་ང་ཚོ་དབྱིན་ཇི་ལུང་པ་རེད། དབྱིན་ཇི་ལུང་པ་ནི་རང་དབང་ཡོད་རེད་ཟེར། ཁྱེད་རང་ད་ལྟ་རྒྱ་མི་མི་ཚོ་ལག་པ་ལ་དར་ལྕོག་དམར་པོ་འདི་འཁྱེར་ཞིག་ལ་ཁོ་དར་ལྕོག་མཛུབ་གུ་བཙུགས་ཏེ་འདི་ཁྱེད་རང་ཚོ་ཀམ་མུ་ནིསི་གི་དར་ལྕོག་རེད་ལབ་དུས་ག་ལ། ཨ་ནི་ཕ་གིའི་མི་ཚོ་རླུང་ལངས། ཁྱེད་ཚོ་ཁྱེད་རང་ང་ལ་རེ་སིསི་བྱེད་ཀྱི་འདུག་ཟེར། རེ་སིསི་དེ་དབྱེ་འབྱེད་བྱེད་ཀྱི་འདུག་ཟེར་ལབ་ཀྱི་ད། དེ་ཙམ་མ་ཡིན་པར་མི་དེ་བུ་མོ་དེའི་ལག་པ་ལ་རྒྱ་མི་དར་ཆ་དམར་པོ་འདི་འཁྱེར་བསྡད་ད། མི་དེ་དར་ཆ་ལ་མཛུབ་གུ་བཙུགས་ག་འགྲོ་གི་འདུག་མཛུབ་གུ་བཙུགས་ག་འགྲོ་དུས་ཁྱེར་མཁན་དེ་དར་ཆ་འཁྱེར་མཁན་དེ་བུ་མོ་ཞིག་འདུག་འདི་ཚོ་བུ་དེ་ངར་ཅིག་ག་འདྲ་སྐད་རྒྱག་འདུག Don't touch, don't touch. ཨ་ཅེ་ཁྱེད་རང་གི་བུ་མོ་དེ་ལག་པ་འཆང་གི་འདུག་ད་འདི་ར། ག་ལ་བ་ཡ་ལ་བཙུགས་བྱས། མི་དེ་བུ་མོ་དེ་ལག་པ་འཆང་ཡོང་མ་རེད། མི་དེ་དར་ལྕོག་དེ་ལ་མཛུབ་གུ་བཙུགས་འདུག་ད་དར་ལྕོག་དེ་ཁྱེད་རང་ཁོ་གི་ག་ལ་བས་ཁྱེད་རང་ཚོ་དམར་ཤོག་རེད་ལབ་ཀྱི་འདུག་ཁོ་ཚོ་དམར་ཤོག་མིན་ལབ་འདུག་ཁྱེད་རང་དར་ལྕོག་དེ་དམར་ཤོག་དར་ལྕོག་མིན་ན་ག་རེ་ཟེར་ལབ་ཀྱི་འདུག་ ལབ་དུས་ག་ཨ་ནི་མི་དེ་གིས་མི་དེ་ངར་ཅིག་སྐད་རྒྱབ་ཅིག་སྐད་ཞེ་པོ་རྒྱབ་ཅིག་དེ་ནས་ཉེན་རྟོག་པ་སླེབས་ཤིག་གང་ལྟར་མ་ལྟར་འདི་སྙིང་རྗེ་མི་འགྲམ་ཉེ་ཁེ་ཡིན་འགྲོ་ཉེན་རྟོག་པས་ཁྲིད་འགྲོ་གི་འདུག་ཉེན་རྟོག་པས་ཁྲིད་པ་མ་ཟད་ད་འདི་ཕའི་ནོ་འགྲོ་ཞིག་ད་ཕའི་ནོ་བཏང་ཡ་འགྲམ་ཉེ་འགྲོ་བཏང་གི་འདི་ཚང་མ་ད་ཉེན་རྟོག་པས་ལྕགས་རི་འགྲོ་ཞིག་བསྐོར་ད་ལྟ་ད་བེད་སྤྱོད་བྱས་མེད་བཟོས་བཞག་འདུག་ད་རྒྱ་མིའི་མི་ཚོ་འདི་ག་ཟེ་མ་རབས་ཡོད་ད་མ་རབས། སོ་སོའི་ལུང་པ་ལ་ག་རེ་བྱེད་མིན་ཁོ་རང་འདོད་པ་དབྱིན་ཇིའི་ལུང་པ་ནང་སླེབས་ཀྱི་ད་འདི་འདྲ་བྱེད་དུས་བར་ད། ད་ལྟའི་གནས་ཚུལ་དེ་ཆེན་པོ་ད་ལྟ་འཛམ་བུ་གླིང་གནས་ཚུལ་དེ་ཆེན་པོ་ཞིག་ཆགས་འདུག་ད་ཆེན་པོ་ཆགས་རྗེས་ད་ལྟ་དབྱིན་ཇི་གི་གསར་འགོད་པ་རེད། ཁ་སང་ABC་ཨོ་སི་ཀྲེ་ལི་ཡ་གི་གསར་འགོད་གསར་ཁང་རེད། མང་པོ་ཅིག་ནས་ཁོ་སྐད་བཏང་མི་དེ་སྐད་བཏང་དྲི་བ་དྲིས་ཀྱི་འདུག་ཁྱེད་རང་ག་འདྲ་ག་འདྲ་བྱས་ག་འདྲ་ག་འདྲ། ད་ཡུ་ཊུབ་གི་ནས་ཁོ་ལ་གནོན་ཤུགས་རེད། ཁོས་ཀྱི་ཁ་སང་བི་ཌི་ཡོ་དེ་ལ་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་མི་ས་ཡ་ཁ་ཤས་ཤིག་ཁོའི་བི་ཌི་ཡོ་ལྟ་ཤེས་ཡ། ད་དེ་བ་ལ་ད་མི་ཚང་མ་མཐོང་གོ་ལ། མཐོང་དུས་ག་ལ་མི་སུ་ཡིན་བསམ་གི་ལ། རྒྱ་མི་ཚོ་མ་རབས་ལ་བསམ་གི་ལ། བསམ་དུས་ད་ཡུ་ཊུབ་གི་འདི་བི་ཌི་ཡོ་དེ་སེན་སར་བྱས། སེན་སར་ཟེར་ཡུ་ཊུབ་གི་བི་ཌི་ཡོ་དེ་མེད་པ་བཟོས་བཞག་ད། ད་ཁྱེད་རང་ཚོ་མཐོང་ཡང་མི་ཤེས། ངས་ནི་ཁ་སང་དེ་ཌའུན་ལོཌ་ཕབ་ལེན་བྱས་ཚར་ཡིན། ཁ་སང་མི་དེ་གི་བི་ཌི་ཡོ་དེ་བཞག་ནས་ཆུ་ཚོད་5་6་རྗེས་ལ་མི་དེ་གི་ཁོ་རང་ཡང་བསྐྱར་བི་ཌི་ཡོ་ཆུང་ཆུང་བཟོས། ཁོས་ག་རེ་ལབ་ན་ཁྱེད་རང་ཚོ་སུ་ཡིན་ན་སྐུ་མཁྱེན་ངའི་བི་ཌི་ཡོ་དེ་ཕབ་ལེན་བྱེད་རོགས་བྱེད། དེ་བི་ཌི་ཡོ་དེ་གཅིག་བྱས་ན་ཡུ་ཊུབ་གི་མར་འཐེན་སྲིད་པ་རེད་ཟེར་ལ། ཕབ་ལེན་བྱེད་རོགས་བྱེད་ལ། ངས་ནི་ཕ་ཏྲ་པ་དེ་དུས་ཁོ་རང་ནི་ཁོང་དང་ཕ་ཏྲ་པ་ཁོ་ལབ་སང་ངས་དེ་མ་ཐག་ཏུ་ཁོ་རང་ངའི་བརྙན་ཐུང་དེ་ཕབ་ལེན་བྱས་བཞག་ཡོད་བ། ངས་ཉར་བསྡད་ཡོད་བ། དེ་ག་མ་རབས་རེད་ད་རྒྱ་མི་ཚོ། ཁྱེད་རང་ཚོ་དེ་འདྲ་ཁོ་བ་ཡི་ལྟ་ད་ར། ད་དེ་འདྲ་དབྱིན་ཇི་ལུང་པ་དང་ཡུ་རོབ་ཀྱི་ད་ཡུ་རོབ་ཀྱི་ཡུ་ཊུབ་པར་འགྲོ་ད་ཡུ་རོབ་ཀྱི་ས་ཁང་མང་པོ་ཅིག་ལ་ད་དབྱིན་ཇི་མི་ཞིག་ད་དེ་མི་ཞིག་ཡིན་ངེས་ཤིག་དེ་མི་ཞིག་ཡིན་ཞིག་ད། ཁོ་མིང་ལ་བྷྲེན་ཌན་ད་དེང་སང་ཁོ་མིང་ལ་འདི་ཆགས་ཏེ་ཕའི་ནོ་མེན་འགྲོ་ཆགས་ཏེ་ཞིག་ད་ཁོ་མིང་། ཁོ་རང་མིང་དངོས་གནས་ད། འདི་བཞིན་བྷྲེན་ཌན་ཀེ་ཝ་ནག་ལབ་ཀྱི་འདུག་ར། བྷྲེན་ཌན་ཀེ་ཝ་ནག་ཅེས་ལབ་ཀྱི་འདུག་ར། ཁོ་རང་གི་ཅེ་ནལ་དེ་འདིར་ཌོག་ཊར་ཀེ་ར་བྲིས་དང་། ཁོ་རང་གི་ཅེ་ནལ་དེ་ལྟ་མཁན་ས་ཡ་2་དང་ཕྱེད་ཀ་ཙམ་འདུག་ཁོའི་ཅེ་ནལ་དེ་ལ་སྤྱིར་བཏང་གི་ལྟ་མཁན་ལ་བར་ད། ད་ཁ་སང་ཁོ་རང་གི་དེ་རྒྱ་མི་མཉམ་དུ་རྩེད་ཀྱི་བི་ཌི་ཡོ་དེ་ཡོད་ཁོ་རང་ཡོད་མ་ད་ཐོག་ཅིག་དེ་ཚང་མ་བཀོག་ཚར། སྲིད་ད་ཡོད་མ་རེད་བི་ཌི་ཡོ་ཡོད་མ། ད་ལྟ་འདི་རེད་དེ་ཁ་སང་འདི་གཅིག་འདུག་དེ། དེ་མེ་འཁོར་བབས་ཚུགས་དཀྱིལ་ད་དེ་ཁོ་གི་བཏང་ཡས་འདི་རེད་དེ་འགྲམ་ཉེ་འགྲོ་ཞིག་ད་དེ་བཏང་ཡས་འགྲམ་ཉེ་ད་མ་རེད་དེ་ག་ལ་ཡོད་ཕའི་ནོ་དེ། ད་མཐའ་ཚང་མ་ད་ལྕགས་རི་འགྲོ་ཞིག་བསྐོར་བྱས་འགྱིག་འགྲོ་ཞིག་བསྐོར་བྱས་ད་གང་ལྟར་བེད་སྤྱོད་བྱས་མེད། དབྱིན་ཇི་གི་ཉེན་རྟོག་པ་ཚོས་འདི་བེད་སྤྱོད་བྱས་མེད་བཟོས་བྱས་ད་འདི་རྩོད་གཞི་འགྲོ་བཟོས་བྱས་རེད་ཡོད། དངོས་གནས་བྱས་ན་རྩོད་གཞི་མ་རེད་དེ་སྤྱི་པའི་གི་ས་ཆ་ཅིག་བྱས་སྤྱི་པའི་གི་ས་ཆ་ཅིག་ལ། ཨ་ནི་ནམ་རྒྱུན་མི་ཚོ་ཕྱི་རྒྱལ་ལུང་པ་དེ་བ་ཡོད་དེ་འདྲ་སོ་སོ་སོ་བཏང་ཤེས་ན་ཁོ་བཏང་སྐར་མ་50་བཏང་ཡང་འགྲོ་བྱས་དེ་འདྲ་ཡོད། ཨོ་དེ་འདྲས་ད་གང་ལྟར་རྒྱ་མི་ཡག་པོ་ཡོད་ལབ་མཁན་ཚོ་ཡོད་ར་དེ་ཚོ་བསམ་བཏང་དགོས་ད། ད་མི་དེ་ཁོ་རང་གི་ག་ལ་ལ་ང་དཔེ་ཁོ་རང་ག་ལ་ལ་ཁོ་རང་སྤོབས་པ་བྱེད་ཀྱི་དེ་ཡོད། དཔེ་མི་སྲིད་ཡག་པོ་བྱུང་སོང་ད་ད་ལན་གནས་ཚུལ་དེ་ཆེན་པོ་ཞིག་ཆགས་བཞག་མི་འདི་གནས་ཚུལ་དེ་ཆེན་པོ་ཞིག་ཆགས་ད་རྒྱ་ནག་གི་ཁོ་ཚོ་ཡི་ཊིག་ཊོག་དང་རྒྱ་ནག་གི་ཁ་ར་ཝེན་པོ་ཝའི་པོ་ཅིག་ལབ་ཀྱི་ད། ཝེ་ཤིན་ཅིག་རྒྱ་ནག་གི་ཡང་དྲ་རྒྱ་དེ་འདྲ་འདུག་ང་ཚོ་ད་ཕེ་སི་བུག་འདྲ་བོ་དེ་ཚོ་ནང་ལ་ཡང་ད་ཞེ་པོ་ཅིག་ད་ལྟ་འདི་གང་བགྲོ་གླེང་འགྲོ་བསྡད་ས་ད་ལྟ་ཁ་ཐུག་དེ་ལ་ད་ལྟ་རྒྱ་ཁོང་མཉམ་དུ་སྐད་བཤད་མཁན་རྒྱ་མི་གི་བུ་མོ་འདྲ་བོ་དེ་འདྲ་འདུག་དེ་ཚོ་གིས་ཁོ་རང་ཚོ་རྒྱ་སྐད་སྒང་ལ་འགྲེལ་བཤད་བརྒྱབ་ད་ཁོ་ཚོས་ད་ཁོ་རང་ཚོ་བདེན་པ་ཡིན་མིན་ཡིན་རབས་བཤད་ཀྱི་ར། ད་ཁོ་ཚོས་ག་རེ་ལབ་ཟེར་ན་ཁོ་གིས་ང་ཚོ་ལ་ཀམ་མུ་ནིས་ཊི་ཅའི་ན་ལབ་སོང་། ཨ་ནི་ཀམ་མུ་ནིས་ཊི་ཅའི་ན་ལབ་ན་འདི་དབྱེ་འབྱེད་རེད་ཟེར་དེ་ལབ་ཀྱི་འདུག་དངོས་གནས་བྱས་ན་ཀམ་མུ་ནིས་ཊི་ཅའི་ན་ལ་དབྱེ་འབྱེད་མ་རེད་བ། ག་ཟེར་ན་ཁོའི་འགྲམ་ཉེ་དེ་ཕའི་ནོ་དེ་བཏང་བསྡད་དུས་ག་ལ། རྒྱ་མི་དེ་གིས་ཁོ་ལ་ག་ལ་ཁྱེད་རང་ཕའི་ནོ་བཏང་ཆོག་གི་མ་རེད། ཁྱེད་རང་གི་ཨར་དེ་ཡག་པོ་ཡིན་ན་ཁྱེད་རང་གི་བི་ཌི་ཡོ་དེ་སེལ་དགོས་དེ་ན་ང་ཚོ་ཐེབས་ཀྱི་འདུག་འགྲོ་ལབ་ན་དེ་འགྲིག་གི་མ་རེད། ཁོ་ནམ་རྒྱུན་ཁོ་བསྡད་དེ་བཏང་བསྡད་མཁན་ཞིག་རེད། དངོས་གནས་བྱས་ན་ཁོ་རང་ཚོ་དེ་འདྲ་ཐེབས་ཀྱི་ན་ཁོ་ཚོ་ཕར་སྐྱོག་ནས་འགྲོ་དགོས་རེད་མ་གཏོགས། དེ་འདྲ་ཁོ་ལ་རྩལ་རྒྱག་ག་ར་ཁོ་བཏང་ཆོག་མ་རེད། ཁོ་གིས་ལབ་ཀྱི་རེད་དེ་འདི་ང་ཚོ་ལུང་པ་དེ་རང་དབང་ལུང་པ་དེ་ཁྱེད་རང་ཚོ་རྒྱ་མི་མ་རེད་ལབ་ཀྱི་རེད། དེ་ལབ་དུས་ག་ནི་ཁོ་ཚོས་ཁོ་ལ་ག་ལ་ཟེར་ཁྱོད་ང་ཚོ་དབྱེ་འབྱེད་བྱེད་ཡ་ཉེན་རྟོག་པ་སྐད་བཏང་། ད་ཉེན་རྟོག་པས་དེ་འདྲ་གནས་སྐབས་ཀྱི་ཕའི་ནོ་དེ་ཁོ་ལ་བཏང་ཡ་མེད་པ་བཟོས། ད་ཁོས་ཀྱི་བི་ཌི་ཡོ་དེ་མར་ལེན་འོ་འདི་འདྲ་བྱེད་ད། ད་ཁོ་གི་བི་ཌི་ཡོ་དེ་མར་ལེན་ན་ཁྱོད་ཚོ་བི་ཌི་ཡོ་དེ་འཛམ་བུ་གླིང་ལ་ཁྱབ་ཚར་ཞིང་འཛམ་བུ་གླིང་མི་ས་ཡ་ཁ་ཤས་ཤིག་ལྟ་ཞིང་། ད་ད་དུང་ཁོ་ད་དུང་སྐད་གྲགས་ཆེན་པོ་ཆགས་ཤིང་། ད་ད་དུང་གསར་ཁང་མང་པོ་ཅིག་ཁོ་ཕར་སྐད་དང་ཚུར་སྐད་དང་ཁོ་ལ་དྲི་བ་དྲིས། རྒྱ་མི་ཁོ་རང་ཚོ་ཞབས་འདྲེན་བཞག་ཡོད་དོ། ར་ད་རྒྱ་མི་ཁོ་རང་ཚོ་གི་ཁྱབ་བསྒྲགས་དེ་ཁོ་རང་ཚོ་གི་རྒྱ་ནག་ཁོ་རང་ནང་འགྲོ་གི་མ་གཏོགས་འཛམ་བུ་གླིང་འགྲོ་གི་མ་རེད་བ། ཁོ་རང་ཚོ་ནང་ལ་ཁོ་རང་ཚོ་ཡག་པོ་ཡིན་པ་འགྲེལ་བཤད་རྒྱག་དགོས་ཡ་གལ་མེད་ར། ཁོ་རང་ཚོ་ཡག་པོ་འགྲེལ་བཤད་དེ་ཕྱི་ལོགས་ལ་མི་རྒྱག་དགོས་ར། ར། གནས་སྟངས་དེ་འདྲ་རེད་ད་ང་ཚོ། ད་དེ་ཚེགས་མ་ར་རྒྱ་མི་གིས་དེ་སྤྱོད་ངན་འཁྲབ་ཤོར་བ་དེ་ཚེགས་མ་ར། ང་རང་ཚོ་ཁ་སང་ཉེ་ཆར་ཀ་ལི་ཧྥོར་ནི་ཡ་ལ་བོད་པའི་བོད་པ་སྤུ་གུ་དེ་འདྲ་གིས་ཞི་ཅིན་ཕིང་ངོ་རྒོལ་རྒྱག་ག་འགྲོ་དུས་ག་ལ་རྡུང་སོང་བ་བོད་པའི་སྤུ་གུ་ལ་དེ་རྡུང་མཁན་རྒྱ་མི་ར་དོན་བསམ་མ། ད་དུང་ང་ཚོ་རྒྱ་མི་ཡག་པོ་ག་འདྲ་སེ་ལབ་འགྲོ་བསྡད་ཡིན་པའི་དྲང་པོ་བཤད་ན་ད་ཡོད་ཀྱི་རེད་གཅིག་སེ་གཉིས། ཡིན་ན་མང་ཆེ་དེ་འདི་རེད་ད་སྤྱོད་པ། སོ་སོའི་རྒྱལ་ཁབ་ག་ཚོད་རྩ་ཆེན་པོ་ཡིན་ན་མིན་དོན་དག་མེད་མི་ལ་ལག་པ་བརྐྱང་ཆོག་མ་རེད། ང་རང་ཚོ་སེམས་ནང་ང་ཚོ་སོ་སོའི་རྒྱལ་ཁབ་དེ་ཞེ་པོ་ཅིག་རེད་བ། ཡིན་ན་ང་ཚོ་ལག་པ་བརྐྱང་འགྲིག་མ་རེད། ང་ལ་ལས་ཀ་བྱེད་ས་རྒྱ་མིས་ངོ་ཤེས་པ་དེ་འདྲ་མཚམས་ལ་ཐུག་ཁོང་ཚོས་ང་ལ་ལབ་ཀྱི་འདུག་ཁྱོད་བོད་ནས་ཁྱོད་བོད་ལ་འགྲོ་གི་མེད་ལ་ངས་ཁ་ཐུག་ལབ་ཀྱི་ཡོད། ང་བོད་ལ་འགྲོ་སྙིང་འདོད་ནས་ཁྱེད་རང་དང་པོ་ཉིད་ཁྱེད་རང་གི་སྲིད་འཛིན་ལ་ཕོན་བཏང་ན་ང་ལ་བི་ཟ་སྤྲད་ལབ་ལབ་ཀྱི་ཡོད། དེ་ནས་ང་བོད་ལ་འགྲོ་ཁོ་ཚོ་ཁ་ཚུམ་བསྡད་ཀྱི་ད་འཁྲུག་པ་རྒྱག་དགོས་མེད་སྐད་ཆ་དྲང་པོ་བཤད་བཏང་ཡོད་རོ། གནས་སྟངས་དེ་འདྲས་རེད། སོང་ཙང་དེ་ང་ཚོ་ཅིག་ང་ཚོ་སྤྱི་ཚོགས་ནང་རིགས་ཅིག་ད་དུང་མགོ་ར་ཅིག་འཁོར་རྒྱ་མི་ཡག་པོ་ཞིག་སྒྲུབ་བསྡད་ཀྱི་ད་སྒྲུབ་ཐུབ་ཡས་གལ་ཡོད་མ་ད། སུ་ལ་སྒྲུབ་དགོས། རྒྱ་མི་ཡག་པོ་དེ་རྒྱ་མི་ལ་སྒྲུབ་ན་འགྲིག་གོ་རེད། གཞན་པ་རྒྱ་མི་ཡག་པོ་དེ་ང་འདྲ་བོ་ཅིག་ཕྱི་རྒྱལ་ཨང་རྟགས་བཞག་སྒྲུབ་དགོས་ན་བཏང་མ་འགྲོ་རེད། ད་དང་པོ་ཁོ་རང་བཏང་མ་འགྲོ་རེད། ངས་ཆོས་ཆོས་ཚོ་ཆོས་ཆོས་ངོ་རེད། ངས་ཆོས་ཆོས་སྐྱོན་ཅན་ལན་རྒྱག་གི་རེད་རོ། རྒྱ་མི་ཆོས་ཆོས་ཡག་པོ་ཡིན་དེ་ལ་རྟགས་ག་རེ་བཀོད་ན་མ་གྲུབ་པ་རྟགས་མ་གྲུབ་པ་རེད་མ་གཏོགས་རྟགས་གྲུབ་པ་རྩ་བ་ཉིད་རག་གི་ཡོད་མ་རེད། རྒྱ་མི་ཆོས་ཆོས་ཡག་པོ་ཡིན་རྟགས་ག་རེ་བཀོད་ན་ད་ཁྱེད་རང་རྟགས་ཚང་མ་རྟགས་མ་གྲུབ་པ་ཆགས་ཀྱི་རེད། ད་རྟགས་གྲུབ་པ་ཅིག་རག་གི་མ་རེད་ཁྱེད་རང་། འོ་འདི་ཧ་གོ་གོ་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་སྤྱི་ཆ་ན་ངའི་ངོ་དེ་ན་མ་ཚོ་དེ་ན་རྒྱ་མིའི་སོ་པ་འདྲ་བ་ནི་པེ་ཤག་ཟ་མཁན་ན་འཛུལ་ནས་ང་ལ་བྲེལ་གྱི་མི་ཤེས་ཏེ། རྩ་བ་ཉིད་ངོས་ལེན་ཡོད་མ་རེད། ད་རྒྱ་མི་ཡག་པོ་ལས་དེ་རྩ་བ་ཉིད་ནས་ངོས་ལེན་ཡོད་མ་རེད། ད་དེ་རྒྱ་མི་དེ་འདྲ་ཡག་པོ་ཡིན་ན་ང་ཚོ་ག་ཅི་ནས་རྒྱ་གར་ནང་བསྡད་འོ་རེད། ག་ཅི་ནས་ང་ཚོ་ཤོག་གུ་སྡུག་པོ་ཉར་ནས་བསྡད་འོ་རེད། ང་ཚོ་བོད་པ་དེ་གི་དེ་ག་བ་ག་ས་ལ་བྲོས་མ་ཚར་བསྡད་འོ་ད། བོད་ནས་བལ་ཡུལ་ལ། བལ་ཡུལ་ནས་རྒྱ་གར་ལ། རྒྱ་གར་ནས་ཡུ་རོབ་ལ། ཡུ་རོབ་ནས་ཁེ་ན་ཌ། ཁེ་ན་ཌ་ཨ་རི། ད་ག་བ་ལ་འགྲོ་མ་ཚར་བསྡད་འོ་ད་ང་ཚོ། ད་ཟླ་བའི་གྲོང་ཁྱེར་ལ་མ་ཐར་ཟེར་རེད། གཞན་པ་བོད་པ་སུ་དང་བསམ་སྟངས་དང་ཨོ་སི་ཁྲེ་ལི་ཡ་ག་བ་ཡིན་ན་ད་ང་ཚོ་ག་ཚོད་སྡུག་པོ་མྱངས་འགྲོ། ག་ཚོད་ཤོག་གུ་སྐྱོ་དགོས་འདུག་ཁྱེད་རང་ང་ཚོ། དེ་འདྲ་སུ་མྱངས་གི་འདུག་འདི་འཛམ་བུ་གླིང་སུ་དང་དེ་འདྲ་མྱངས་གི། ད་དུང་ང་ཚོ་བོད་པ་ཚོ་ཧ་གོ་མི་འདུག་ད་དུང་རྒྱ་མི་ཡག་རེད་ཡག་ད་འགྲོ་ཞེས། ང་ཚོ་བོད་པའི་སྤྱི་ཚོགས་ནང་བཟའ་ཚང་ག་ཚོད་ཁ་བྲལ་གི་འདུག་ཕྱི་རྒྱལ་འགྲོ་བའི་དོན་དག་ལ། རེད་བ། བཟའ་ཚང་ག་ཚོད་ཁ་བྲལ་གི་འདུག་དེ་ཚང་མ་ཕྱི་རྒྱལ་འགྲོ་བའི་དོན་དག་ཁ་བྲལ་དགོས་རེད། ཨ་ནི་དགོན་པ་ནང་གྲྭ་པ་ག་ཚོད་དེ་གྲྭ་པ་ཉུང་འགྲོ་གི་འདུག་དེ་ཚང་མ་ཕྱི་རྒྱལ་འགྲོ་བའི་དོན་དག་རེད། དེ་ཚང་མ་སུས་བཟོས་རེད། རྒྱ་མིས་བཟོས་ཡོད་ར། མི་བྱེད་དགོས་ཐུག་ས། ང་ཚོ་གི་དགོན་པ་ཁག་གི་དགེ་བཤེས་རྣམ་པ་མཁན་པོ་རྣམ་པ། ནང་བསམ་བློའི་ནང་སློབ་སྦྱོང་གི་ཚོད་དེ་ར། དེ་ཚོ་ལ་འཛམ་བུ་གླིང་གཅིག་མཚུངས་ཀྱི་ལག་ཁྱེར་ག་ཅི་ནས་ཡོད་མ་རེད། རང་བཙན་མེད་རྒྱ་མི་གིས་བྱེད་ཡོད་ར། གལ་སྲིད་ང་ཚོ་བོད་རང་བཙན་འགྲོ་ཡིན་ན་ང་ཚོའི་གདན་ས་ཁག་གི་མཁན་པོ། གདན་ས་ཁག་དང་བཤད་གྲྭ་ཁག་གི་མཁན་པོ་དགེ་བཤེས་ཚོ་དགེ་རྒན་ཆེན་པོ་གླ་ཆ་ཆེན་པོ་ཟ་ནས། མི་ཚེ་སྐྱིད་པོའི་ངང་འཚོ་བསྡད། དེང་སང་དེ་ཚོ་ལ་མི་ཚེ་སྐྱིད་པོ་ལས་འདི་ག་འཚོ་བསྡད་ཡོད་ད། ད་ཆོས་ཕྱོགས་ཀྱི་མི་ཚེ་སྐྱིད་པོ་དེ་ཁོང་ཚོ་ལ་ཡོད་པ་ཡིན་ན་ཡང་དེང་སང་མི་ཚེ་སྐྱིད་པོ་ད། ར་འདི་འཚོ་བསྡད་ཡོད་ར། ད་ལྟ་ཡིན་ན་ང་ཚོ་བོད་པའི་ཡི་ད་བོད་པའི་སྤྱི་ཚོགས་ནང་བོད་ཡིག་མཁས་པ་ག་ཚོད་འདུག་ཁོ་ཚོ་ལ་ག་ཅི་འཛམ་བུ་གླིང་མཁས་པ་གཞན་པ་ནང་བཞིན་རག་གི་ཡོད་མ་རེད། བོད་ཡིག་མཁས་པ་ལ་གལ་མི་འདུག་བ། ཨིན་ཇི་མཁས་པ་ལ་ག་ཚོད་གླ་ཆ་རག་གི་འདུག་ཧིན་དི་མཁས་པ་ལ་ག་ཚོད་གླ་ཆ་རག་གི་འདུག་བོད་པའི་མཁས་པ་ལ་ག་ཅི་རག་གི་མ་རེད། ཐུག་ས་དེ་རྒྱ་མིར་ཐུག་གི་ཡོད་རེད་ད། རང་བཙན་ཡོད་མ་དེ་ཐུག་གི་ཡོད་རེད། ང་ཚོ་ཧ་གོ་གི་ཡོད་རེད་ད། དེ་ཚང་མ། ང་ཚོ་སྤྱི་ཚོགས་ནང་ད་གཅིག་གཅིག་སྐུ་ངོ་གཉིས་གཉིས་སྐུ་ངོ་ཡིན་དེ་གསང་སྤྱོད་བསྐྲུན་བསྡད་པ་ཐུག་གི་འདུག་གཅིག་གཅིག་སྐུ་ངོ་གཉིས་གཉིས་སྐུ་ངོ་ཡིན་རྒྱ་མི་སང་ཐ་ལེན་བསྐྲུན་བསྡད་པ་ག་ཅི་ཐུག་གི་ཡོད་རེད། རང་བཙན་མེད་འདི་ལ། རེད་བ། རང་བཙན་ན་ང་ཚོ་སྐུ་ངོ་ག་ཅི་གསང་སྤྱོད་བསྐྲུན་དགོས་རེད། ང་ཚོ་སྐུ་ངོ་ལ་དེ་རྒྱ་གར་གྱི་དེ་ཛི་ལ་པན་ཅ་ཆུང་ཆུང་ཅིག་གི་འགོ་ཁྲིད་ཆགས་དགོས་རེད། གཞན་པ་དང་ཕར་བཞག་ང་ཚོ་དེ་ང་ཚོ་ཡི་སྲིད་སྐྱོང་ང་ཚོའི་བཀའ་བློན་ཚོ་ཡིན་ན་རྒྱ་གར་གྱི་དེ་གྲོང་གསེབ་ཀྱི་དཔོན་པོ་ཆུང་ཆུང་ཅིག་གི་བར་ལ་རེད་བ། ང་ཚོ་དེ་ས་སྐྱ་གོང་མ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་ཀརྨ་པ་ཚང་མ་ག་ཚོད་དཀའ་ངལ་ཕར་ཚུར་ཕེབས་ག་ཚོད་དཀའ་ངལ་འདུག་དེ་ག་ཅི་ནི་རང་བཙན་མེད་འདི་ར། གལ་སྲིད་ང་ཚོའི་རང་དབང་ང་ཚོ་རང་བཙན་ཡོད་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་རྒྱལ་བ་ཀརྨ་པ་རྒྱལ་བ་ཀརྨ་པ་ཡིན་ན་ད་ཅིག་སངས་རྒྱས་མཉམ་པ་ད་གང་ལྟར་བླ་ཆེན་ཀརྨ་པ་གླིང་རིན་པོ་ད་སུ་ཡིན་ན་ཚང་མ། ད་ལྟ་ནང་བཞིན་དེ་འདྲའི་མ་ར་བི་ཟ་ར་ཤི་ཁུམ་ཁུམ་འགྲོ་ཁ་ཐུག་རེད་འདྲ་ར། དེ་ང་ཚོ་ཧ་གོ་གོ་དེ་མི་གཅིག་པུ་ཚང་མ་རྒྱ་མི་རེད་ད། རྒྱ་མི་གིས་གལ་སྲིད་ང་ཚོ་རང་བཙན་ཟ་མེད་ན་རྒྱ་གར་དང་ཨ་རི་བྱེད་དོ་བྱེད་དགོས་སྐོར་ཡོད་མ་རེད། རྒྱ་མི་གིས་ང་ཚོ་རང་བཙན་ཟ་ར་རྒྱུ་མཚན་དེ་ལ་བརྟེན་ད་རྒྱ་གར་དང་ཨ་རི་ང་ཚོ་རྒྱ་གར་དང་ཨ་རི་ཚོ་འདྲ་མི་འདྲ་ལ་ལའོ་ཐུག་གི་འདུག་རྒྱ་གར་དང་ཨ་རི་ཡིན་ན་སོ་སོ་སོའི་ལུང་པའི་ཆབ་སྲིད་སྤེལ་བའི་སྔར་སྔར་བའི་འཆམ་འཁྲབ་གི་འདུག་མཚམས་མཚམས་ཡག་པོ་ཡིན་མདོག་མདོག་རེད། མཚམས་མཚམས་མེད་མདོག་མདོག་རེད། མཚམས་མཚམས་རྒྱ་གར་དང་དཔེར་ན་རྒྱ་གར་དང་རྒྱ་མི་གཉིས་གནས་ཚུལ་འཁྲུག་པོ་ཡོད་པའི་སྐབས་སུ་ནི་རྒྱ་གར་ཡང་ང་ཚོ་ལ་ཡག་པོ་ར་བྱེད་ཡ་ཆེ། དགའ་རོགས་ཡིན་འདུག་ཕྱིར། ད་རྒྱ་གར་དང་རྒྱ་མི་གཉིས་ཡག་པོ་ཞིག་ཆགས་ཡོད་སྐབས་སུ་ནི་ང་ཚོ་གནས་ཚུལ་ས་ཁང་ནས་མཐོང་གི་ཡོད་མ་རེད། ཨ་རི་ཡི་ད་ག་རང་རོ། ན་ཐུག་ས་དེ་ག་བ་ཐུག་གོ་ཟེར་ན་རྒྱ་ནག་གི་དོན་སེམས། རྒྱ་ནག་གི་བསམ་བློ་ག་རེ་ཟེར་ན་སྐུ་ངོ་སི་སུ་གི་ད་གིན་དེ་འདྲ་གསལ་པོ་གསུང་གི་འདུག་རྒྱ་ནག་གི་བསམ་བློ་ག་རེ་ཟེར་ན་ས་ཆ་ཟ་ཡ་དེ་རེད། ས་མཚམས་རྒྱ་སྐྱེད་བྱེད་དེ་ཁོ་ཚོ་གི་ག་རེ་བརྩི་གོ་དེ་འཇོན་ཐང་བརྩི་གོ་རེད། མགོ་སྐོར་བཏང་ཡ་དེ་ཁོ་ཚོས་ག་རེ་བརྩི་མགོ་སྐོར་བཏང་ཡ་དེ་ཁོ་ཚོས་སྒྱུ་རྩལ་ལ་བརྩི་གོ་རེད་ཟེར་གི་འདུག་ད་སྒྱུ་རྩལ་བརྩི་ན་ག་རེ་བརྩི། ང་ཚོས་མགོ་སྐོར་བཏང་ཡ་དེ་སྡིག་པ་བརྩི་གོ་ར། རྒྱ་མིས་མི་མགོ་སྐོར་བཏང་ཡ་སྡིག་པ་བརྩི་གི་མི་འདུག་སྒྱུ་རྩལ་དེ་འཇོན་ཐང་བརྩི་གི་འདུག་བསམ་ན་ནང་ག་ར་བ་ནི། ད་དེ་འདྲའི་མི་བྱེད་ད་ང་ཚོ་དེ་འདྲ་བོད་པ་འདི་རྒྱ་མི་ཡག་པོ་རེད་ལ་འགྲོ་བསྡད་ཀྱི་ད། རྒྱ་མི་ཡག་པོ་ལ་རྒྱ་ནག་ཕར་ལོག་འགྲོ་རེད། རྒྱ་གར་ནང་ལབ་ཀྱི་རེད་ད། རྒྱ་གར་ནང་མི་ཁ་ཤས་པ་ཀི་སི་ཐན་ལབ་མཁན་ཡག་པོ་ལབ་མཁན་དེ་འདྲ་ཁོ་ཚོ་ག་ལ་པ་ཀི་སི་ཐན་འགྲོ་རོགས་ཀྱི་སྒོ་ཕྱེ་བཞག་ཡོད་ལབ་ཀྱི་རེད། ད་སང་ཉིན་ང་ཚོས་ད་ག་ལབ་པ་རྒྱ་མི་ཡག་པོ་ཡིན་ན་སྐུ་མཁྱེན་རྒྱ་ནག་ལ་ཕར་ལོག་འགྲོ་རོགས་བྱེད། སྐུ་མཁྱེན་བོད་ལ་ལོག་འགྲོ་རོགས་བྱེད། དེ་མ་བསྡད་རོགས་བྱེད་ལབ་པ་ད། བོད་པའི་སྤྱི་ཚོགས་ནང་དུ་རྒྱ་མི་ཡག་པོ་རེད་ལབ་མཁན་དེ་སྒང་ལ་ཡང་མང་པོ་ཡོད་རེད། བར་ལ་ཡང་མང་པོ་འདུག་འོ་དེ་ཚོ་སྐུ་མཁྱེན་ཕར་ལོག་འགྲོ་རོགས་བྱེད་ག་ས་དེ། རྒྱ་མི་ཡག་པོ་དེ་འདྲ་བསམ་ན་ཨ་ནི་ཁྱེད་རང་ཚོ་ཨ་རི་དང་ཁེ་ན་ཌ་ག་པར་བསྡད་ན་སྐུ་མཁྱེན་ཕར་ལོག་འགྲོ་རོགས་བྱེད་ལབ་ཡ་ད། ཞི་ཅིན་ཕིང་གི་བར་ལ་བསྡད་བྱས་ཁྱེད་རང་ཚོ་ག་རེ་སྐྱིད་པའི་བདེ་སྐྱིད་ལོངས་སྤྱོད་ག་རེ་བྱེད་དགོས་ན་བྱེད་བྱེད་རོགས་བྱེད་ར། འོན་ཏེ་ཞུས་ད་དེ་རིང་གནས་ཚུལ་དེ་འདྲའི་འགྲོ་བཞིན་ད་དེ་རིང་ད་མང་པོ་འགྲོ་ཆགས་སོང་ར། ད་གཙོ་བོ་དེ་སྐུ་ངོ་སོ་སོ་གི་རྒྱ་གར་གྱི་དེ་བཅར་འདྲི་ཞིག་དང་དེ་ཐོག་ལ་ངས་སྐད་ཆ་འདྲ་བཤད་པའི་སྐད་ཆ་རེད། དེ་དང་འཕྲོས་ཅན་སྐད་ཆ་མང་པོ་རེ་བྱུང་སོང་། རྣམ་པ་ཚོ་དགོངས་སེལ་ཞུ། ད་ཡང་ང་ཚོ་སང་ཉིན་གནངས་ཉིན་ཡང་ཅིག་གནས་ཚུལ་གཞན་པ་དེ་འདྲའི་སྒང་ལ་ཡང་མཇལ་རེ་བ་ཡོད། ཨ་ནི་ད་དེ་རིང་དམིགས་བསལ་གྱི་འདི་ཁ་ས་དྲི་བ་འདྲ་བོ་དེ་འདྲ་ཁས་ལེན་གྱི་མེད་ར། དྲི་བ་ལེན་ན་ཡང་མང་དྲགས་ཟེར་སོང་ཙང་ཨ་ནི། མི་260་ད་གིན་300་ཟེར་བ་གུས་པ་རང་ཉིད་ལ་བསམ་ན་ད་ལྟའི་སྲིད་ཟུར་མཆོག་གིས་རྒྱ་གར་གསར་འགྱུར་ཁང་ལ་བཅར་འདྲི་གནང་བ་དེ་ལ། མཆན་ཡག་པོ་བཀོད་བྱུང་། ད་ང་མཆན་འདི་ལྟ་ན་ད་ལྟའི་དུས་ཚོད་འགོར་ས་རེད། གཞན་པ་དེ་ངས་མཆན་ཅིག་དངོས་གནས་བྱས་ན་མཆན་ལྟ་དགོས་འདུག་ར། མཆན་ཚོ་ལྟ་བསྡད་ན་ཡང་མང་པོ་ཅིག་འགོར་འགྲོ་ས་རེད་བསམ་བསམ་རེ་ཞིག་འདུག་མཆན་ཚོ་དཔེ་མི་སྲིད་ཡག་པོ་བཀོད་ཤག་རྣམ་པ་ཚོ་ར། ག་ལ་རེད། As an Indian, I sincerely apologize that Prime Minister Nehru government betrayed Tibet and did not defend. རྒྱ་གར་ཡིན་པའི་ཐོག་ནས་བོད་པ་ཚོ་ལ་དགོངས་དག་ལབ་ཀྱི་ཡོད། ནེ་རུ་གིས་བོད་པ་སྲུང་སྐྱོབ་བྱས་ཡོད་མ་རེད་འདྲ་བོ་བྲིས་ཤག་རོ། ཨ་ནི་ཡང་རྒྱ་གར་མི་གཅིག་འདུག་ཇེས་ཁཱན་ལབ་ཀྱི། Free Tibet, thank you Doctor བློ་བཟང་སེང་གེ་ལགས་བྲིས་ཤག་ཡང་བ་དེ་སུ་དིབ་ལབ་ཀྱི། Thank you for getting this interviews, please do get more interview. ཐུགས་རྗེ་ཆེ། བོད་པའི་གི་འགོ་ཁྲིད་མང་སྐད་བཏང་རོགས་བྱེད། Even Indians རྒྱ་གར་མི་ཚོ་ལ་ཡིན་ན་བོད་པའི་གནས་ཚུལ་ཤེས་གལ་ཆེན་པོ་རེད། དོན་དེ་འདྲ་བྲིས་ཤག་ར། ཨ་ནི། Time has come to have a formal full studies. ད་དེ་ཡང་མཆན་ཚོ་ཁོ་རང་ཉི་མ་གཞན་པ་ཞིག་ང་ཚོ་གལ་ཆེ་བ་མ་རེད། མང་དྲགས་ས་རེད་ཆོ་མི་འདུག་འོ་དེ་འདྲ་ཡིན། ཨ་ནི་རྣམ་པ་ཚོ་ད་དེ་ནས་དེ་འདྲ་འགྲོ་བཞིན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་གནངས་ཉིན་ཕྱིན་ཡང་མཆན་དེ་གཅིག་པུ་གཅིག་གང་ལ་ང་ཚོ་ཡང་མཆན་གཅིག་མ་ལྟ་ར། མཆན་དེ་ངས་མ་ཞུས། ངས་མཆན་རེ་རེ་བྱས་ཀློག་ཡང་ང་ཚོ་དེ་འདྲ་ག་རེ་ག་རེ་ག་རེ་བྲིས་ཤག་ཅེས་ལྟ་ར། ཨ་ནི་དེ་འདྲ་འགྲོ་བཞིན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། རིག་འཛིན་སྐལ་བཟང་ཐུགས་རྗེ་ཆེ། ཡག་པོ་གསུངས་སོང་། མུ་མཐུད་ནས་ཡིན་ད་སྲིད་ཟུར་རྒྱལ་ལ་ཕེབས་ཀྱི་ད་ང་ཚོ་དེ་རིང་འདི་ང་ཚོ་འགྲེལ་བཤད་ཀྱི་ལེ་ཚན་འདི་ཨ་ནི་གཙོ་བོ་སྐུ་ངོ་སྲིད་ཟུར་གྱི་དེ་དང་འབྲེལ་བའི་ཐོག་ནས་རེད། དེ་གི་རྣམ་པ་ཚོ་ལ་ཡང་ཅིག་སྤྱི་ཚོགས་ནང་དཀྲོག་གཏམ་དེ་གའི་རྗེས་སུ་མ་འབྲངས་པ་བྱས། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ཧ་གོ་བ་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་ཡས་ཡིན། འདིའི་ཐོག་ནས་ང་ལ་ནི་རྣམ་པ་ཚོ་རྒྱབ་སྐྱོར་བྱེད་རོགས་ངས་རྩ་བ་ཡིན་ནས་ཞུ་གི་མེད། ད་ར་རྒྱབ་སྐྱོར་བྱེད་རོགས་བྱེད་ལབ་གི་མེད། རོགས་པ་བྱེད་རོགས་བྱེད་ཁས་ལབ་གི་མེད། ཨ་ནི་ཡང་བཀའ་བཀྱོན་བཏང་རོགས་བྱེད་ལབ་མེད། ད་བཀའ་བཀྱོན་བཏང་ན་བཏང་རོགས་བྱེད། ཁྱེད་རང་ཚོ་ག་ཚོད་བཏང་ན་བཏང་རོགས་བྱེད་ཅེས། ཨ་ནི་ང་ནི་ད་ངོ་དེབ་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་སེམས་པ་གཏིང་ནས་གྲོགས་པོ་གྲོགས་མོ་དེ་འདྲ་གས་བསམ་གྱི་མེད་ར། ཚང་མ་སོ་སོ་སོ་བསམ་ཚུལ་མཐུན་ན་མཐུན་པར་མ་མཐུན་ཉིན་མོ་ད་བཀའ་བཀྱོན་བཏང་མིག་ལོག་བཏང་འགྲོ་མཁན་ཤ་སྟག་ཅིག་རེད་འགྲོ་བསམ་གྱི་ཡོད་མ་གཏོགས། ངོ་དེབ་ཀྱི་གྲོགས་པོ་གྲོགས་མོ་ཚོ་གཏན་འཇགས་ཀྱི་གྲོགས་པོ་གྲོགས་མོ་འགྲོ་བ་ཅིག་ལ་རྩ་བ་ཉིད་ནས་འདུ་ཤེས་ཟིན་གྱི་མེད་ཅེས་ཞུ་ཡས། དེ་རིང་ང་ཚོ་འཆམ་པོ་ཡོད་རེད། སང་ཉིན་གནངས་ཉིན་ཅིག་ཡང་ང་ཚོ་གཅིག་འོས་ཤོག་འགྲོ་སླེབས་དུས་ཀྱི་ཡང་འོས་མི་མཐུན་མ་མཐུན་དེ་འདྲའི་ཐོག་ནས་ཡང་རྣམ་པ་ཚོ་ང་ལ་ཡང་སྡུག་རུས་ངན་ཚད་ལ་འགྲོ་ཤེས་ཀྱི་རེད། དེ་འདྲ་ཡིན་དུས་དེ་ང་ཡང་དེ་འདྲའི་རེ་བ་དེ་འདྲ་ཁྱེད་རྒྱག་གི་མེད་ར། དེ་ང་རང་གི་ད་འདས་པའི་ཉམས་མྱོང་ཐོག་ནས་ངས་ཧ་གོ་ར། ངས་སྔོན་མ་སྐུ་ངོ་སྲིད་ཟུར་གྱི་རྒྱབ་སྐྱོར་བྱས། དེ་རྗེས་སྐུ་ངོ་ཀཿཐོག་རྒྱབ་སྐྱོར་བྱེད་པའི་སྐབས་སུ་མང་པོ་ཞིག་གིས་ང་ལ་ཁ་ལོ་བཀའ་བཀྱོན་བཏང་འགྲོ་ཡོད་རེད། བཀའ་བཀྱོན་བཏང་མཁན་བྱུང་། ཡང་ཁ་ཤས་ད་ལྟ་ཡང་འཆམ་པོ་དེ་འདྲས་ཆགས་སོང་། ཡང་ཁ་སང་པ་ར་དེ་བ་སྤྱི་པའི་ལས་ཀ་དེ་འདྲས་ཞལ་འདེབས་དེ་འདྲས་བསྡུ་དུས་སྐབས་ལ་ཡང་དེ་མཐུན་མ་མཐུན་སྐོར་ནས་ཡང་ང་ལ་བཀའ་བཀྱོན་རྒྱག་ཚད་བཏང་སོང་ར། ཟེར་ཕར་ཅིག་བཏང་མེད། ད་ཚོ་ང་སྤོབས་པ་རེ་ཞུ་ཡོད་ར། འོ་འདི་ཞུ་ཡས་ཡིན་ར། What do you say about བསྟན་འཛིན་བརྩོན་འགྲུས་ལགས། བསྟན་འཛིན་བརྩོན་འགྲུས་ལགས་ལ་སྡུག་ག་ཁྱེད་ལབ་ཡ་མེད། ད་དངོས་གནས་སྐུ་གཟུགས་གསལ་དང་ནད་མེད་ཚེ་རིང་། བསྟན་འཛིན་བརྩོན་འགྲུས་ལགས་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད། ད་ཁོ་རང་དངོས་གནས་མི་སྒེར་གཅིག་གི་རང་བཙན་གྱི་ཁ་ལ་ཟེར། ད་རང་བཙན་འཐབ་རྩོད་པ། ཀླད་པ་ནང་ལ་རང་བཙན་བཞག་སེམས་པ་ནང་ལ་རང་བཙན་བཞག་ཁ་ནང་རང་བཙན་བཞག་ལག་པ་སྒང་ལ་རང་བཙན་ཡི་གེ་བྲིས། དེབ་སྒང་ལ་རང་བཙན་ཡི་གེ་བྲིས་འདུག་ཟེར་ནས་རང་བཙན་འཐབ་རྩོད་བྱས་ནས་ཕེབས་འགྲོ་གི་ཡོད་རེད། ཡིན་ན་ཁོ་རང་གིས་ཨ་ནི་ཅིག་གི་ཡིན་ནའི་བདམས་ཐོན་སྲིད་སྐྱོང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དུས། བསྟན་འཛིན་བརྩོན་འགྲུས་ཀྱིས་གལ་ཁུར་ཞིག་ལབ་མ་སོང་། དེ་མཐའ་གཅིག་ཏུ་ངོ་རྒོལ་ཡོད། ད་ལྟ་ཡང་ལབ་ཡིན། སྔོན་མ་ཡང་ངོ་རྒོལ་ཡོད། འཇམ་དབྱངས་ནོར་བུ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། འདིའི་ཐོག་ལ་ཡོད། མ་འོངས་པར་འཇམ་དབྱངས་ནོར་བུ་བསྟན་འཛིན་བརྩོན་འགྲུས་སུ་ཐུག་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ་དགོས་བསམ་བསྡད་ཡོད་ཨ། ངོ་རྒོལ་དེ་སེམས་ནང་ལ་མ་རེད། ཁ་ནས་ལབ་དགོས་ཀྱི་འདུག་དེ་གལ་ཆེན་པོ་འདྲ་ཞིག་རེད་ཤག་ཨ་ནི་ག་ཚོད་སྔོན་མ་བསྟན་འཛིན་ནས་ང་ཚོ་ས་གནས་སླེབས་པའི་སྐབས་སུ་སོ་སོ་ད་ཅ་ལག་རག་མ་སོང་། ལས་ཀའི་གི་ཡིན་ནའི་ཁོ་རང་ལ་ད་སོ་སོ་ངོས་ནས་ཞལ་འདེབས་འགྲོ་པེ་ཤ་ཁྲ་ལ་ཕྲན་བུ་ཅིག་རྒན་ངག་དབང་ཁྱེད་རང་ལག་པ་ལ་བསྐུར་ཡིན། དེ་ཚོ་ད་རྣམ་པ་ཚོ་པེ་ཤ་ཁ་གྲངས་ལབ་དགོས་ཡ་མེད། གང་ལྟར་མ་ལྟར་ད་བསམ་བཏང་སྟངས་འགྲོ་དེ་འདྲས་རེད། གཙང་མ་གཙང་རྐྱང་ཡིན་རོ། ཆེ་བ་དེ་ཆེ་བ་རེད། ཆེ་མེད་པ་ཆེ་མེད་པ་རེད། ང་འདྲ་བོ་ཅིག་བསྟན་འཛིན་བརྩོན་འགྲུས་ཟུར་ལ་གླེང་མ་རེད། ད་དེ་རྣམ་པ་ཚོ་ཧ་གོ། ད་ངས་ཀྱི་བསྟན་འཛིན་བརྩོན་འགྲུས་ལན་དེ་ལ་ད་ཁོ་རང་ད་གལ་མེད། ང་གལ་མེད། ད་བསྟན་འཛིན་བརྩོན་འགྲུས་ཟུར་ལ་གླེང་བ་ཡིན་ན་ཡང་བསྟན་འཛིན་བརྩོན་འགྲུས་ཁོ་རང་རང་བཙན་འཐབ་རྩོད་པ་ཡིན་དུས་རང་བཙན་འཐབ་རྩོད་པ་ཟེར་དུས་རྒྱ་མི་མཉམ་དུ་གཅིག་པོ་རྩོད་ཡ་མ་མེད། ང་ཚོ་སྤྱི་ཚོགས་ནང་ལ་ཡང་རང་བཙན་གྱི་ཁོར་ཡུག་བཟོས་ཡོད་དེ་ཁོང་ཚོའི་ལས་འགན་རེད། ཡིན་ནའི་འདི་མ་བྱེད་པ་བྱས་ཨ་ནི་མཚམས་མཚམས་ཅིག་གི་དར་ནག་གི་ཕྱོགས་ལ་འགྲོ་མཁན་འགྲོ་ཅིག་དང་དར་ནག་གི་བསྟན་འཛིན་ལ་རྒྱབ་སྐྱོར་ཐུབ་ན་ཡང་བྱེད་ཀྱི་མ་རེད། ད་ལྟ་དེ་ང་ཚོ་ཧ་གོ་གོ་རེད། དར་ནག་གི་ཆབ་སྲིད་ཟེར་དེ་གཙོ་བོ་སྤེན་པ་ཚེ་རིང་དཀྱིལ་ལ་བཞག་པའི་ཆབ་སྲིད་རེད། ང་ཚོའི་ཆབ་སྲིད་ཟེར་གཙོ་བོ་རྒྱལ་ཁབ་དང་མི་རིགས་དཀྱིལ་ལ་བཞག་པའི་ཆབ་སྲིད་དེ་བསམ་བློ་བཏང་དགོས་པ་རྦད་ཁག་ཁག་རེད། དར་ནག་གི་དགྲ་དེ་ང་ཚོ་ལ་བརྩི་དགོས། ང་ཚོའི་དགྲ་དེ་རྒྱ་མི་ལ་བརྩི་གི་ཡོད་དུས་དེ་རྦད་ཁག་ཁག་རེད་ཞུ་ཡིན། ད་མི་གཅིག་གིས་བསྟན་འཛིན་བརྩོན་འགྲུས་བྲིས་འདུག་དེ་བཞིན་ལ་ཡིན་ད། གཞན་པ་ང་བསྟན་འཛིན་བརྩོན་འགྲུས་བཤད་དགོས་གལ་མེད། བསྟན་འཛིན་བརྩོན་འགྲུས་ཁོ་རང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་དེ་འདྲ་ཆང་ས་རྒྱག་མི་འདུག་ཨ་ནི་ཆང་ས་རྒྱག་ན་བཟའ་ཟླ་ཡག་པོ་ཅིག་རག་པ། ཨ་ནི་ཁོ་རང་སྤུ་གུ་ག་ཚོད་ཡོད་ན་ད་ག་ནང་བཞིན་སྐྱེ་བའི་སྨོན་ལམ། འཇམ་དབྱངས་ནས་ངོས་ནས་ཚེ་རིང་པོའི་ནད་མེད་སྨོན་ལམ་ཡོད་ད། འོ་འདི་འདྲ་ཞུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།